ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ལས་ཁུངས་གོང་རིམ་གྱི་སྔོན་རྩིས་ཀྱི་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དུ་གཏན་འབེབས་ཕེབས་ཏེ། ད་ལྟ་མཚམས་དེ་ཆོས་རིག་ལས་ཁུངས་ཀྱི་དམིགས་བསལ་རྩིས་དངུལ་དང་འབྲེལ་བའི་ཐོག་ནས་ལས་དོན་དང་འབྲེལ་བའི་བགྲོ་གླེང་དང་གསལ་བཤད་ལན་འདེབས་ཕེབས་ཏེ། སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་འཕྲོས་ཏེ་གསུང་གནང་ན། དཔལ་ལྡན་ཚོགས་གཙོ་མཆོག་མུ་མཐུད་ཆོག་བྱས། བྱས་ཙང་ད་གིན་ཞུས་པ་ནང་བཞིན་གྱི་ད་ཕྱི་རྒྱལ་ཡུལ་གྲུ་མང་པོ་ཅིག་ལ་ཆོས་ཚོགས་མང་པོ་ཅིག་ཡོང་དང་ཡོང་བཞིན་པ་དེ་ལ་ད་ཞུ་ཡ་ལ། ཨ་ནི་ཆོས་ཚོགས་བཙུགས་གནང་མཁན་དང་ཆོས་ཚོགས་ནང་ལ་བཞུགས་པའི་གི་བླ་མ་དགེ་བཤེས། ཨ་ནི་ད་ག་ནང་བཞིན་གྱི་བསྟན་བདག་བླ་ཆེན་རྣམ་པ་ཚོ་གིས་ཨ་ནི་བོད་ཀྱི་ཆོས་ཙམ་མིན་པའི་གི་ཆབ་སྲིད་དང་བོད་ནང་དཀའ་ངལ་ག་འདྲས་བྱུང་མ་བྱུང་དང་། ད་ལྟའི་སྐབས་ལ་བྱུང་བཞིན་པ་ག་འདྲས་ཡིན་མིན་འདི་ཚོ་ཚང་མ་ལ་དུས་དང་སྐབས་ལ་བསྟུན་བྱས་བཀའ་སློབ་གནང་ཡས་དེ་གལ་ཆེན་པོ་མཐོང་གི་འདུག་དེ་མ་གཏོགས་གཅིག་གིས་དགེ་ཕྲུག་མང་པོ་གཅིག་གིས་བླ་མས་གའི་གསུང་གི་མི་འདུག་བྱས་བྱས། ཨ་ནི་ཆབ་སྲིད་དང་བོད་དོན་ཐོག་ལ་ཁྱོན་ནས་དོ་སྣང་མ་གནང་བ་བྱས། འོ་དེ་འདྲས་ཀྱི་ཡང་ཅིག་ག་སོ་རེད། གནས་སྟངས་ཅིག་ཆགས་འགྲོ་གི་འདུག་བྱས་ཙང་ད་ལན་དེ་འབོད་སྐུལ་ཞུ་ཡ་དེ་ལ་ད་བསྟན་བདག་བླ་ཆེན་རྣམ་པ་ཚོས་གཙོས་པའི་ཨ་ནི་བླ་མ་དགེ་བཤེས་ཚང་མ་ལོ་སོ་སོ་གི་དགེ་ཕྲུག་ཚོ་ལ་དངོས་གནས་ཅིག་གི་དུས་དང་དུས་ནས་དུས་སུ་ཨ་ནི་སློབ་སྟོན་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། དེ་དང་ད་ཡིན་ན་ཡང་ད་གལ་ཆེ་ཤོས་དེ་ང་རང་ཚོ་ད་སྐྱབས་མགོན་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་རེད། དེ་ཡིན་དུས་ད་དགུང་ལོ་90་ལ་ཕེབས་ཡོད་ན་ཡང་ད་ལྟའི་ཡིན་ན་ཡང་དངོས་གནས་ཀྱི་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ད་སྐུ་ལས་ག་ཚོད་སྐྱོན་གྱི་འདུག་ང་ཚང་མས་མཐོང་དང་མཐོང་བཞིན་པ་རེད། འདི་ཡང་ང་རང་ཚོ་ད་བོད་མི་ཡོངས་ཀྱི་བསོད་ནམས་ཀྱི་ཟེར་ན་ཡང་རེད། དེ་འདྲ་ཅིག་གི་ཐོག་ནས་འདི་ནང་བཞིན་འདི་སྒང་ལ་ད་ལྷ་ཆོས་སྐྱོང་སྲུང་མ། དེ་ག་ནང་བཞིན་ད་གཙོ་བོ་མི་སྲུང་མ་དམར་ནག་གཉིས། དཔལ་ལྡན་ལྷ་མོ་དང་གནས་ཆུང་ཆོས་རྒྱལ་ཆེན་མོ་གཙོས་པའི་གི་ཨ་ནི་ད་གྲོགས་འཕྲིན་ལས་ལ་བརྟེན་བྱས་ད་ལྟའི་ཆ་ལ་ང་ཚོ་གི་བོད་ཀྱི་རྩ་དོན་དེ་མ་བརླག་པ་དང་། ཨ་ནི་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཧྲ་ཐག་ཐག་ཀ་བ་གསུམ་ཨ་ནི་ཅིག་ཧྲ་ཐག་ཐག་ཡོད་དགོས་ཡ་ཚང་མ་ལ་འོ་དེ་འདྲས་རེད་ཟེར་བྱས་ང་རང་ཚོ་དེ་ཞུ་ཡ་གཅིག་དང་། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་མཆོག་ཡིན་པ་ཡིན་ན་ཡང་། ད་ད་དུང་ཡིན་པ་ཡིན་ན་ཡང་ད་དགུང་ལོ་130་སོ་གྲངས་འདུག་ཞུ་ཡས་ཀྱི་འདུག་བྱས་བྱས་ཐུགས་ཀྱི་དམ་བཅའ་འདྲ་ཅིག་གནང་གི་ཡོད་རེད། དེ་ཡིན་དུས་ད་ང་རང་ཚོའི་ངོས་ནས་ག་རེ་གནང་དགོས་ཀྱི་འདུག་ཨ་ནི་རྡོག་རྩ་གཅིག་སྒྲིལ། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་བཞག་པ་དེ་ཚོ་ཡང་ནས་ཡང་དུ་དྲན་སྐུལ་ཐེབས་བྱས་ང་རང་ཚོའི་ངོས་ནས་ག་རེ་གནང་ཐུབ་པ་དེ་ང་རང་ཚོ་ཧུར་ཐག་འབད་ཐག་གནང་དགོས་ཀྱི་འདུག་ཟེར་ཡ་ཡིན། ད་འདི་ཡ་ཡི་མི་མང་ད་ཨ་ཅང་ཅང་ཡིན་པ་ཡིན་ན་ཡང་ང་རང་ཚོ་དབུ་ལ་བཞུགས་པའི་གི་ད་ལས་སྣེ་རྣམ་པ་ཚོ་གི་མིག་དཔེ་བཟང་པོ་ཅིག་མར་སྟོན་བྱས། ཨ་ནི་མི་མང་ཡིན་པ་ཡིན་ན་ཡང་སེམས་འགུལ་ཐེབས་པ་ཅིག་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་ད་འདི་དང་ནི་གཙོ་བོ་དེ་ང་ཚོ་ད་རེད། རྒྱལ་བ་རིན་པོ་ཆེ་གི་སྐུ་འཁོར་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ད་ལྟའི་ཆ་ལ་ང་ཚོ་ཐུགས་ཁྲལ་ཁྱོན་ནས་གནང་དགོས་ཡ་མི་འདུག་ག་རེ་ཟེར་ན་ད་ཆོས་ཕྱོགས་ཀྱི་མཛད་པ་ཡིན་པ་ཡིན་ན་ཡང་རྦད་དེ་ད་ཡི་གེ་དེ་གའི་གསུངས་སོང་ལ་སྐུ་ཞབས་ད་བློ་བཟང་དགའ་བ་ལགས་དང་སྐུ་ཞབས་དཔལ་འབྱོར་ལགས་གཙོས་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གིས་ད་ཆོས་ཕྱོགས་ཀྱི་ཐོག་ནས་དངོས་གནས་ཅིག་གི་ཆད་ལྷག་མེད་པའི་ཐོག་ནས་ཨ་ནི་ཧུར་ཐག་འབད་ཐག་གནང་གི་ཡོད་རེད། མུ་མཐུད་བྱས་གནང་གི་རེད་ལ། འདིའི་ཐོག་ལ་ཨ་ནི་ཅིག་གི་ང་རང་ཚོའི་གི་ག་ཚོད་རེད། སེམས་ཁྲལ་གནང་དགོས་ཡ་དང་དེ་འདྲ་ཁྱོན་ནས་མེད་པ་ཞིག་མཐོང་གི་འདུག་ཐུགས་རྗེ་གནང་། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གུ་རུ་སྤྱི་འཐུས་གཅིག་གིས་མང་ཆེ་དགོངས་ཚུལ་རང་རེད་ཤག་ལན་ཞུ་མ་དགོས་བྱས། གུ་རུ་སྤྱི་འཐུས་གཞན་པ་གཅིག་གིས་ད་ལྟ་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་གསར་པ་འདི་དང་འབྲེལ་བའི་ཐོག་ནས་ད་ལྟའི་བཙན་བྱོལ་ནང་ལོགས་ལ་ཡང་བསྟན་བདག་བླ་ཆེན་རྣམ་པ་དང་ཚང་མ་ལོག་གི་མཛད་པ་བསྐྱངས་གནང་གི་ཡོད་པ་དང་། དེ་ཚོ་ཆོས་རིག་ལས་ཁུངས་ངོས་ནས་བསྟན་བདག་བླ་ཆེན་རྣམ་པ་ཚོ་མཉམ་དུ་འབྲེལ་བ་བཞག་དགོས་ཡ་དང་། དེ་ཚོ་འབྲེལ་བ་དེ་ད་ལྟ་ཏག་ཏག་འགྲོ་བསྡད་ཡོད་ཞུས་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་མ་འོངས་པ་ལ་ཡང་ད་དྲི་བ་འདི་ངོ་མ་འདིར་བཞག་ཁ་སང་སྔས་མ་གྲོས་ཚོགས་ནང་དེ་འདྲ་ཞིག་བཤད་སོང་། ཧི་མ་ལ་ཡའི་གི་མངའ་སྡེ་དེ་ཚོའི་གི་དཔོན་རིགས་ཚོ་མཉམ་འབྲེལ་བ་བྱས་བྱས་ཨ་ནི་དགོན་སྡེ་ཁག་ཚོ་སྲ་བརྟན་ཡོང་བ་ལ་ཡང་ད་ལྟ་བར་དུ་ག་རེ་བྱུང་ཡོད་རེད་ཞེས་གསུངས་པ་རེད། ད་འདི་ངས་ལོ་གཉིས་ལྷག་ཞིག་སྔོན་ལ་གྲོས་ཚོགས་ནང་སྙན་སེང་ཞུས་པ་ཡིན། དེ་ནས་ད་ལྟ་ཨ་རུ་ན་ཅལ་ བཟོ་རོགས་བྱས་ན་ཡག་ཐག་ཆོད་འགྲོ་ཅིག་ད་ཡིན་ནའི་དགོན་སྡེ་ཁག་ལ་དངུལ་སྤྲད་དེ་སྔས་མ་གང་ཡོད་པ་ད་ག་རང་ཨ་ནི་ཆོས་རིག་གི་འགན་བཞེས་མཁན་ཁོ་རང་གིས་གནང་བཞུགས་ཡོད་རེད། དེ་མ་ཡིན་པའི་གི་ཨ་ནི་ཨ་རུ་ན་ཅལ་གྱི་སྤྱི་ཁྱབ་བློན་ཆེན་གྱི་ངོས་ནས་དེ་ཚོ་ལས་ད་ལྟ་ཚོགས་ཁང་ཅིག་བརྒྱབ་དང་རྒྱབ་བཞིན་པ་རེད། བོད་མི་སྒྲིག་འཛུགས་ཀྱི་དངུལ་བླུགས་བཞག་ཡོད་རེད། དེ་ནང་བཞིན་བྱས་ག་ལ་མེའོ་ལ་ཨ་ནི་མཉམ་འབྲེལ་དང་དེ་ཚོ་ལ་ཡ་ཚོགས་ཁང་རྒྱག་ཡ་ཚོ་མཐུན་འགྱུར་སྦྱར་ཡོད་རེད། བསྟན་འཛིན་སྒང་ལ་ཡ་སློབ་ཕྲུག་ཚོའི་ཉལ་ཁང་དེ་ཚོ་ཐོག་བརྩེགས་གསུམ་ཅན་པ་ཅིག་མཐུན་འགྱུར་སྦྱར་བ་དེ་འདྲ་བྱུང་ཡོད་རེད། ད་སི་ཀིམ་ལ་ང་ཚོས་གཙོ་བོ་དེ་ད་ལྟ་ཁོང་ཚོ་དགོན་སྡེ་ཁག་རོགས་པ་བྱས་ཏེ་ཡོང་མི་འདུག་སི་ཀིམ་ཁོ་རང་དཔལ་འབྱོར་གྱི་གནས་སྟངས་དང་དེ་ཚོའི་གི་དཀའ་ངལ་ཅིག་རེད་ཤག་དེ་ནང་བཞིན་ཧི་མ་ཅལ་ལ་དཀའ་ངལ་དེ་འདྲ་ཞིག་འཕྲད་བསྡད་ཀྱི་ཡོད་རེད། མངའ་སྡེ་རང་ལ་ཡང་དཔལ་འབྱོར་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་རེད། ཨ་ནི་ཨུ་ཏར་ཁཱན་ཚོ་འདྲ་བོ་བྱས་ན་ད་ལྟ་དགོན་སྡེ་ཁག་ལ་རོགས་པ་བྱས་ཏེ་ཡོང་གི་མི་འདུག་དེ་ཡིན་ནའི་དེ་གི་ས་ཁུལ་ལ་ཡང་ཨ་ནི་ཅིག་ང་ཚོས་ཁྲལ་རྒྱབ་དགོས་ཡ་ཆག་ཡང་ལ་སོགས་པ་དེ་ཚོ་ང་ཚོས་ཞུས་བཞག་པ་དེ་ཚོ་ཐོབ་བསྡད་ཀྱི་ཡོད་ཞེས་ནས་དེ་ཞུ་ཡ་ཡིན། ལ་དྭགས་ལ་ཆ་བཞག་ཡིན་ནའི་ལ་དྭགས་ལ་དགོན་སྡེ་ཁག་ལ་རོགས་པ་བྱས་ཡ་ད་དེ་ཚོ་ཁོང་ཚོ་སྔོན་རྩིས་ཡོད་མ་རེད་ཞེས་ནས་གསུང་གི་འདུག་ཡིན་ནའི་ཁོ་ཚོའི་གི་ད་སློབ་གྲྭ་དང་དེ་ཚོ་ནང་ལ་ཁོ་ཚོའི་སློབ་ཕྲུག་ཡོད་པའི་སོང་ཙང་ཨ་ནི་ཡང་དུ་བ་རྒྱུན་གྲོན་མ་ཡིན་པའི་གི་འགྲོ་སོང་དེ་འདྲའི་རོགས་དེ་བྱེད་ཐུབ་ཀྱི་རེད་ལབ་ནས་ཡ་གི་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭའི་གི་ཐང་མཐིལ་དེ་བཟོ་ཡ་ལ་ཡ་ཀྲོར་ཁ་ཤས་ཅིག་གནང་བ་དེ་འདྲའི་བྱུང་ཡོད་རེད། དེ་མུ་མཐུད་ནས་ང་ཚོས་ད་འདི་ཁོ་ལམ་སང་གཅིག་ལ་སེལ་ཐུབ་ཡ་དང་གཅིག་ལབ་པ་དང་ལམ་སང་ཡོང་ཐུབ་ཡ་དེ་འདྲའི་གང་ཡང་མ་རེད། ཁོ་མུ་མཐུད་ནས་རྒྱུན་འཁྱོངས་བྱས་འགྲོ་དགོས་ཡ་གི་གནས་སྟངས་ཅིག་མ་འོངས་པ་ཕུགས་རྒྱང་རིང་པོའི་ཐོག་ལ་ཡ་བསམ་བློ་བཏང་དགོས་ཡ་ཞིག་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་གྲངས་ཉུང་མི་རིགས་ཀྱི་བློན་ཆེན་ལས་ཁུངས་ཀྱི་ངོས་ནས་ཡིན་པ་ཡིན་ནའི་རྒྱུན་གྲོན་ལ་རོགས་པ་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད། འཛུགས་སྐྲུན་དང་དེ་འདྲའི་ཐེངས་གཅིག་རོགས་པ་བྱེད་དགོས་ཡ་དེ་འདྲ་ཡིན་པ་ཡིན་ན་མངའ་སྡེའི་རྒྱབ་གཉེར་བྱུང་བ་ཡིན་ན་ཡོང་གི་རེད་ཞེས་ད་གིན་ངས་གོང་དུ་ཞུས་པ་དེ་དང་བསྐྱར་ལྡབ་ཞུས་པ་ཡིན་ན་དེ་དང་འབྲེལ་བ་ཕྲན་བུ་ཆགས་པའི་སོང་ཙང་དེ་འདྲ་ཞིག་རེད། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་དེ་ཕེབས་པའི་རྗེས་ལ་ཡ་ད་མཇུག་སྐྱོང་ག་འདྲས་ཅིག་བྱུང་ཡོད་རེད་ཞེས་དེ་གསུངས་པ་རེད། མཇུག་སྐྱོང་བྱས་པ་དེ་ཁ་སང་ངས་གྲོས་ཚོགས་ལ་ཡ་ཨ་ནི་ནང་པའི་སྤྱི་ཚོགས་རེད། ང་ཚོ་བོད་བརྒྱུད་ནང་བསྟན་རེད། ཨ་ནི་ནང་པའི་སྤྱི་ཚོགས་རེད། ཨ་ནི་རྒྱལ་སྤྱིའི་ནང་ལོགས་ནང་པའི་སྤྱི་ཚོགས་དང་རྒྱལ་སྤྱིའི་ལུང་པ་སོ་སོ་སོ་ནང་ལ་ཡ་ག་རེ་ག་རེ་བྱས་ཡོད་མེད་དེ་གའི་ཚང་མ་ལོག་བཀའ་ཤག་གིས་དེ་སྔོན་ནས་བང་བསྒྲིགས་བཞག་པ་དང་རྗེས་སུ་མཇུག་སྐྱོང་བྱུང་བཞག་པ། ཨ་ནི་རྒྱལ་ཁབ་ག་ཚོད་ཀྱི་རྒྱབ་སྐྱོར་ཐོབ་ཡོད་མེད་དེ་གའི་ཆ་ཚང་ཅིག་གྲོས་ཚོགས་ལ་སྙན་སེང་ཞུས་ཟིན་པའི་སོང་ཙང་དེ་ཞུ་མ་བ་བྱས། ཡིན་ད་ལྟ་ད་འདི་ཚང་མ་ལོག་ལ་ཡང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། བོད་ཕྱི་ནང་དང་ཚང་མར་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ནས་གཅིག་དེ་ད་ནི་རྒྱལ་བ་པཎ་ཆེན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་དེ་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་ཁ་ཤས་ཅིག་གསུངས་སོང་། ཡང་ཕྱི་དྲིལ་གྱིས་ཡང་བསྐྱར་ད་ལྟ་དེའི་ནང་ལ་གསུངས་གནང་སོང་། བདེ་སྲུང་གིས་གསུངས་གནང་སོང་། བདེ་སྲུང་གིས་ལན་ཆ་ཚང་ཅིག་ཞུས་ཟིན་པ་རེད། ཨ་ནི་ཕྱི་དྲིལ་དཔལ་ལྡན་ཕྱི་དྲིལ་བཀའ་བློན་གྱི་ཕྱོགས་ནས་ཡིན་ནའི་དཔལ་ལྡན་བདེ་སྲུང་བཀའ་བློན་གཉིས་ཀ་ངོས་ནས་ལན་ཞིབ་ཚགས་པོ་བྱས་བྱས་བསྐྱོན་གནང་ཤག་ཨ་ནི་ཕྱག་དེབ་དེ་ཚོ་གི་དེ་ལ་བཏོན་གནང་འདུག་དེ་ད་འབྲེལ་ཡོད་བཀུར་འོས་སྤྱི་འཐུས་གཉིས་ཀྱིས་ད་ལྟ་པཎ་ཆེན་རིན་པོ་ཆེའི་ཡིག་འབྲུ་70000་ཡོད་བསྡད་པ་དེ་དེབ་གཉིས་ཡོད་བསྡད་པ་དེ་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱིས་རེ་རེ་རེ་འཁྱེར་བྱས་ཕྱི་དྲིལ་ལས་ཁུངས་ལས་ལྷག་མི་འདུག་དེ་ཚུར་གནང་རོགས་གནང་ཞེས་ནས་ཞུ་བ་ཡིན། ཨ་ནི་འདི་གང་ཕྱི་དྲིལ་ལས་ཁུངས་ཀྱི་ཡང་ཐེལ་ཙེ་ཡོད་རེད། ཁོ་དཔེ་མཛོད་ནང་ལ་ཡིན་པ་ཡིན་ཚང་གི་མ་རེད་པ། གཞུག་མ་ཡང་ཁོང་བཀའ་བློན་ལ་དེད་ཆག་བཏང་ཡ་ཉེན་ཁ་ཡོད་རེད། དེ་ཡིན་དུས་གཡར་བཞག་པ་དེ་ག་དེ་ཚུར་གནང་རོགས་གནང་ཞེས་ནས་ཞུ་ཡ་དང་། ད་ལྟ་ད་གྲོས་ཚོགས་ནང་ལ་གླེང་སློང་ཐེངས་མ་ཁ་ཤས་བྱུང་སོང་། ཡིག་འབྲུ་70000་འདི་རྩ་བ་ཉིད་ནས་ཨིན་ཇི་ནང་ལ་བསྒྱུར་མེད་པ་དེ་འདྲ་མ་རེད། 1996་ཐོན་པ་ནས་བྱས་བྱས་ད་འདི་ནང་གསལ་བཤད་ཞུས་ཟིན་པ་རེད། དེ་ཊིན་ཟེར་མཁན། Tibet Information Network ཟེར་མཁན་དེ་96་ཁོ་རང་ཚོར་དང་པོ་ཡིག་ཆ་དེ་རག་པའི་སོང་ཙང་ཁོ་རང་ཚོས་ཨིན་ཇི་ནང་ལ་བསྒྱུར་བྱས། ཁོ་ཚོས་བསྒྱུར་བཞག་པ་དེ་བཀྲམ་པ་དང་དེའི་རྗེས་སུ་ཨ་ནི་བུད་མེད་ལྷན་ཚོགས་ཀྱིས་བཀྲམ་པ་དང་དེ་ཚོ་ཚང་མ་ལ་ཁ་སང་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གྲོས་ཚོགས་ལ་ཡང་སྙན་སེང་འདྲ་བོ་ཆ་ཚང་ཞུས་ཟིན་པ་རེད། ཨ་ནི་དེབ་འདི་གི་སྒོ་བྱང་དེ་ཡང་ཨ་ནི་དུག་མདའ་ཞེས་ནས་དེ་རྒྱ་མི་ཁོ་རང་ཚོས་ཀྱི་ཡིག་ཆ་གང་ཡོད་པ་དེ་མགོ་མཇུག་གང་ཡོད་པ་དེ་བསྒྱུར་བྱས་བཀྲམ་གྱི་ཡོད་པ་དེ་ཨ་ནི་ད་ལྟ་ཉར་བསྡད་ཡོད་རེད་མ་གཏོགས་དེ་ང་ཚོས་ཀྱི་ཚུར་བཟོས་བཞག་པ་ཅིག་ལ་ཡང་དུག་མདའ་བརྒྱབ་བཞག་པ་དེ་འདྲ་མ་རེད་ཞེས་དེ་རྒྱ་ནག་ཁོ་རང་ཚོས་ཀྱི་བྲིས་བཞག་པ་རེད། ཁོ་དེབ་དེ་སྒོ་བྱང་ག་རེ་ཡོད་པ་དེ་འདྲ་དེ་ད་ག་རང་ ཀྲིན་གྱིས་བསྒྱུར་བཞག་པ་འདི་ང་ཚོས་བེད་སྤྱོད་བཏང་སྟེ་ཕྱི་དྲིལ་ལས་ཁུངས་ནས་བཏོན་བཞག་པ་ད་གཅིག་གིས་བསྒྱུར་ཚར་ཡོད་དུས་ཡང་བསྐྱར་བསྒྱུར་དགོས་གནས་སྟངས་གང་ཡང་མི་འདུག་བ། འདི་ཡོད་པའི་སོང་ཙང་ཕྱི་དྲིལ་ལས་ཁུངས་ཀྱིས་བཏོན་བཞག་པའི་དེབ་ནང་ལོགས་ལ་ཡིག་འབྲུ་7000་གྱི་སྙིང་བསྡུས་ཅིག་དེའི་ནང་ལོགས་ནས་གལ་ཆེ་ཡ་ཆེ་ཡ་ཚོ་ཚུར་བཏོན་བྱས་ཡང་ཕྱོགས་སྒྲིག་བྱས་བཞག་པ་ཅིག་ཡོད་བསྡད་པ་འདི་ད་སྙན་སེང་ཞུས་ཟིན་པ་རེད། དེ་ཡིན་ནའི་ཡང་བསྐྱར་དེ་ལ་གླེང་བའི་སོང་ཙང་ཨ་ནི་ཡང་བསྐྱར་འདུག་བྱས་ནས་ཞུ་གི་ཡོད་ཞེས། ད་ད་ལྟའི་དུས་ཚོད་ལ་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱིས་ཡིག་འབྲུ་7000་གྱི་ཨིན་ཇི་ནང་བསྒྱུར་བཞག་པ་དེ་ག་དེ་ཨ་ནི་གྲངས་མཛོད་ཀྱི་གྲངས་རྩིས་ཀྱི་ངོ་བོ་ཐོག་ལ་ཕར་བསྒྱུར་བྱས་ཨ་ནི་ཚང་མ་ལོག་ལ་ཡང་གཟིགས་ཡ་ཡོད་པ་ཅིག་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐོར་ལ་ཡང་ཞུ་གཏུག་འདི་ད་ལྟ་ཉེ་ཆར་གཅིག་པུ་བྱས་པའི་སྐད་ཆ་མ་རེད། དེ་ཞུ་གཏུག་ལོ་མང་པོ་ནས་འགྲོ་བསྡད་ཀྱི་ཡོད་རེད། 1995་ནས་ཟིན་ནས་རེད། འདི་སྔོན་ནས་ཟིན་ནས་འདི་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་འདི་འགྲོ་མ་བསྡད་པ་དེ་འདྲ་མ་རེད། བཀའ་ཤག་སྐབས་འདི་གི་དུས་ཡུན་ཡིན་པ་ཡིན་ནའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གློད་གྲོལ་ཡོང་ཡག་གི་ཆེད་དུ་ལས་གཞི་ཁོ་རང་བཀའ་ཤག་སྐབས་སྔོན་མའི་གི་མཇུག་སྐྱོང་བྱེད་དགོས་ཡ་དེ་ག་དེ་བཀའ་ཤག་འདི་ཚད་དང་ལྡན་པ་ཅིག་བྱས་བྱས་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་བཅར་དགོས་ཡ་དང་ཞུ་གཏུག་བྱེད་དགོས་ས་ཚང་མ་ལོགས་ལ་ཡང་བཅར་བྱས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐོར་ལ་ཡང་བཀའ་ཤག་གིས་གང་གནང་གི་མེད་པ་དེ་འདྲ་གང་ཡང་མ་རེད་ཟེར་ནས། བཀའ་ཤག་གིས་བྱེད་ཀྱི་མེད་པ་དེ་འདྲ་གང་ཡང་མ་རེད། ཆ་ཚང་ཅིག་བྱས་བསྡད་ཡོད་རེད་ཟེར་ནས། དེ་གཅིག་དང་། ཨ་ནི་དབུ་ལ་བཞུགས་མཁན་ཚོ་གསུངས་ཡོད། ད་དབུ་ལ་བཞུགས་མཁན་དེ་མང་ཉུང་ཚང་མ་ག་འདྲ་རེ་ཆགས་ཀྱི་ཡོད་ར། མཛད་གཙོ་ཟེར་དུས་ཚང་མ་ནི་ང་ཚོ་ཚང་མ་ལོག་ཚུད་ཀྱི་འདུག་ཨ། དེ་ཡིན་དུས་ང་ཚོ་ཚང་མ་ལོག་ད་མཛད་གཙོ་རེད། དེ་ཡིན་དུས་དབུ་ལ་བཞུགས་མཁན་ང་ཚོ་ཚང་མ་རེད་མ་གཏོགས་ཅིག་དབུ་ལ་བཞུགས་མཁན་གཅིག་གཉིས་དེ་འདྲ་གང་ཡང་ཡོད་མ་རེད། དེ་ཡིན་དུས་འཛིན་སྐྱོང་བཀའ་ཤག་ཡིན་པ་ཡིན་ན་འཛིན་སྐྱོང་བཀའ་ཤག་ཟེར་ནས་གསུངས་བཞག་པ་ཡིན་ན་འཛིན་སྐྱོང་བཀའ་ཤག་འགན་ག་རེ་འཁྱེར་དགོས་ཀྱི་ཡོད་མེད་དེ་ང་ཚོས་ཞུ་ཆོག་གི་རེད། ཨ་ནི་དབུ་ལ་བཞུགས་མཁན་ཟེར་ནས་སྤྱི་ཡོངས་གསུངས་བཞག་དུས། ཨ་ནི་ད་ཕལ་ཆེར་དེང་སང་དབུ་ལ་བཞུགས་མཁན་ཚོ་ལ་ཡར་ཞུ་ས་མེད་པའི་བཟོ་འདྲ་ཅིག་གི་དེ་འདྲའི་བཀའ་མོལ་གནང་གི་འདུག་ཞུ་ས་མེད་པ་ད་ག་བ་གོ། གྲོས་ཚོགས་དེའི་ནང་ལོགས་ལ་ག་ཚོད་གསུང་གི་ཡོད་རེད། དེ་ཚང་མ་ལོག་གི་གཟིགས་བཞུགས་ཡོད་རེད་མ་གཏོགས་ཅིག་གི་ཞུ་ས་མེད་པ་དེ་འདྲའི་དང་དེ་འདྲའི་རྩ་བ་ཉིད་ནས་མ་རེད། ཨ་ནི་2025་ཆིབས་བསྒྱུར་སྐབས་དེ་ཨ་ནི་བརྙན་བརྒྱབ་བཞག་པ་ཅིག་དེ་ཕོ་བྲང་གི་ཆིབས་ཞབས་ནང་ལོགས་ནས་བརྒྱབ་བཞག་པ་དེ་འདྲ་མ་རེད། ཁོ་མགྲོན་ཁང་ཅིག་གི་ཐོག་ཁ་དེ་ནས་གནམ་གྲུ་ཐང་ག་དེ་མཐོང་གི་ཡོད་དུས་དེ་ནས་བརྒྱབ་བཞག་ཅིག་བཀྲམ་པ་ཅིག་གནས་ཚུལ་བྱུང་བ་རེད། ད་སྐབས་རེ་སྐབས་རེ་ང་ཚོ་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་དེ་ད་ལྟ་ཐད་འཕུར་གནམ་གྲུ་དེ་ག་དེ་ཆེ་ཆུང་འདྲ་མི་འདྲ་ཡོང་གི་ཡོད་རེད། ད་དེ་ཆིབས་ཞབས་མང་ཉུང་ལ་དཔག་པའི་གི་དེ་ཡོང་གི་ཡོད་དུས་ཙམ་པ་སྐབས་རེ་སྐབས་རེ་གནམ་ཐང་ཆུང་བ་དེ་འདྲ་ལ་ཡ་གནམ་གྲུ་བབས་ཐང་ཆུང་བ་དེ་འདྲ་ལ་བབས་པའི་སྐབས་ལ་ཨ་ནི་དེ་འདྲའི་སྐས་འཛེག་མཐུན་རྐྱེན་མེད་པ་དེ་འདྲའི་ཡོང་གི་འདུག་ད་དེ་ཚོ་ཚང་མ་ཁོ་སྔོན་ཚུད་ནས་ཚོད་དཔག་བྱས་བྱས་དེ་འདྲ་མ་ཡོང་ཡ་ད་བསམ་བཏང་དགོས་ཡ་དེ་གལ་ཆེན་པོ་རེད་པ། ད་དེ་གནས་ཚུལ་གཅིག་བྱུང་པ་རེད། ཡིན་ནའི་པར་རྒྱག་མཁན་དེ་ཨ་ནི་ཆིབས་ཞབས་ཁོངས་ནས་མ་རེད། ཕྱི་ལོགས་ཀྱི་ད་ལྟ་ཆིབས་ཞབས་མ་ཡིན་པའི་གི་མིས་བརྒྱབ་བཞག་པ་དེ་ཆགས་ཀྱི་ཡོད་རེད། ཨ་ནི་དེ་ནས་ད་གལ་ཆེ་ཤོས་གཅིག་དེ་གྲོས་ཚོགས་ནང་ཡང་སེ་ཡང་སེ་གསུངས་པའི་གསུང་རེད། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེའི་སྐོར་དེ་རེད། ཁ་སང་ཉི་མ་ངས་སྙན་སེང་ཞུས་པ་ཡིན། ང་ཚོས་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེའི་བླ་བྲང་ལ་འབྲེལ་བ་ཞུས་རེད། ད་ནང་བཞིན་རྒྱ་གར་གཞུང་ལ་འབྲེལ་བ་ཞུས་བྱས་བོད་མིའི་སྒྲིག་འཛུགས་འདི་དཀྱིལ་དེ་ལ་བསྡད་བྱས། ཕྱོགས་ཕན་ཚུན་གཉིས་ཀ་ག་རེ་གསུང་དགོས་ཀྱི་ཡོད་ན་འདི་གནང་བ་ཡིན་ན་བརྟན་པ་ཡོང་གི་རེད། དཔང་པོ་བཅས་ཡོད་རེད། འོ་འདུག་བྱས་ནས་ཞུས་ནས་ད་ལྟ་གནས་སྟངས་རང་འཇགས་སྒང་ལྷག་བསྡད་ཡོད་ཅེས་ཞུ་ཡ་ཡིན། ཡིན་ནའི་དོ་སྣང་མ་བྱས་པ་ད་དེ་འདྲའི་རྩ་བ་ཉིད་ནས་མ་རེད། རྒྱ་གར་གཞུང་ནང་ལོགས་ལ་འདི་གླེང་སློང་འགྲོ་བསྡད་ཀྱི་འདུག་ཁ་སང་པར་དེ་ང་བློན་ཆེན་གཅིག་མཇལ་བའི་སྐབས་དེ་ཡང་དེའི་སྐོར་ལ་ཡང་བསྐྱར་བཀའ་མོལ་བྱུང་སོང་ཞེས་ཞུ་ཡ་ཡིན། ད་ཡིན་ནའི་འདི་གནད་དོན་བྱེ་བྲག་གཅིག་དང་གཅིག་པུ་འབྲེལ་བ་ཆགས་ཀྱི་ཡོད་མ་རེད། གནད་དོན་གཞན་པ་དང་ཡང་འབྲེལ་བ་ཆགས་ཀྱི་ཡོད་དུས་སེལ་ཐུབ་པ་ཡིན་ན་ཆ་ཚང་བ་གཅིག་སེལ་བྱས་ཆིབས་བསྒྱུར་གནང་ཐུབ་པ་ཡིན་ན། ད་འདི་རྒྱ་གར་ལ་ཆིབས་བསྒྱུར་གནང་ཡ་འདི་གལ་ཆེན་པོ་ཡིན་དང་མིན། གལ་ཆེན་པོ་ཡིན་དང་ཡིན། དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་བཀའ་བརྒྱུད་བསྟན་པའི་སྲོག་ཤིང་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་རྒྱ་གར་ལ་ཚུར་ཆིབས་བསྒྱུར་གནང་ཐུབ་ཡ་དང་རྒྱ་གར་གྱི་རྗེས་འཇུག་པ་ཚོའི་མཇལ་ཁའི་གོ་སྐབས་དང་གསུང་ཐུབ་ཡ་གི་གོ་སྐབས་བྱུང་བ་ཡིན་ན་དེ་སྐལ་བ་བཟང་པོ་རེད་བ། ཡིན་ནའི་ད་གནས་སྟངས་འདི་ཚོ་ཁོ་ག་ཚོད་རེད། ང་ཚོ་མི་གཉིས་ཀྱི་བར་གྱི་སྐད་ཆ་བཟོ་འདྲ་དེ་འདྲ་མ་རེད། དེ་ཡིན་དུས་དེ་རྒྱ་ཆེ་ས་དང་གཏིང་ཟབ་ས་ལ་ཐུག་གི་ཡོད་དུས་ཙམ་པ་ལ་ཡང་འདུག་ཕྱིན་ཆགས་ཀྱི་ཡོད་རེད། ཨ་ནི་གཞན་པ་བཀུར་འོས་སྤྱི་འཐུས་གཅིག་གསུངས་བཞག་པ་དེ་ག་དེ་ད་སྤྱི་ཡོངས་ཀྱི་གནས་སྟངས་བཟོ་འདྲ་ཅིག་རེད་ཤག་དེ་ཚོ་ལ་ལན་ཕུལ་དགོས་ཡ་གང་ཡང་མི་འདུག་ཐུགས་རྗེ་གནང་། དེ་ཡན་ཆད་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་བགྲོ་གླེང་དང་གསལ་བཤད་ལན་འདེབས་ཆ་ཚང་ཟིན་པ་ཡིན། ད་ལོ་འདི་ནས་བཀའ་མོལ་གྱི་འཕྲོས་ནས་དཔལ་ལྡན་དགའ་ལྡན་ཕོ་བྲང་གི་ཕྱག་བྲིས་སྐོར་ཅིག་གསུངས་སོང་། འདི་རྩ་བའི་ད་གྲོས་ཚོགས་ནང་ལོགས་ལ་ཚོགས་གཙོའི་སྔ་རྗེས་འདྲ་བོ་ཅིག་ཡིན། སྐྱབས་མགོན་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ད་དཔལ་ལྡན་དགའ་ལྡན་ཕོ་བྲང་གི་ཡིག་ཚང་དང་འབྲེལ་བའི་ཐོག་ནས་གླེང་སློང་མ་དགོས་པ་གནང་རོགས་གནང་ཟེར་ནས་ཞུ་བསྡད་ཡོད། དེ་ནི་དེ་གཞི་རྩ་དེ་ད་ལྟ་འདི་རེད། ད་ ད་ཕྱག་བྲིས་དེ་གནང་བ་རེད། ཕྱག་བྲིས་གནང་བ་རེད། ཡིན་ན་ཕྱག་བྲིས་དེ་གནང་ཡོང་དུས་ནང་གནས་ཟེར་བྲིས་ཡོད་རེད། དེ་མ་གཏོགས་དེ་ཚང་མ་ལ་ཡོངས་གྲགས་བྱས་སྐོར་དེ་འདྲ་གས་བྲིས་ཡོད་མ་རེད། ད་ལྟ་ང་ཚོ་སྐབས་17གྱི་དུས་ཚོད་ལ། 2025གི་ཕྱི་ཟླ་5པ་ནང་ལོགས་ལ་ཕྱག་བྲིས་ཅིག་གནང་སོང་། དེའི་ནང་ལོགས་ལ་ད་ལྟ་སྒྲིག་གཞི་ཅིག་ལུང་འདྲེན་བྱས་རེད། དེ་གི་ཐོག་ནས་ཡར་མར་འབྲེལ་བ་ཞུས་ཏེ་དེའི་རྗེས་ལ་མར་སྒྲིག་གཞི་དེའི་གི་ལུང་འདྲེན་དང་གསལ་བཤད་བྱས་ནས་འོང་། ད་ལྟ་སྒྲིག་གཞི་དེ་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་54པ་འབྲེལ་བ་ཆགས་ཀྱི་འདུག་ཟེར་ནས་དེ་གསུང་ཆོག་དེ་རེད། དེ་ཡིན་ཏེ་ད་ལྟ་དེ་ཕྱག་བྲིས་དེ་ཚོགས་གཙོ་གཉིས་ཀྱི་ཐོག་ནས་ཕར་ཚུར་མར་གནང་ས་དེ་ཚོགས་གཙོ་བགྲེས་གཞོན་གྱི་མིང་ཐོག་ལ་གནང་བཞག་དེ་ཡིན་ཏེ་དེ་འདྲའི་ཐོག་ནས་ཉར་བསྡད་ཡ་ཅིག་གནས་སྟངས་ཆགས་བསྡད་རེད་ཟེར་ཞུ་ཡ་ཡིན། དེ་མ་གཏོགས་ང་ཚོ་ཡོངས་གྲགས་བྱེད་ཡ་གི་གནས་ཚུལ་དེ་མ་རེད། དེ་ཡིན་ཏེ་ནང་གནས་རང་གནང་ཡོད་རེད། དེའི་ངོ་ཤེས་དེ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཕུལ་གནང་ཡོད་རེད། དེ་ཡིན་ཏེ་དེ་ནང་གནས་རང་གི་གནས་སྟངས་ཆགས་བསྡད་རེད། དེ་གཞི་རྩ་ཟིན་ནས་ནི་གྲོས་ཚོགས་ནང་ལ་གླེང་སློང་མ་དགོས་པར་གཙོ་འདོན་གནང་རོགས་བྱེད་ཟེར་ནས་ཞུ་བསྡད་ཡ་གཙོ་བོ་གཞི་རྩ་དེ་ལ་ཟིན་ནས་མར་ཞུ་བསྡད་ཡ་གི་གནས་སྟངས་ཆགས་བསྡད་རེད། དེ་ན་ནི་བཀུར་འོས་སྤྱི་འཐུས་རྣམ་པ་དེ་མཁྱེན་རྟོགས་རང་ཆེད་དུ་དེ་གསལ་བཤད་ཞུ་ཡ་ཡིན། དེ་ཡིན་དུས་ད་ལྟ་དེ་ཆོས་རིག་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བསྡོམས་ཏེ་ས་ཡ་31སྒོར་འབུམ་908,900དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། ད་ལྟ་ཆོས་རིག་ལས་ཁུངས་ཀྱི་ཟུར་བཀོལ་གྱི་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཆོས་རིག་ལས་ཁུངས་ཀྱི་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་དེ་ས་ཡ་126དང་སྒོར་འབུམ་10,123། ཚོགས་ཆུང་ནས་སྤར་ཆོག་གང་ཡང་མེད། སྤྱི་འཐུས་ལྷ་པའི་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་ཆོས་རིག་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡང་བསམ་ཚུལ་ཅིག་ཞུ་ཡ་ཡོད་དེ། དེ་ཕལ་ཆེར་རག་མ་སོང་། ད་ཡིན་ན་ཡང་ཁྱད་པར་མི་འདུག་སྤྱིར་བཏང་ད་ང་རང་ཚོ་གི་ འདི་རྩིས་དང་འབྲེལ་བའི་རང་ཐོག་ ལགས་སོ། ཆོས་རིག་ལས་ཁུངས་ད་ལྟ་དེ་རྩིས་དེ་ནང་ལོགས་ལ་ད་ལྟ་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་ནང་སོ་ཟེར་གྱི་འདུག་དེ་ཐོག་འགྲོ་གྲོན་དངུལ་དེ་ཡང་ཕོན་ཆེན་པོ་ཤུགས་ཀྱི་རེད་ཤག་ཟློས་གར་ཚོགས་པ་དེ་འདྲ་བྱས་ན་ཚོགས་ཁང་དེ་རྒྱབ་བྱས་ན་ལོ་སྐད་སྐད་མང་པོ་འགྲོ་ཡ་མ་ལོ་མང་པོ་སྐད་སྐད་འགྲོ་ཡ་མ་རེད། འདི་ཡིན་དུས་ཙམ་པ་ལ་ད་འདི་ཡང་བསྐྱར་འདི་འདྲ་འགྲོ་སོང་ཆེན་པོ་ཅིག་བཏང་ནང་སོ་བྱེད་དགོས་རེད། འདི་ཡིན་དུས་ཟློས་གར་འདིར་ག་ཚོད་ཅིག་ཡ་གི་བེད་སྤྱོད་འདྲ་བོ་དེ་ག་ཚོད་ཅིག་ཡོང་ཐུབ་དགོས་རེད། དངོས་གནས་ད་འགྲོ་སོང་འདི་འདྲ་ཞིག་བཏང་སྔོན་མ་གསར་པ་རྒྱབ་དུས་ཡང་འགྲོ་སོང་ཕོན་ཆེན་པོ་ཞེ་པོ་ཅིག་བཏང་སོང་། ད་ད་ལྟ་ནང་སོ་བྱས་འདི་ནང་བཞིན་གྱི་འགྲོ་སོང་ཕོན་ཆེན་པོ་བཏང་འདུག་ད་འདི་འདྲའི་འགྲོ་སོང་ཕོན་ཆེན་པོ་དང་འགྲོ་སོང་ཕོན་ཆེན་པོ་དང་ལས་ཀ་དེ་ཡ་གི་ད་རྐང་འགྲོ་ལུས་ཀྱི་འདྲ་བོ་ཅིག་འཁྲབ་ས་ཏིས་ཏིས་ཕན་ཐོགས་པ་ནི་རེད་མ་གཏོགས་ཞེ་པོ་ཞེ་པོ་གི་འདི་འདྲ་ཅིག་ཨ་ནི་འདི་འདྲ་འདྲ་བོ་ཅིག་རེད་ན་ཡོང་འབབ་དེ་ལས་ཡོང་གི་མི་འདུག་མ་དགོས་ཡ་གི་ཅིག་ཆབ་སྲིད་ཀྱི་འདི་འདྲ་ཙག་གི་ཙག་གི་ཚོགས་འདུ་འདི་འདྲ་ཚོགས་ས་ཅིག་འདི་འདྲ་བྱེད་དུས་ཙམ་པ་ལ་འདི་ཚོ་ད་དོན་དག་རང་དུ་ག་ཚད་ཅིག་ཐོན་གྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་གཙོ་བོ་འདི་འགྲོ་སོང་འདི་འདྲ་ཕོན་ཆེན་པོ་ཞིག་གཏོང་དུས་ཙམ་པ་ལ་གཙོ་བོ་འདི་ཡ་གི་བསྡད་མཁན་གྱི་བདག་པོ་ཅིག་རྒྱབ་དགོས་ཀྱི་འདུག་དེ་བདག་པོ་ཅིག་ཡང་མ་བྱུང་འགྲོ་སོང་གཏོང་སོང་འགྲོ་སོང་གཏོང་སོང་འགྲོ་སོང་གཏོང་སོང་ན་ཕན་གྱི་མི་འདུག་ར། ཡ་གི་དེར་བསྡད་མཁན་ཚོ་གི་ཡིན་ན་ཡང་ཏིས་གད་གཙང་སྦྲ་ཅིག་ཡིན་ན་རྒྱབ་ཅིག་བདག་པོ་ཅིག་རྒྱབ་བྱས་པ་ཡིན་ན་འགྲོ་སོང་གཏོང་པ་དེར་ཕན་ཅིག་ཐོགས་ཀྱི་རེད། འདི་ཡིན་དུས་འདི་ན་འགྲོ་སོང་ཆེན་པོ་ཅིག་ག་འདྲ་བཏང་ནས་ག་རེ་ནང་སོ་བྱེད་ཡ་རེད་ཟེར་བ་འདི་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་ཀ་ར་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་ད་རིང་ལག་པ་བཀྱགས་ཡིན་དེ་ནི་དཔལ་ལྡན་ཚོགས་གཙོ་རྩ་ནས་ཐོ་རྒྱག་ཡོད་ས་མ་རེད། ངས་ནི་རང་བཙན་སློབ་གྲྭ་རྒྱུད་ལ་ངས་ཏག་ཏག་ལག་པ་བཀྱགས་ཡིན། མཉམ་དུ་ལག་པ་བཀྱགས་ཐོ་རྒྱག་དེ་བསམ་སོང་། ཡིན་ན་ད་ཁྱད་པར་ཞེ་དྲག་ཞིག་མི་འདུག་ད་སྤྱི་ཡོངས་ཆ་ནས་ཆོས་རིག་ལས་ཁུངས་ལས་དོན་དུ་ཆ་ནས་བཤད་ཡ་དཔེ་མང་པོ་ཡོད། ཡིན་ན་ད་ད་ལྟ་རྩིས་འཁོར་རང་དུ་ཐད་ནས་དྲི་བ་དྲིས་ཀྱིས་དེ། རྩིས་འཁོར་ད་ལྟ་དེ་ཆར་པ་གི་ད་དཔེ་ཁྲིད་དང་སློབ་དཔོན་དགེ་རྒན་རྣམས་ལ་ལེགས་སོ་ཟེར་གྱི་དེ་རེད། ད་དེ་རྒྱུན་ལྡན་ངེད་ཀྱིས་བཤད་བསྡད་མཁན་དེ་རེད། གྲོས་ཚོགས་ར་བའི་མདུན་ནས་སླེབས་ནས་བཟུང་སྟེ་ཆོས་རིག་ལས་ཁུངས་ལ་འཆར་གཞི་ལས་ཆེ་ཤོས་དེ་རེད། ད་དེ་ཚོ་དཔེ་ཁྲིད་དགེ་རྒན་དེ་ཚོ་ལ་བདག་རྐྱེན་དང་འཕྲོད་བསྟེན་སྐོར་རེད། ད་ག་ནང་བཞིན་གྱི་སོག་པོ་རེད། དེ་ཚོ་ག་རེ་ཡིན་ན་བྱེད་རོགས་བྱེད་ལབ་ཡིན་ཏེ། ད་དེ་འདི་རིང་པའི་ད་བཀའ་ཤག་རིམ་པ་རེད། ད་འདི་བཀའ་ཤག་འདི་ཚོ་དཔེ་ཡག་པོ་གནང་བཞག་དེ་ཚོ་ཚང་མ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་གཅིག་དེ་ཡིན། མུ་མཐུད་ནས་ལ་མ་འོངས་པ་དེ་ཚོ་ལ་དེ་ནི་དཔེ་ཁྲིད་དགེ་རྒན་དེ་ལ་གཙོ་བོ་འཕྲོད་བསྟེན་སྐོར་དེ་ལ་བཀའ་ཤག་ངོས་ནས་ག་རེ་བྱེད་ན་བྱེད་རོགས་གནང་ཟེར། དེ་ནི་དེ་སྔོན་ལ་དེ་ནི་འཕྲོད་བསྟེན་སྐོར་ལ་ག་རེ་ག་རེ་བྱས་ཡོད་དེ་བྱས་ཡོད་ན་འདི་ནས་བྱས་ཡོད། དགོན་པ་འདི་ལ་བྱས་ཡོད་ཟེར་ནས་ལན་ཞིག་གནང་རོགས། ད་ག་ནང་བཞིན་གྱི་དེའི་བྱ་བ་དེ་ལྷ་མོ་ཚོགས་པ་དང་རིག་གཞུང་ཚོགས་པ་གསར་འཛུགས་ནང་ལ་རོགས་སྐྱོར་ཟེར། དེ་ནི་ད་ལྷ་མོ་ཚོགས་པ་གསར་པ་ག་བ་ག་བ་འཛུགས་ཡོད། དེ་ནི་རོགས་ཚོགས་གསར་པ་ག་བ་ག་བ་འཛུགས་ཡོད། དེ་ནི་དེ་ཚོ་ལྷ་མོ་ཚོགས་པའི་ངོ་བོ་ག་བ་རེད། ས་གནས་ག་བ་རེད། དེ་ནི་ཚོགས་མི་ག་ཚད་ཀྱི་གྲུབ་ཆ་ཡོད། སྤྱིར་བཏང་ཚོགས་པ་གང་བཙུགས་ཡོད་ར་ལ་ཚོགས་མི་གི་གྲུབ་ཆ་ཚང་དགོས་དུས་ཚོགས་མི་གི་གྲུབ་ཆ་ག་བ་ག་བ་ཚང་གི་ཡོད་ཟེར་དེ་ཚོ་ཞུ་བ་ཡིན། དེ་ནི་ད་ག་ནང་བཞིན་མི་ནི་གི་ནང་ལོགས་ལ་སྙིང་རྗེ་བདག་རྐྱེན་ཟེར་བཞིན་གི་ད་དེ་ག་འདྲས་སུ་ཡོད་ན་དེ་སྤྱིར་བཏང་རྩིས་འགོ་གསར་པ་ཞིག་རེད་ཤག་དེ་དུས་དེ་ག་རེ་ག་རེ་ལབ་དགོས་རེད། དེ་སྙིང་རྗེ་དེ་ག་འདྲས་ག་འདྲས་ཡོད་མེད་དེ་གཅིག་ཡིན། དེ་ད་ག་ནང་བཞིན་གི་ཆོས་ལུགས་ མཐུན་འབྲེལ་ལབ་མཁན་ཞིག་འདུག་ད་ཆོས་ལུགས་མཐུན་འབྲེལ་ཟེར་གྱི་དེ་དེ་ནས་ཁ་བ་གངས་ཅན་གྱི་ལྗོངས་སུ་ཆོས་ལུགས་ཆེན་པོ་ལྔ་དེ་གི་མཐུན་འབྲེལ་ཟེར་དགོས་རེད་དང་། ཡང་ན་ནང་བསྟན་ཆོས་ལུགས་གཙོ་བྱས་པའི་ཆོས་ལུགས་གཞན་པ་དེ་ཚོ་མཉམ་དུ་མཐུན་འབྲེལ་ཟེར་དགོས་རེད། དེ་མཐུན་འབྲེལ་ཟེར་གྱི་དེ་ག་རེད། ཚོགས་འདུ་ཚོགས་ཡ་ཆེད་དུ་རེད། ཚོགས་ཆེན་ཚོགས་ཡ་ཆེད་དུ་རེད། ཡང་ན་ཆོས་ལུགས་སོ་སོ་གི་ལྟ་གྲུབ་ཀྱི་ཐད་ལ་མཐུན་འབྲེལ་བྱེད་ཡ་རེད། ག་རེ་ག་རེ་རེད། དེ་ཚོ་ལ་གསལ་བཤད་གནང་ཞུ་ཞུ་ཡིན། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཟློས་གར་ཚོགས་པའི་གི་ཚོགས་ཁང་འདིའི་སྐོར་ལ་འགྲེལ་བཤད་ཇི་མ་ཇི་བཞིན་ཅིག་ད་ལྟ་རྩིས་ཤོག་གི་རྒྱབ་ལྗོངས་ནང་ལ་ཡོད་པ་ནང་བཞིན་བྱས་ནས་ཀློག་པ་ཡིན་ན། ལས་འཆར་གྱི་མིང་འདི་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་གི་ནང་ངོས་ཉམས་གསོ་རེད། ལས་འཆར་གྱི་ངོ་བོ་དང་དམིགས་ཡུལ་འདི་བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་པ་རྣམས་ནས་བོད་ཀྱི་ཟློས་གར་རིག་གཞུང་གཅེས་འཛིན་སྤེལ་གསུམ་གྱིས་གོང་འཕེལ་ཆེད་མཐུན་འགྱུར་བསྐྲུན་རྒྱུ། ལས་འཆར་གྱི་ལས་དོན་འགྲེལ་བརྗོད་སྙིང་བསྡུས་འདི། སྤྱིར་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་ནི་ཕྱི་ལོ་2019ལོར་གསར་རྒྱག་ཞུས་པ་ཞིག་ཡིན་པར། གཟིགས་མོ་བ་ཡོངས་ནས་འཁྲབ་སྟོན་ཞུ་ཡུལ་སྡིངས་ཆ་ཆ་ཚང་གཟིགས་རྒྱུར་དངོས་ཡོད་དཀའ་ངལ་འཕྲད་བཞིན་པ་སེལ་ཐབས་སུ་ཞབས་སྟེགས་བཀོད་སྒྲིག་བསྐྱར་དུ་ཞུ་རྒྱུ་དང་། ཚོགས་ཁང་གི་ཁང་ཐོག་པང་ལེབ་སྒྲིག་གཤོམ་སྲ་བརྟན་མ་བྱས་པར་བརྟེན། ཐོག་གི་པང་ལེབ་མར་ལྷུང་ལ་ཉེ་བའི་ཉེན་ཚབས་ལ་སོང་། ཐོག་མར་ཐོག་ཁང་ཆ་ཚང་ཚད་ལྡན་སྒྲིག་གཤོམ་གྱིས་བསྐྱར་གསོ་བྱ་རྒྱུ། ཚོགས་ཁང་ནང་དུ་གསང་སྤྱོད་མཐུན་རྐྱེན་བསྐྲུན་པ་དེས་ས་ཆའི་གོ་ཡུལ་བཀག་པ་མ་ཟད། དགོས་མཁོ་མེད་པར་བརྟེན་གསང་སྤྱོད་ཕྱི་ལོགས་སུ་སྤོས་ཏེ་རྒྱ་ཆེར་གཏོང་རྒྱུ། སྡིངས་ཆ་དང་ཚོགས་ཁང་གི་གློག་གི་མཐུན་རྐྱེན་དེ་དག་འཁྲབ་སྟོན་གྱི་དགོས་མཁོ་ལ་དཔག་པའི་བཀོད་སྒྲིག་ཡོང་ཐབས་སུ་མོ་ཊོ་རའིཛ་མཐུན་རྐྱེན་བསྐྲུན་རྒྱུ་བཅས་དགོས་ངེས་ཅན་གྱི་ཚོགས་ཁང་ནང་ངོས་ཉམས་གསོ་དང་བསྐྱར་གསོ་ཞུ་རྒྱུ་ཐད་ཞིབ་ཕྲའི་ཁང་བཟོའི་འཆར་འགོད་པས་བཏོན་པའི་དཔེ་རིས་དང་འཆར་རྩིས་དེ་གའི་མཉམ་སྦྱར་ཞུས་ཡོད་ཞེས་ནས། ད་འདི་ནང་གསལ་བ་ནང་བཞིན་བྱས་ནས་རྩ་བའི་ཚོགས་ཁང་འདི་བརྒྱབ་ནས་ཞེ་དྲག་འགྲོ་གི་ཡོད་མ་རེད། 2019ལོ་ལ་བརྒྱབ་པ་རེད། ཡིན་ནའི་ད་ད་ལྟ་ང་ཚོ་མཛད་གཙོ་རྣམ་པ་ཚོ་མང་ཆེ་ཅིག་མདུན་གྲལ་དེར་བསྒྲིགས་བསྡད་ཀྱི་ཡོད་དུས་རྒྱབ་ལ་ཞེ་དྲག་བཞུགས་དགོས་ཀྱི་མེད་དུས་འདི་དཀའ་ངལ་དེ་གཟིགས་ཀྱི་ཡོད་མ་རེད། ད་ལྟ་ཕ་གིའི་བཞུགས་གྲལ་དེ་གའི་དེ་གཅིག་གི་རྒྱབ་ལོགས་ལ་གཅིག་ཡོད་པ་དེ་རྐུབ་བཀྱག་གཅིག་གི་རྒྱབ་ལོགས་ལ་གཅིག་ཡར་བཀྱག་དགོས་ཀྱི་ཡོད་རེད་དེ། གཅིག་གི་རྒྱབ་ལོགས་ལ་གཅིག་མར་བཀྱག་བྱས་རྐུབ་བཀྱག་གཉིས་དེ་གི་རིམ་པ་དེ་མཐོ་ཚད་གཅིག་པ་བཞག་ནས་ཨ་ནི་རྒྱབ་ལོགས་དེ་གའི་དེ་ཡར་སྡིངས་ཆ་མཐོང་ཡ་ཁག་པོ་ཆགས་ཀྱི་འདུག་ཟེར་ཡ་གི་གནས་ཚུལ་དེ་གཅིག་རེད། དེ་ཡིན་དུས་རྐུབ་བཀྱག་ཚང་མ་ཡར་བཀོག་བྱས་ཨ་ནི་དེ་གི་རིམ་པ་དེ་བཟོས་བྱས་ཨ་ནི་བཟོ་དགོས་ཡ་ཅིག་རེད་ཤག་གཉིས་པ་གཅིག་དེ་གློག་གི་འགྲོ་སྟངས་སྐོར་དེ་ད་གིན་ཞུ་བ་དེ་ནང་བཞིན་རེད། གློག་དེ་གི་མཐོ་དྲགས་བྱས་ཡར་མར་བཟོ་དགོས་དུས་ཙམ་པ་ལ་དཀའ་ངལ་འཕྲད་ཀྱི་ཡོད་དུས་ཁོ་མར་འཐེན་ཡ་ཡོད་པ་བཟོ་ཡ་དང་། ཨ་ནི་དེའི་ཐོག་ཁེབས་དེ་ཚ་ཚན་ཁ་ཚིག་ནས་ལབ་ཀྱི་འདུག་གོ་སྟོན་གྱི་སྔོན་ནས་དངོས་གནས་བྱས་ན་ཟླ་ཉིན་འཆར་གཞི་ནང་ལ་ཞུས་པ་རེད། ཟླ་ཉིན་འཆར་གཞི་ཞུ་བའི་སྐབས་ད་ད་ལོ་གོ་སྟོན་འགྲོ་བསྡད་ཀྱི་ཡོད་དུས་ཨ་ནི་འཁྲབ་སྟོན་དང་དེ་འདྲས་མང་པོ་ཞིག་ཡོང་གི་རེད། ཨ་ནི་ཟློས་གར་སྒོ་བརྒྱབ་ན་ཏག་ཏག་བསྡད་ཀྱི་མ་རེད། ལོ་རྗེས་མ་འཆར་གཞི་ཕུལ་ན་ཟེར་ད་ད་ལྟ་དེ་སླེབས་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ཐོག་གི་ཨ་ནི་སོ་སོ་ཨིན་ཇི་ནང་སི་ལིང་ཟེར་ཡ་དེ་ད་དེ་བཀབ་ཡ་དེ་ག་དེ་མར་ཟག་ཡོང་ཡ་གི་ཉེན་ཁ་འདུག་ཟེར་བྱས་བྱས་ཁ་སང་ཉི་མ་དེ་འདྲས་གསུངས་བསྡད་ཡོད་རེད། དེ་ཚང་མ་བརྗེ་པོ་རྒྱག་དགོས་ཡ་གནས་སྟངས་དེ་ད་ཁ་སང་ཉི་མ་འཆར་གཞི་སྒྲིག་པའི་སྐབས་དང་ཁང་པ་བརྒྱབ་པའི་སྐབས་དང་ད་ད་ལྟ་ལོ་བདུན་ནང་ལོགས་ལ་ཡ་བསྒྱུར་བཅོས་ཅིག་མ་བཏང་ཀ་མེད་ཆགས་པའི་རྒྱུ་མཚན་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་རྩིས་ཁོངས་ལ་ཡང་འཁྱེར་ཡོང་བ་ཡིན་ཞེས་ནས་དེ་ཞུ་ཡ་ཡིན། དེ་ནས་དཔེ་ཁྲིད་དགེ་རྒན་ལ་ཡང་དང་ད་ལྟ་འཕྲོད་བསྟེན་ལ་ལྟ་སྐྱོང་བྱེད་ཡ་ཚོ་ཡག་པོ་ཞེ་དྲག་འདུག་མུ་མཐུད་གནང་རོགས་ཞེས་གསུངས་པ་རེད། དེ་ཞུ་ཡ་རང་རེད། ཨ་ནི་ལྷ་མོ་ཚོགས་པ་དེ་ག་དེ་གསར་པ་ག་ཚོད་ཡོད་རེད། ཨ་ནི་ལྷ་མོ་ཚོགས་པ་ད་ལྟ་འདི་ལ་ལྷ་མོ་ཚོགས་པ་རེ་ཞུ་ཡ་དེ་ལོ་རྟག་པར་རེ་ཁོ་ཚོ་ཡར་ཕེབས་པའི་སྐབས་དེ་ང་ཚོ་ཅིག་ཕུལ་གྱི་ཡོད་རེད། ད་ལོ་འདི་མང་པོ་ཞེ་དྲག་བཟོས་ཡོད་མ་རེད། ད་ལོ་དེ་ཕལ་ཆེར་ལྷ་མོ་ཚོགས་པ་རེ་རེ་རེ་ལ་ཡང་ང་ཚོ་རོགས་སྐྱོར་ལས་གཞི་འདི་ལྷ་མོ་ཚོགས་པ་སྤྱི་བཏང་14བརྩི་གི་འདུག 14འདི་ག་བ་ག་བ་ནས་རེད་གསུངས་པ་ཡིན་ན། ཨ་ནི་མོན་གྷོ་ལྷ་མོ་ཚོགས་པ། མན་པཊ་ལྷ་མོ་ཚོགས་པ། ཨོ་ཌི་ཤ་ལྷ་མོ་ཚོགས་པ། ཊི་སི་ཝི་རྡ་སྟེང་གི་བོད་ཁྱིམ་གྱི་ལྷ་མོ་ཚོགས་པ། བོད་ཕྲུག་ཁྱིམ་སྡེ་གི་ཅོན་ཏ་ར་ལྷ་མོ་ཚོགས་པ། ཨ་ནི་མ་སུ་རི་ཧོམ་སི་གི་ལྷ་མོ་ཚོགས་པ། ནེ་པཱལ་ལྷ་མོ་ཚོགས་པ། ལྕགས་ཟམ་ལྷ་མོ་ཚོགས་པ། བན་དྷ་ར་ལྷ་མོ་ཚོགས་པ། ཀོ་ལི་གྷལ་ལྷ་མོ་ཚོགས་པ། ཀ་ལིམ་པོང་ལྷ་མོ་ཚོགས་པ། སྤོན་ཊ་ལྷ་མོ་ཚོགས་པ། བེ་ལ་ཀུ་བི་ལྷ་མོ་ཚོགས་པ། ཨ་ནི་ཟློས་གར་བཅས་བྱས་གྲངས་ཀ་14འདི་སྤྱི་བཏང་འདུག་བཞིན་བརྩི་གི་འདུག་ད་ལྟ་དངུལ་འབོར་བཀའ་འཁྲོལ་ཞུ་ཡ་འདི་མོན་གྷོ་དང་མོན་གྷོ་ནས་བྱས་ནས་བེ་ལ་ཀུ་བི་བར་དུ་རེ་རེ་རེ་ད་ཟློས་གར་དང་ཚང་མ་ལ་ཡང་ཨ་ནི་15,000 15,000་45་ཅིག་ཕུལ་བྱས་ཁྱོན་བསྡོམས་པའི་གི་ལོ་གཅིག་ནང་ལ་303,000་རེད། སྲིན་པོ་གཞན་པ་གཅིག་ལ་ཡང་ལྷ་ ལྷ་མོ་ཚོགས་པ་གསར་འཛུགས་ཟེར་ཡ་དེ་གི་སྤོ་དངུལ་བཞག་ཡོད་རེད་མ་གཏོགས་ཅིག་གལ་སྲིད་ལྷ་མོ་ཚོགས་པ་གསར་པ་ཚུགས་མཁན་བྱུང་པ་ཡིན་ན། ཨ་ནི་དེ་གའི་དེ་ཟློས་གར་གྱི་མོས་མཐུན་ཐོག་ནས་ཨ་ནི་ང་ཚོ་ཕུལ་ཡ་ཅིག་ཆགས་ཀྱི་ཡོད་རེད། གལ་སྲིད་གསར་པ་བཙུགས་མཁན་མ་བྱུང་བ་ཡིན་ན་ཨ་ནི་དེ་ཕུལ་དགོས་ཡ་ཆགས་ཀྱི་ཡོད་མ་རེད། ཡིན་ནའི་རྩིས་འགོ་དེ་སྔས་མ་ནས་ཡོད་པ་རེད། ད་ལྟ་མུ་མཐུད་ནས་འཁྱེར་ནས་འགྲོ་བསྡད་ཡོད་རེད་ཟེར་ནས། དེ་བྱས་ཨ་ནི་མཉེན་ཆས་བདག་གཅེས་བྱེད་ཡ་དེ་ད་ལྟ་ཆོས་རིག་ལས་ཁུངས་ལ་ད་ང་ཚོ་ལས་གཞི་རྒྱ་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་དེ་ཚོའི་གི་མཉེན་ཆས་བཟོས་བཞག་པ་དེ་ཚོ་ལོ་རྟག་པར་རེ་བཞིན་ཡང་ཁོ་བདག་གཅེས་བྱེད་ཡ་གི་ཆེད་དུ་འགྲོ་སོང་ཞིག་བཏང་དགོས་ཀྱི་ཡོད་རེད། ཨ་ནི་ཆོས་ལུགས་མཐུན་སྒྲིལ་བྱེད་ཡ་དེ་ཚོའི་ད་ལྟ་ང་རང་ཚོ་བོད་བརྒྱུད་ནང་བསྟན་གཅིག་པུ་མ་ཡིན་པའི་གི་གནས་བརྟན་པའི་གི་ཆོས་ལུགས་མཉམ་དུ་འབྲེལ་བ་བྱེད་ཡ་དང་དེ་འདྲའི་གི་ལས་གཞི་འདྲ་བོ་དེ་འདྲ་བྱུང་བ་ཡིན་ན། དེ་ཚོ་ལ་ད་ལྟ་སྤོ་དངུལ་ཅིག་བཞག་རེད་མ་གཏོགས་ཡང་ལས་གཞི་བྱེ་བྲག་དངོས་སུ་དེ་ཡོད་མ་རེད། དགོན་སྡེ་ཁག་ནས་ལས་འགུལ་དེ་འདྲ་སྤེལ་མཁན་ཡོད་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱ་ཆེ་བའི་དགོངས་པ་རེད། དེ་ཡིན་དུས་དེ་ཚོ་སྤེལ་མཁན་བྱུང་བ་ཡིན་ན་དེ་ཚོ་ལ་ཡང་ཕུལ་དགོས་ཡ་གི་ས་བོན་བཟོ་འདྲ་ཅིག་རེད་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཟུར་བཀོལ་ལྡེ་མིག་251གི་རྩིས་འགོ་བསྐྱར་པ་ནང་ལ་ཡང་ཛ་དྲག་རོགས་སྐྱོར་དེ་འདྲ་ཅིག་བྲིས་འདུག་ཛ་དྲག་རོགས་སྐྱོར་ལབ་ཡ་དེ་དཔེར་ན་ཁ་སང་མཚོ་པདྨ་གནས་ཚུལ་འདྲ་བོ་དེ་འདྲ་ཅིག་ལྷག་དུས་སྐབས་ལ་ནི་དེ་ལ་ཛ་དྲག་རོགས་སྐྱོར་ལབ་ཀྱི་ཡོད་རེད་པས། དེ་འདྲ་འདྲ་བོ་ཅིག་ལ་གལ་སྲིད་ཡིན་ན་ཨ་ནི་ཁ་སང་མཚོ་པདྨ་དེ་ལ་ཛ་དྲག་རོགས་སྐྱོར་གནང་ཡོད་རེད་ཡོད་མ་རེད་ཞུ་ཡ་ཡིན། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཛ་དྲག་རོགས་སྐྱོར་འདི་ཛ་དྲག་འཕྲད་པའི་སྐབས་ལ་ད་རོགས་པ་བྱེད་ཡག་ཆེད་དུ་སྤོ་དངུལ་ཅིག་རེད། དེའི་ཆེད་དུ་ཡང་བྱེ་བྲག་ལས་གཞི་འདི་ཡོད་འདི་ཡོད་ཟེར་ནས་ཞུ་ཐུབ་ཡ་མེད་རེད། ཛ་དྲག་ག་དུས་ཡོང་གི་ཡོད་མེད་ཧ་གོ་གི་མ་རེད་པ། ད་ད་ལྟ་དྲི་བ་བཏང་ན་ཡང་འདི་མཚོ་པདྨ་ལ་གནས་ཚུལ་ཆེ་བ་བྱུང་བ་འདི་ཛ་དྲག་ཅིག་བརྩི་གི་རེད་བརྩི་གི་མ་རེད། འདི་ཛ་དྲག་རེད་དེ་ཡང་ཛ་དྲག་གི་ངོ་བོ་ཁ་ཁ་རེད་པ། མི་འདས་གྲོངས་ཕྱིན་པ་རེད། ད་འདས་གྲོངས་ཕྱིན་ཟེར་བ་རེད། ད་འདི་ད་murder case སུ་ཆགས་པ་རེད་པ། མི་གསོད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཡོད་དུས་ད་ལྟ་ཡིན་པ་ཡིན་ད་འདི་ཛ་དྲག་རོགས་སྐྱོར་ཅིག་ད་ཕར་བཞག་ནས་ད་ལྟ་ཡིན་པ་ཡིན་ནའི་ཁྲིམས་རྩོད་པའི་གི་གླ་ཆ་དང་དེ་ཚོ་དྲན་ག་དེ་ང་ཚོ་ཛ་དྲག་རོགས་སྐྱོར་གཅིག་པུ་མ་ཡིན་པའི་གི་ག་དུས་བར་དུ་འགྲོ་དགོས་བྱུང་བ་ཡིན་ན་དེ་ང་ཚོ་རོགས་པ་བྱེད་ཀྱི་ཡིན་ཟེར་ནས་ཞུ་གི་ཡོད་རེད། དེ་ཡིན་དུས་ད་ལྟ་འདི་ཛ་དྲག་རོགས་སྐྱོར་ནས་རོགས་པ་བྱེད་ཐུབ་ཡ་གི་གནས་སྟངས་དེ་འདྲ་མ་རེད། མ་འོངས་པ་མུ་མཐུད་ནས་ཡང་ཁྲིམས་རྩོད་པ་གླ་ཆ་སྤྲད་དགོས་ཡ་ཚོ་ང་ཚོ་ད་ལྟ་ཁས་ལེན་བྱས་པ་ནང་བཞིན་བྱས་ནས་ཁོ་ཁྲིམས་ལོ་ག་ཚོད་འགྲོ་བ་ཡིན་ན་དེ་ག་ཞིག་རིང་ལ་རྒྱུན་འཁྱོངས་དགོས་རེད་པ། འོ་འདི་ཚོ་ཞུ་ཡ་རེད་ཞེས་ཞུ་ཡ་ཡིན། ཆོས་རིག་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་བསྡོམས་ཏེ་ས་ཡ་126་སྒོར་འབུམ་གཅིག་ཁྲི་སྟོང་མེད་123་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ཟུར་བཀོལ་གྱི་དེ་སྤྱི་མོས་ཀྱི་བཏང་ཡ་ལ་རྩིས་འགོ་གཅིག་ཏུ་སྦྲེལ་བའི་ཐོག་ནས་དགག་བྱ་ཞུ་གི་ཡིན། དེ་ག་རེ་ཡིན་ལབ་ན་ང་ཚོའི་ཟུར་བཀོལ་གྱི་སྔོན་རྩིས་གཞུང་སྲུང་རྩིས་ཤོག་གི་ནང་ནས་གཉིས་ཚེག་ཀླད་ཀོར་ལས་འཆར་མིན་པའི་འགྲོ་གྲོན་ལ་དེ་གི་ཁ་པ་འབབ་གྲོན་གཞན་ལབ་ཡ་དེ་རེད། དེ་གི་ཟུར་འཛར་ཨང་ལྔ་པ་གི་ནང་གི་ཨང་གསུམ་པ་དེ། སྐུ་རྟེན་རྣམ་པའི་གསོལ་ཕོགས་དོད་ལབ་ཡ་ཞིག་འདུག་དེ་ལ་འབུམ་126,000་འདུག་དེ་རྒྱུ་མཚན་དེ་ག་རེ་བྱས་ནས་དགག་བྱ་ཞུ་གི་ཡོད་ལབ་ཡིན་ན། དེ་ནི་ཡང་དག་པ་ཡིན་པ་དང་མིན་པ་དང་ཐུག་གི་ཡོད་པ་དང་མེད་པ་དང་དེ་ང་གང་ཡང་བཤད་ཤེས་ཀྱི་མི་འདུག་ཡིན་ན་ཡང་ད་འདི་ང་ཚོའི་དུས་ཚོད་ལ་དུས་རབས་21་པའི་ནང་ལོགས་ལ་གཞུང་འབྲེལ་གྱི་ངོས་ནས་ཕོགས་རྒྱབ་བཞག་རྒྱུ་གི་མི་སྣ་དེ་ཚོ་སྐབས་རེ་སྐབས་རེ་འོས་བསྡུ་ལ་སོགས་པའི་གི་ཆབ་སྲིད་ཀྱི་གནས་ཚུལ་ནང་ལོགས་ལ་སླེབས་ཡོང་བའི་སྐབས་ལ། དེ་ནས་ང་ཚོའི་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་ཅིག་འགན་འཁུར་ལན་འདེབས་བྱེད་ས་ཡང་ཡོད་མ་རེད། ཡིན་ན་གྲོས་ཚོགས་ར་བ་དེ་ནས་ཕོགས་ཤིག་སྤྲད་དགོས་རེད། བྱས་ཙང་འདི་འདྲའི་འདི་དེ་རྦད་དེ་ངས་སྤྲད་དགོས་ཀྱི་མི་འདུག་ཟེར་ནས་ག་གེ་མེད་དེ། རྣམ་འགྱུར་སྟོན་ཡག་ཆེད་དུ་དེ་རིང་དེ་ལ་སྤྱི་མོས་བཏང་ཡ་ལ་རྒྱུ་མཚན་དེའི་ཐོག་ནས་ངས་དགག་བྱ་ཞུ་གི་ཡོད་ཞུ། ད་ད་ལྟ་དགག་བྱ་བྱུང་བ་ཡིན་དུས་བསྡོམས་ཏེ་ད་ལྟ་ས་ཡ་126་སྒོར་འབུམ་གཅིག་ཁྲི་སྟོང་མེད་123་ལ་དགག་བྱ་བྱེད་མཁན་ཆགས་བྱུང་ན། གཅིག་བྱས། ནི་རྒྱབ་སྐྱོར་གནང་མཁན་ཆགས་བྱུང་ན། གཅིག་གཉིས་གསུམ་བཞི། ད་མང་མོས་ཀྱི་ཐོག་ནས་གསུམ། ད་དེ་མང་མོས་ཚན་འདི་མང་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ དེ་ནས་ད་ལྟ་དཔལ་ལྡན་བདེ་སྲུང་བཀའ་བློན་གྱིས་བདེ་སྲུང་ལས་ཁུངས་དང་འབྲེལ་བའི་ཐོག་ནས་གསལ་བཤད་ཅིག་དེ་རིང་ཡང་ལེན་རོགས་བྱེད་ཟེར་ནས་གསུང་གི་འདུག་དེ་འདི་དེ་རིང་མཚམས་དེ་དེ་ཡང་ལེན་ཡ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་ཆེ། དེའི་སྔོན་བདེ་སྲུང་ལས་ཁུངས་ཀྱི་སྔོན་རྩིས་དང་སྐབས་དེ་ལ་དོགས་འདྲི་རེད། བགྲོ་གླེང་ཕེབས་པ་རེད། དེ་ནང་བཞིན་དམིགས་བསལ་གྱི་རྩིས་འགོ་དེ་ད་ལྟ་སྒོ་མ་བརྒྱབ་བྱས་ནས་ལྷག་བསྡད་ཡོད་རེད། དེ་ཚོ་དང་འབྲེལ་བའི་ཐོག་ནས་དེ་ནས་གསུམ་སྒང་ལ་ཨ་ནི་གསལ་བཤད་ཞུ་དགོས་ཡ་དང་། དེའི་ནང་ནས་དོན་གནད་གཅིག་དེ་དེ་རིང་རང་ཨ་ནི་ཞུ་ཐུབ་པ་ཡིན་ན་གནད་འགག་ཅིག་འདུག་ཟེར་ནས་ཨ་ནི་གསོལ་འདེབས་ཞུས་པ་ཡིན། བྱས་བྱས་ནས་དཔལ་ལྡན་ཚོགས་གཙོ་མཆོག་ཁ་སང་གསལ་བཤད་ཞུ་ཡ་ནང་ལ་ལྷག་བསྡད་རྒྱུ་གཅིག་དེ། ཨོ་སི་ཀྲེ་ལི་ཡ་ལས་གཞི་ཁོངས་ནང་ལ་ཡོད་མཁན་ཚེ་རིང་ཟླ་བ་དང་འབྲེལ་བའི་ཐོག་ནས་རེད། སྤྱི་བཏང་དེའི་ཐོག་ལ་དེ་སྔོན་འདྲ་བོ་བྱིན་པ་ཡིན་ན་ཏོག་ཙམ་ཞིབ་ཚགས་བྱས་ནས་ཞུ་དགོས་མེད་འགྲོ་བསམ་བསམ་གྱི་གྲ་སྒྲིག་ཡོད་དེ། ཡིན་ན་ཡང་གནས་སྟངས་མང་པོ་ཅིག་ལ་བལྟས་བྱས་ལྷག་པར་དུ་བོད་མིའི་སྒྲིག་འཛུགས་རེད། བཀའ་ཤག་འདི་གི་ཐོག་ནས་ལྷག་པར་དུ་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་ཡིན་པ་ཡིན་ན། བདེ་སྲུང་ལས་ཁུངས་ནས་ཞིབ་འཇུག་བྱས་ཚར་བའི་གི་རྗེས་ལ། ཆབ་སྲིད་བཙོན་ཟུར་ཡིན་ནའི་རེད། འབྲེལ་ཡོད་འབྲེལ་ཆགས་གང་རུང་ཅིག་གི་ཐོག་ནས་ངོས་འཛིན་བྱས་ཚར་རྒྱུ་བཅས་ཀྱི་གནས་བབ་འདི་ང་ཚོ་ཆེ་མཐོང་ཅིག་གི་གནས་བབ་ཅིག་ལ་ངོས་འཛིན་བྱས་བསྡད་ཀྱི་ཡོད། དེ་ཡིན་ཙང་ག་ཚད་ཐུབ་ཐུབ་ཅིག་བཤད་མ་དགོས་བྱུང་ན་བསམ་ཡག་འདྲ་བོ་ཅིག་འབད་བརྩོན་ཞུ་གི་ཡོད། ཡིན་ན་ཡང་ད་ལན་དོ་ད་ད་ག་རང་གི་ཕྱི་ལོགས་འདྲ་མིན་སྣ་ཚོགས་ཅིག་གི་ཐོག་ནས་བདེན་པ་མེད་པའི་གི་གཞི་རྩ་མེད་པའི་གི་བཀའ་མོལ། མཛད་གཙོ་རྣམ་པ་ནང་ལ་ཡིན་ནའི་དཔལ་ལྡན་ཚོགས་གཙོ་རྣམ་པ་ལ་ཡིན་ནའི་བཅར་ཡོད་རེད། སྲིད་སྐྱོང་རྩ་ལ་བཅར་ཡོད་རེད། བྱས་བྱས་ནས་གང་ཅི་བདེ་སྲུང་ལས་ཁུངས་ཀྱིས་དྲང་པོ་བྱས་མ་བྱུང་། ཨ་ནི། འདོད་གཅིག་ནང་མི་ནང་ལ་ཕ་མ་ཁྲིད་ཆོག་གི་མེད་ཟེར་ཡ་དེ། ཨ་ནི་རྩ་རང་ནས་ད་སྒྲིག་གཞི་དེ་ག་དུས་བཟོས་པ་རེད། སྒྲིག་གཞི་དེ་འཁྱེར་ཤོག་ཟེར་ད་ང་ཚོ་ལ་ཡི་གེ་མང་པོ་ཞུ་བཏང་། དྲ་རྒྱ་བརྒྱུད་ལམ་ཁག་ནང་ལ་གི་མང་པོ་བཤད། དེ་མ་ཟད་ཚགས་པར་དང་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་མི་སྣ་དེ་འདྲའི་རྩ་ལ་ཡིན་ནའི་ཨ་ནི་ཧ་ལམ་བོད་གཞུང་གི་ཐོག་ནས་དྲང་བདེན་མེད་པའི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་པ་གི་རྣམ་པ་ཅིག་བཤད་ཡོད་པ་རྒྱུ་མཚན་བརྟེན་ནས་ཨ་ནི་གྲོས་ཚོགས་ཀྱི་སྡིངས་ཆ་འདི་བཀུར་འོས་སྤྱི་འཐུས་རྣམ་པ་གིས་ནས་རེད་ཐུགས་འགན་བཞེས་ཀྱི་ཡོད་རེད་ལ། འཛིན་སྐྱོང་ལ་སྟངས་འཛིན་བྱེད་ཡ་གི་ལམ་གཅིག་དང་དེ་ནང་བཞིན་གནས་སྟངས་གང་ཡིན་པ་ཡིན་ནའི་གནད་དོན་ཁ་གསལ་པོ་བྱུང་ཐུབ་ཡ་གི་ལམ་གཅིག་ཡིན་ད་ལ། ངས་དེ་རིང་འདིར་དཔལ་ལྡན་ཚོགས་གཙོ་མཆོག་ཁོ་རང་དང་འབྲེལ་བའི་གི་ཁ་སང་དོགས་འདྲི་ནང་ལ་ཕེབས་པ་ནང་བཞིན་བྱས་བྱས་ནས་དང་པོ་ཁོ་རང་ཆབ་སྲིད་བཙོན་ཟུར་གྱི་ཐོག་ནས་གྲས་ནང་ལ་ངོས་འཛིན་བྱེད་རྒྱུ་རེད་པས་ཞེས་དང་ལ་ངས་འདི་རེད་ཟེར་ནས་ཞུས་པ་ཡིན། འདི་ཡང་དཔལ་ལྡན་གྲོས་ཚོགས་ཐོག་ནས་ཀྱང་མཁྱེན་དགོས་ཡ་གཅིག་ལ། ད་ལྟ་ང་ཚོ་སྒྲིག་གཞིའི་དགོངས་དོན་ཆབ་སྲིད་བཙོན་ཟུར་ཟེར་ཡ་དེ་ངོས་འཛིན་བྱེད་པའི་སྐབས་དེ་ནང་ལ་གཅིག་དེ་བཙོན་ཁང་རང་ནང་ལ་ལྷུང་ཡོད་པ། འཛུལ་ཡོད་པ། དངོས་འབྲེལ་ར་སྤྲོད་བྱུང་བ། ད་དེའི་ནང་ལ་ཁ་ཤས་དུས་ཐུང་ཐུང་ཞིག་སྒང་ལ་བཙོན་ཁང་ནང་ལ་བཞུགས་ཡོད་པ་དང་། ཁ་ཤས་དུས་རིང་པོ་ཅིག་ལོ་20་ཁ་གྲངས་ཀྱི་བཙོན་ཁང་ནང་ལ་དངོས་གནས་མྱོང་བའི་གི་དཔའ་བོ་དཔའ་མོ་དེ་འདྲས་ཡོད་རེད་དེ། ཡིན་ན་ཡང་རྒན་རྒྱབ་དང་དེ་ཚོ་ཐོག་ལ་ཡིན་ན་དེ་ཚོ་ཐོག་ནས་ཁྱད་པར་ད་ལྟ་སྒྲིག་གཞི་སྒང་ནས་གང་ཡང་ཡོད་མ་རེད། དེ་ནང་བཞིན་གྱི་དེ་སྔོན་ནས་བཙོན་ཟུར་ངོས་འཛིན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་དམ་དྲག་བྱས་ནས་ཉར་བ། དཔལ་ལྡན་ཚོགས་གཙོ་མཆོག་དབྱིན་ཇི་ནང་ལ་ཡིན་ན་detention། གཅིག་དེ་arrest་བྱས་ནས་བཙོན་ཁང་ནང་འཛུལ་ཡོད་པ། གཅིག་དེ་ད་མགྲོན་ཁང་ནང་བསྡད་ཡོད་པ་ཡིན་ནའི་རེད། ཁང་པ་གཅིག་ནང་ལ་ཡིན་ནའི་ཕ་གིར་བདག་བྱས་ནས་ཨ་ནི་ཉི་མ་གཅིག་གཉིས་ཟིན་ནས་ཕ་གིར་ཉར་བྱས་ནས་དྲི་བ་བཏང་པ་དང་འདི་ལ་ངོས་འཛིན་གནང་པ་ཉི་མ་བྱུང་ཤག་དེ་ཡིན་ཙང་ད་ལྟ་ཞུ་བསྡད་པའི་གི་གང་ཟག་ཚེ་རིང་ཟླ་བ་ལགས་བཟོ་འདྲ་ཅིག་ཡིན་པ་ཡིན་ན་བཙོན་ཁང་རང་ནང་ལ་འཛུལ་ཡོད་པའི་གི་གནས་སྟངས་ཅིག་མ་རེད་དེ། ཡིན་པ་ཡིན་ན་ཡང་ཟུར་དུ་ ད་དམ་དྲག་གི་ཐོག་ནས་ཌི་ཊེན་ཤན་བ་ལ་བྱུང་ཡོད་པའི་ཅིག་གི་ཆབ་སྲིད་ཀྱི་བཙོན་ཟུར་ཅིག་ལ་ངོས་འཛིན་བྱས་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་ལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ད་ལྟ་བར་དུ་ཁོ་རང་ད་མ་བུ་གཉིས་ཀ་ངས་ཁོ་རང་ཨ་མ་ལགས་ཀྱི་མཚན་འདི་མ་བཏོན་པ་ཡིན་ནའི་གི་གང་ཅི་ད་ཁོ་རང་མིང་འདི་བཏོན་བྱས་ནས་སུ་ཡིན་པ་འདི་ཡང་གསལ་བོ་ཆགས་དགོས་ཀྱི་ཡོད་ཙང་ཞུ་བསྡད་ཀྱི་ཡོད། བྱས་ནས་ད་ལྟ་བར་དུ་ལ་ཨ་ནི་ང་ཚོའི་ཐོག་ནས་རོགས་སྐྱོར་གནང་བཞག་པ་ག་རེ་བྱུང་ཡོད་རེད་ཅེས་དོགས་འདྲི་ཕེབས་པ་རེད། འདིར་ཞུ་ཡ་ལ། ཁོ་རང་གི་གནས་སྟངས་འདི་དངོས་གནས་དྲང་གནས་བྱས་པ་ཡིན་ན་བོད་མིའི་སྒྲིག་འཛུགས་ནང་གི་ད་ལན་འགན་འཁྱེར་ནས་བོད་ནས་ཚུར་ཡོང་མཁན་ནང་ནས་བལྟས་པ་ཡིན་ན་ཁོ་ལས་དྲག་ག་ཅིག་ཁོ་ལས་ལྷག་ག་ཅིག་ང་ཚོས་ཀྱི་ཞབས་ཞུ་ཞུས་པ་ཅིག་མི་འདུག་ཟེར་ནས་ཞུ་ཡ་ཡིན། དཔེར་ན་ཆ་བཞག་པ་ཡིན་ན་ཁོ་རང་ཐོག་མར་ཡོང་ཡ་དེ་ཡང་གནམ་གྲུ་གི་བརྒྱུད་ནས་རྒྱལ་ཁབ་གཞན་ཅིག་ནས་ཕེབས་ཤག་ཕེབས་པའི་སྐབས་དེ་ལ་གནམ་གྲུ་ཐང་ལ་རང་ཕེབས་བསུ་བཅར་བྱས་ནས་སྣེ་ལེན་བྱས་བྱས་ནས་ཨ་ནི་ང་རང་ཚོ་ཁྲིད་དགོས་ས་དེ་ལ་ཕར་ཁྲིད་བཞག་རྒྱུ་གི་ཆགས་ཀྱི་འདུག་མ་གཏོགས། ཡོང་སྟངས་འདི་ཁོ་རང་མ་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཕེབས་བྱས་ནས་ཨ་ནི་དུས་ཚོད་འདི་ད་ཛ་དྲག་པོའི་གི་དུས་ཅིག་རེད་བ། ང་ཚོ་ཀོ་བིད་ཀྱི་དུས་ཅིག་ལ་འཁེལ་བ་རེད། དེ་ཡིན་ཙང་ཨ་ནི་ཡ་གའི་ཕེབས་ས་གི་ས་ཆ་ལུང་པ་དེ་ལ་རྒྱུན་རིང་བཞུགས་དགོས་ཡ་གི་གནས་སྟངས་བྱུང་བ་རེད། བྱས་ནས་དེ་འདྲ་ཅིག་ཡིན། དེ་ནས་ད་སྣེ་ལེན་བྱས་ནས་གནང་ཕྱོགས་གཞན་དག་དེ་ཚོ་ང་ཚོ་ཅི་གསུང་གི་ཚང་མ་ལ་ག་རེ་ཞུ་གི་ཡོད་པ་ཡིན་ནའི་ཁོ་རང་ཚོ་ལ་ད་ག་རང་བཞུགས་ས་རེད། ཞལ་ལག་རེད། དེ་ཚོ་ང་ཚོ་གྲ་སྒྲིག་བྱེད་ཀྱི་ཡོད་རེད། ཅི་གསུང་གི་ཚང་མ་ལ་ཞུས་པ་ནང་བཞིན་བྱས་ནས་ང་ཚོ་ཞུས་པ་ཡིན། དངུལ་འབོར་གྱི་ཐོག་ནས་ཞུས་པ་ཡིན་ན་བལ་ཡུལ་གྱི་དངུལ་ནེ་པཱལ་ཁ་རེན་སི་གི་ཐོག་ནས་260,068 མཐུན་འགྱུར་ཞུས་པ་རེད། སྨན་བཅོས་ཀྱི་ཐོག་ནས་རེད། གང་ལྟར་འགྲོ་སོང་འདི་འདྲ་དེ་དངུལ་རྐྱང་དེ་ཞུས་པ་ཡིན། དེ་ནས་རྒྱ་གར་ལ་ཕེབས་ཚར་བའི་གི་རྗེས་ལ་དངུལ་རང་རྐྱང་རྐྱང་ཐོག་ནས་ཞུ་ཡ་དེ་1,057,900། ད་བོད་ནས་ཕེབས་མཁན་མང་པོ་ཡོད་རེད། གསར་འབྱོར་ཁྲིད་གནང་མཁན་མང་པོ་ཡོད་རེད། འབྲེལ་ཡོད་འབྲེལ་ཆགས་གནང་མཁན་མང་པོ་ཡོད་རེད། ད་དེ་གས་དེ་གང་ནས་ང་ཚོའི་གི་ཐོག་ནས་ད་དེང་སང་ཕེབས་མཁན་ཉུང་བ་ཕྱིན་ཡོད་རེད། འདི་ད་གྲངས་ཀ་དེ་ག་ཚོད་ཡིན་པ་དོགས་འདྲི་ཅིག་ཕེབས་ཡོད་ཙང་ངས་ཞུ་གི་ཡོད་མ་གཏོགས་གཞུང་གི་ཐོག་ནས་ཡང་དེ་ཅིག་ཡུས་བཤད་པ་དང་དེ་འདྲ་གང་ཡང་མེད། ཡིན་ནའི་ང་ཚོའི་ཐོག་ནས་སོ་སོའི་གི་གནས་བབ་ལ་དཔག་པའི་གི་ཨ་ནི་སྤྱི་བཏང་ཙམ་དུ་ལ་ཞུ་ཁས་ལེན་ལ་འགྲོ་གི་ཡོད་ཀྱི་རེད། ད་གང་ཅི་གཟིགས་རྟོག་གང་ཐུབ་ཅིག་ཞུ་དང་ཞུ་སའི་གི་ཡུལ་ཅིག་ཆགས་ཡོད་མ་གཏོགས་བདག་པོ་མ་བརྒྱབ་བྱས་ནས་ལྷག་པ་ཅིག་རྩ་བ་ཉིད་ནས་ཆགས་མེད་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་དོན་དག་ད་ལྟ་གནས་ཚུལ་སླེབས་བསྡད་ས་གི་གཞི་རྩ་འདྲ་བོ་དེ་ག་རེ་རེད་ཟེར་ན། ཨོ་སི་ཁྲེ་ལི་ཡ་གི་ལས་གཞི་དེའི་ནང་ལ་ཚུད་ཚར་བའི་གི་རྗེས་ལ་ཨ་ནི་དུས་གཅིག་ནང་མི་གི་འགྲེལ་བརྗོད་གང་ཡིན་མིན་དེ་ཁ་སང་སྔོན་མ་ཡི་ཞུ་ཚར་བ་ཡིན། རྒྱལ་ཁབ་གཞན་གཅིག་གི་ངོས་འཛིན་གང་འདྲ་བྱེད་ཀྱི་ཡོད་མེད་ལ་མ་ལྟོས་པའི་ང་རང་ཚོའི་ལས་གཞི་འདི་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ལག་བསྟར་བྱེད་པའི་སྐབས་ལ་དཔལ་ལྡན་བཀའ་ཤག་ནས་གཏན་འབེབས་བྱས་པའི་གི་ལམ་སྟོན་དང་ཨ་ནི་སྒྲིག་གཞི་དང་མཐུན་པ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེའི་ནང་ལ་ཡིན་པ་ཡིན་ནའི་ཡིན་གཅིག་མིན་གཅིག་རྒྱལ་ཁབ་ཕར་ཕྱོགས་དེ་གི་བཀའ་དྲིན་ཆེན་པོ་བྱས་ནས་རྒྱལ་བ་རིན་པོ་ཆེ་གིས་དེའི་སྔོན་དེ་བཀའ་བསྡུར་བྱུང་ཡོད་པ་དང་། དེ་ནས་འགན་འཁྱེར་མཁན་གྱི་ཀམ་ཚང་སོ་སོའི་དེ་སྔོན་ལ་ཞུས་པ་ཡིན། ད་ལྟའི་གི་ཆར་སྐུ་སྒེར་དྲུང་ཆེ་འཆི་མེད་ལགས་དོན་གཅོད་ཡོད་པའི་སྐབས་ནས་འགོ་བཙུགས་ཐུབ་པ་ཅིག་ལས་འཆར་རེད་ཤག་དེའི་ནང་ལ་བཙན་བྱོལ་བོད་མི་ཟེར་མཁན་དེ་ཡོད་རེད་མ་གཏོགས་ཡིན་གཅིག་མིན་གཅིག་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་རང་ལ་སྤྲད་དགོས་རེད་ཟེར་ཡ་དེ་འདྲའི་ཁའི་སྒྲིག་གཞི་ནང་ནས་ཨོ་སི་ཀྲེ་ལི་ཡ་ཐོག་ནས་ཡིན་ན་དེ་འདྲ་མེད་པ་རེད། ཡིན་ནའི་ང་རང་ཚོ་གི་སྒྲིག་གཞི་གི་ཐོག་ནས་ང་ཚོའི་ལམ་སྟོན་གྱི་ཐོག་ནས་དེ་འདྲ་ཞིག་འགྲོ་གི་ཡོད་རེད། དེ་ནང་བཞིན་གྱི་གོ་སྐབས་དེ་གང་མང་མང་ཅིག་ལ་རག་ཐབས་ཀྱི་ཆེད་དུ་ལ། དུས་གཅིག་ནང་མི་ངོས་འཛིན་བྱེད་ཕྱོགས་དེ་ཐོག་མ་སྒྲིག་གཞི་འདི་འགོ་བཙུགས་པ་ནས་བྱས་ནས་ད་བར་དུ་ལ་འགྱུར་བ་མེད་པ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། འདི་ཁོ་རང་མ་བུ་གཉིས་ཀ་ལ་འགྲེལ་བརྗོད་ཞུས་པ་རེད། འགྲེལ་བརྗོད་ཞུ་ཡ་ནང་ལ་ད་ལྟ་ཡང་དེ་ཞུ་བསྡད་མཁན་གྱི་གང་ཟག་བཀའ་བློན་ད་ག་རང་ཡིན་ནས་ཁོང་ཚོ་ཐུག་བྱས་ནས་ ཁྱེད་རང་སེམས་ཁྲལ་མ་གནང་ཨ། ཁྱེད་རང་ཚོ་གི་འདི་ནང་ལ་ང་ཚོ་སྒྲིག་གཞི་ནང་ནས་ཨ་མ་ལགས་ཁྱེད་རང་གི་མཚན་འདི་འདི་ནང་ལ་ང་ཚོ་གི་རྒྱན་ནང་ལ་བཅུག་ཐུབ་ཡ་ཡོད་མ་རེད། ཡིན་ན་ཡང་དེ་སྔོན་ལ་ཡིན་པ་ཡིན་ནའི་དངོས་ཡོད་ཀྱི་གནས་སྟངས་དཀའ་ངལ་དེ་འདྲ་ཡོད་མཁན་ཅིག་ཡིན་པ་ཡིན་ན་ཨ་ནི་གཞུང་ཚབ་ལ་མ་གིར་བཅར་བའི་སྐབས་ལ་དོ་བདག་ཁྱེད་རང་ཚོ་གི་ནས་ཞུ་ཨ། ང་ཚོས་ཀྱང་རྒྱབ་སྐྱོར་ཞུ་གི་ཡིན། ཨ་ནི་དེ་འདྲས་ཅིག་སྒང་ནས་ང་ཚོ་ཤུགས་བརྒྱབ་ན་ལབ་ནས་གསལ་བོ་གསལ་རྐྱང་ཞུས་པ་ཡིན། འགྲེལ་བརྗོད་གསལ་བོ་ཞུས་པ་ཡིན། ཞུས་པ་ནང་བཞིན་བྱས་ནས་དཔལ་ལྡན་ཚོགས་གཙོ་མཆོག་ཁོ་རང་ཚོ་ཨིན་ཊར་བིའུ་བྱེད་པའི་སྐབས་མ་འོངས་མ་འགྲོ་སྔོན་ནས་ང་ཚོ་གི་ཁོའི་གནས་སྟངས་འདི་ཨ་ནི་ཆང་ས་ནི་རྒྱག་མི་འདུག་ཨ་མ་གཅིག་མ་གཏོགས་ཡོད་མ་རེད། ཨ་མ་དེ་ལྷག་ན་འགྲིག་གི་མི་འདུག་ཟེར་ནས་ཨིན་ཊར་བིའུ་བྱེད་པའི་སྐབས་ལ་ང་ཚོས་ཞུས་ཡོད་རེད་ལ། དེ་ནང་བཞིན་གྱི་གཞུང་ཚབ་ཀྱི་ཐོག་ནས་ཡིན་ནའི་ཨིན་ཊར་བིའུ་བྱེད་མ་ཚར་དུ་ཨ་མ་གི་ཕོམ་ཤོག་དེ་ཚོ་བརྒྱངས་ཤོག་ཡི་གེ་བཏང་ཤོག་ལབ་ནས་ཡི་གེ་སླེབས་པ་རེད། དེ་ཁོ་རང་ལ་འགྲེལ་བཤད་ཆ་ཚང་རྒྱག་ཡ་རེད། འདི་སྤྱི་ཟླ་5་པའི་གི་25་གི་སྤྱི་ཟླ་5་པ་གི་ཏ་རིག་5་ནས་རེད། ད་ཡིན་ན་ཡང་ཁོའི་གི་དེ་ལ་དུས་ཚོད་ཏོག་ཙམ་རིང་ང་འཁོར་ཡོད་རེད་པས་ཟེར་ན་ཡོད་རེད། གང་ཡིན་ཟེར་ན་ཁོ་རང་རང་གི་བཤད་སྟངས་ཀྱི་རྐྱེན་པས་ཀྱི་གཅིག་འདི་འུར་ཏོག་ཙམ་བརྒྱབ་བྱས་མ་ག་ཨིན་ཊར་བིའུ་སྐབས་ལ་ད་ང་ཕ་ཡུལ་ལ་རྒྱུན་རིང་པོ་ཞེ་པོ་ཅིག་བསྡད་ནས་དཀའ་ལས་ཞེ་པོ་བྱུང་། ཨ་ནི་ང་རྦད་དེ་ལོ་གཅིག་ལྷག་སོང་འདྲ་བོ་ཅིག་གསུངས། དེ་བྱས་ཙང་ང་ལ་ཨོ་སི་ཀྲེ་ལི་ཡ་གཞུང་གི་འགྲོ་སྟངས་ཀྱི་ཐོག་ནས་ལོ་གཅིག་ལས་ལྷག་ག་རྒྱལ་ཁབ་གཞན་གྱི་ནང་ལ་བསྡད་ཡོད་ན་རྒྱལ་ཁབ་དེའི་གི་པུ་ལིས་ཀྱི་ཀི་ལི་ཡ་རན་སི་དེ་དགོས་ཀྱི་འདུག་དེ་ཡིན་ཙང་PCC་འཁྱེར་ཤོག་ལབ་ནས། ད་ཡང་ང་ཚོས་མ་རེད། ལོ་གཅིག་ལྷག་མི་འདུག་ཨ་ནི་ཁོ་དེ་རེད་ཤག་ལབ་ནས་ཡིག་ཆུང་མར་ཕུལ། སྐུ་མཁྱེན་ཡིག་ཆ་དེ་མོ་ག་ཡ་བྱེད་རོགས་བྱེད་མ་གཏོགས་ཁོ་ལོ་གཅིག་ཚང་གི་ཡོད་མ་རེད། ཁོ་ཕ་ག་ནས་རག་ཡི་རག་གི་མ་རེད་ལབ་ནས་དེ་ལ་ཏོག་ཙམ་དགའ་ག་བྱུང་། དེ་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་གང་ལྟར་ཁོ་རང་ཐོག་མར་ཕ་གིའི་ཨིན་ཊར་བིའུ་འགྲོ་བ་ནས་བྱས་བྱས་ནས། ད་ངས་དངོས་གནས་བྱས་ན་ཡི་གེ་ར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 ེ་ནང་དོན་ཀློག་ནས་བཤད་དགོས་བསམ་རྒྱུ་དང་དུས་ཚོད་ཀྱི་ཐོག་ནས་རེད། གང་ལྟར་ངས་འདི་ཞུ་གི་མེད་དེ། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ངོས་ནས་ཁོ་རང་གི་ཕྱི་ལོགས་ནས་ང་ཚོ་ལ་ག་རེ་བཤད་མིན་ལ་མ་ལྟོས་པས། དཔལ་ལྡན་ཚོགས་གཙོ་མཆོག་ལ་ཞུ་རྒྱུ་བྱུང་། དཔལ་ལྡན་ཚོགས་གཙོ་གིས་ཁོའི་གནད་དོན་དེ་ཅིག་ལྟ་ཐུབ་ན་ཡག་པོ་འདུག་བཤད་སྟངས་ལ། ཁོའི་བྱེད་སྟངས་བལྟས་པ་ཡིན་ན་ད་ཚུར་སྡིགས་ར་བསྐུལ་ནས་ཁྲིམས་འདྲ་བོ་ཅིག་བྱེད་ཡ་ཡོད་དོན་དུ་བཤད་ན་ད་ཁྲིམས་ཕར་བཙུགས་དགོས་ཡ་ཆགས་བསྡད་ཀྱི་འདུག་ང་ཚོ་ལ་མིང་ཆད་དང་ཁ་གཡོག་བྱེད་པ། བོད་མིའི་སྒྲིག་འཛུགས་འདི་ལ་ནག་པོ་བཟོ་གི་འདུག་ལབ་ནས་ཁ་མཆུ་ཕར་བཙུགས་དགོས་ཡ་གི་གནས་སྟངས་ཆགས་ཀྱི་འདུག་ད་ཡིན་ན་ཡང་ད་སོ་སོའི་མི་རེད། བྱེད་སྟངས་བྱེད་ལུགས་ཤེས་མ་ཤེས་བྱེད་མཁན་མང་པོ་ཡོང་གི་འདུག་ད་འདི་ཡིན་ཙང་ཁོ་གང་ལ་འདི་བྱས་པ་ཡིན་ན་ཁོ་འགྲོ་ས་ཁོ་རང་ལམ་ཁ་འགག་འགྲོ་ནས་འགྲིག་གི་མི་འདུག་བསམ་པ་གཅིག་བྱུང་། གཉིས་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ལ་ཞུ་ཡ་དེ་དེ་སྐབས་དེ་ལ། ང་ཚོ་ལས་བྱེད་ཚོ་ལ་མངགས་ཀྱི་ཡོད། ཁོས་ཕྱི་ལོགས་ག་རེ་བཤད་མིན་ལ་མ་ལྟོས་པའི་ང་ཚོའི་གི་ཐོག་ནས་གཞུང་གི་ངོས་ནས་ང་ཚོས་གི་བྱེད་ཐུབ་ཡག་དང་བྱེད་དགོས་ཡག་དེ་ང་ཚོ་མུ་མཐུད་ནས་བྱས་ནས་གང་ལྟར་ཁོ་ཨ་མ་དང་མཉམ་དུ་འགྲོ་ཐུབ་ཡག་སྒང་ལ་ང་རང་ཚོ་ཤུགས་རྒྱབ་ཡག་དེ་མུ་མཐུད་ནས་བྱེད་ཤོག་ཨ་ཟེར་ནས་འབྲེལ་ཡོད་ལས་བྱེད་ལ་ཡིན་ནའི་མངགས་ཡོད་ཟེར་ནས་ཞུས་པ་ཡིན། དེ་ད་ག་རང་བྱས་ནས་མ་གཏོགས་ཁོས་གི་སྐད་ཆ་རེ་རེ་བཤད་ནས་ང་ཚོ་ཕར་དེ་ནས་འགྲིག་ཡ་མི་འདུག་མ་གཏོགས་དེ་འདྲས་ཀྱི་གནས་སྟངས་ཅིག་རེད། དེ་ཡིན་ཙང་དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་སྤྱི་ཟླ་2022་ཀྱི་སྤྱི་ཟླ་5་པའི་གི་ཚེས་5་ལ་ཨིན་ཊར་བིའུ་གི་རྗེས་ལ་ཨ་ནི་གཞུང་ཚབ་ཀྱི་ཐོག་ནས་ད་ཨ་མ་དེ་གི་ཕོམ་ཤོག་བརྒྱངས་ཤོག་ཕོམ་842་དང་680་80་བརྒྱངས་ཤོག་ལབ་པ་ནང་བཞིན་བྱས་ནས་སྤྱི་ཟླ་5་པའི་གི་ཚེས་5་ཉིན་མོ་དེ་ནས་ང་ཚོ་ཕོམ་ཤོག་བརྒྱངས་ནས་ཨ་ནི། ད་དེ་ཕོམ་ཤོག་བརྒྱངས་པ་ཡིན་ན་ག་རེ་ཡོད་རེད་ཞུས་པ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་དེ་སྔོན་ལ་གྲོས་ཚོགས་ཞུས་ཡིན། ང་ཚོ་ལ་ད་ལོའི་ལོ་དེ་ལ་120་བསྡོམས་པའི་གི་རག་པ་རེད། བི་ཟ་མི་བཏང་ས་དེ། ད་དེ་འཕར་མ་ཅིག་མ་དགོས་རེད་མ་གཏོགས་ང་ཚོ་ཡོད་རྒྱུ་དེ་ནང་ནས་གྲངས་ཀ་དེ་མར་འགྲོ་གི་ཡོད་མ་རེད། བྱས་ནས་གང་ཅི་ཕོམ་ཤོག་བརྒྱངས་ཤོག་བྱས་ནས་ལྔ་པའི་གི་5་ལ་བརྒྱངས་ནས་དེའི་རྗེས་ལ་ལྔ་པའི་23། དྲུག་པའི་2། དགུ་པའི་12། 11་གི་ཚེས་5། སྤྱི་ཟླ་11་གི་ཚེས་10། དེ་ནས་གཞུང་ཚབ་ནས་ཚུར་ཡི་གེ་གཅིག་འབྱོར་བ་དེ་སྤྱི་ཟླ་11་གི་ཚེས་11་ཆགས་ཀྱི་འདུག་ཡང་བསྐྱར་ཡང་2026་ནང་ལ་ཡིན་པ་ཡིན་ན། སྤྱི་ཟླ་2་པའི་ཚེས་6་ལ་ཡི་གེ་གཉིས། 2026་གི་སྤྱི་ཟླ་3་པ། ད་རྙོག་ཁོ་ག་རེ་བྱེད་ཀྱི་ཡོད་ནའི་མེད་ནའི་སྤྱི་ཟླ་3་པའི་གི་ཚེས་4། སྤྱི་ཟླ་3་པ་གི་ཚེས་9། བྱས་ནས་རིམ་པ་བྱས་ནས་ང་ཚོས་ཡི་གེ་བཏང་བཞག་རྒྱུ་དེ་གས་དེ་ཆ་ཚང་ཅིག་ངས་དེ་རིང་གྲོས་ཚོགས་ཀྱི་སྡིངས་ཆར་ཕུལ་གྱི་ཡིན་མ་གཏོགས་རེ་རེ་ཀློག་གི་མེད། ཡིན་ན་ཡང་དེ་རིང་ངས་གོ་སྐབས་འདི་དེ་རིང་རང་གནང་རོགས་བྱེད་ཞུ་ཡས་དེ་ག་རེ་ཟེར་ན། གཏམ་བཟང་ཅིག་གི་ཐོག་ནས། ད་ཁ་སང་གཞུང་ཚབ་ནས་ཨ་མ་དེ་ངོ་ཤེས་བྱས་པ་ཡི་གེ་དེ་འབྱོར་སོང་། དེ་ཡིན་ཙང་ང་ཚོས་ཐོག་མ་ནས་ཁོ་རང་ལབ་བྱས་ནས་འབད་བརྩོན་འདི་སྒང་ལ་འགྲོ་དང་རིང་བ་ཅིག་ཡོད་འགྲོ་སྔོན་ལ་བྱུང་ཤག་ལབ་ནས་ལབ་པ་ནང་བཞིན་བྱས་ནས་མཐའ་མའི་ཞུས་པ་ནང་བཞིན་གྲུབ་འབྲས་དེ་ཐོན་པ་བྱུང་སོང་། ད་མདོར་བསྡུས་ན་ཁ་ཤས་ཅིག་འཐད་པ་དགོས་ངེས་འདུག་ད་ངས་འདི་ད་མི་ཁོ་རང་རང་གང་ཚ་གང་ལ་ཞེ་དྲག་ཞེ་དྲག་ཤེས་ཀྱི་མེད། ཡིན་ན་ཡང་གང་ལྟར་བོད་མིའི་སྒྲིག་འཛུགས་ཀྱིས་དྲང་པོ་མེད་པ་བྱེད་ཀྱི་འདུག་བདེ་སྲུང་ལས་ཁུངས་ཀྱི་སྒྲིག་གཞི་དང་འགལ་བ་བྱེད་ཀྱི་འདུག་ཟེར་སྐད་ཆ་འདིའི་རིགས་དེ་ག་པར་ཕྱིན་པ་ཡིན་ནའི་ལྷག་པར་དུ་ང་ཚོ་ལ་སྙིང་རྗེ་མཐོན་པོ་ཐོག་ནས་མཐུན་འགྱུར་འདི་གནང་མཁན་གྱི་གང་ཟག་གི་ལས་བྱེད་དང་གཞུང་གི་ནང་ལ་གོ་བ་ཡིན་ན། ཕན་གནོད་ག་འདྲས་ཅིག་ཡོང་གི་རེད། ང་རང་ཚོ་སུ་ཡིན་ནའི་ཚོད་དཔག་གནང་ཐུབ་ཡ་ཅིག་རེད། དེ་ཡིན་ཙང་ངས་དེ་རིང་གྲོས་ཚོགས་ཀྱི་སྡིངས་ཆ་འདིའི་བརྒྱུད་ནས་ཞུ་ཡ་དེ། ཐོག་མར་ལམ་སྟོན་ཕུལ་བ་ནང་བཞིན་བྱས་ནས་སྒྲིག་གཞི་ད་ག་རང་ང་ཚོའི་གི་ཐོག་ནས་གཏན་འབེབས་བྱས་པ་དེ་ལ་གཞུང་ཚབ་ཀྱི་ཐོག་ནས་སྒྲིག་གཞི་དེ་འགྲིག་གི་མི་འདུག་ཟེར་ནས་ད་ལྟ་བར་དུ་གསུང་མྱོང་ཡོད་མ་རེད་ལ། ད་ག་རང་བྱས་ནས་ད་ཡང་ངས་དེ་རིང་གྲོས་ཚོགས་ལ་སྡིངས་ཆ་གོ་སྐབས་དང་པོ་གནང་རོགས་བྱེད་ཞུ་ཡ་དེ་ག་རེ་ཟེར་ན། ང་ཚོས་ཕར་ལབ་ཚར་དང་ལ་དོ་བདག་དེ་ཚོ་ཁ་ཤས་འདུག་བ། ཧམ་པ་ཆེན་པོ་རྙོག་དྲ་བཤད་ནས་མ་རབས་བྱས་ནས་རང་སོང་བསམ་ཙམ་འདྲ་བོ་ཅིག་ཕྱིན་པ་ཡིན་ན་འདི་འགྲིག་གི་མི་འདུག་འདི་ག་རེ་ཟེར་ན། གཞུང་གི་ཐོག་ནས་གང་ཟག་སུ་གི་བྱེད་སྟངས་ག་རེ་བྱེད་མིན་ལ་མ་ལྟོས་པའི་བོད་ཀྱི་ཡུལ་མི་ཅིག་དང་། གང་བྱས་གནང་གནང་སྲིད་སྲིད་འདི་བྱེད་ཡག་གི་ང་ཚོ་མེད། བྱས་ནས་དྲང་པོ་དྲང་བཞག་ཐོག་ནས་ནུས་པ་ཐོན་པ་གི་ལས་དོན་ཅིག་ཆགས་ཀྱི་ཡོད་ཟེར་ནས་ངས་དེ་རིང་གྲོས་ཚོགས་ལ་གི་རིམ་པ་འདིའི་ནང་ལ་འདི་ཕུལ་འགྲོ་གི་ཡོད། ད་ཨ་ནི་ངས་མཚམས་མཚམས་ལ་དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཁ་ཁ་ཤས་ཕུལ་གྱི་ཡོད། འདིའི་རྗེས་ལ་ཚོགས་གཙོ་རྣམ་པ་གཉིས་ཀྱིས་གཟིགས་ཞིབ་དེ་འདྲ་གནང་ཡ་ཡོང་གི་ཡོད་འགྲོ་མེད་འགྲོ་བསམ་གྱི་འདུག་ད་ད་ལན་དེ་ལས་ན་ང་ཚོ་དེ་ཞུས་པ་དང་མཐུན་གྱི་འདུག་དང་མི་འདུག་དེ་ཚོ་ཡིན་ན་ངེས་པར་དུ་གཟིགས་ཐུབ་པ་ཡིན་ན་ཟེར་ནས་ངས་དེ་དཔལ་ལྡན་ཚོགས་དྲུང་མཆོག་འདི་གཅིག་དེ་ཕུལ་འདོད་བྱུང་། དེ་ཡིན་ཙང་དེ་ཏོག་ཙམ་མགྱོགས་པོ་ཕུལ་ཐུབ་པ་ཡིན་ན་མ་གཏོགས་ཡང་ཁོང་ཚོ་གསུམ་པའི་31་ལ་མར་འགྲོ་དགོས་ཀྱི་འདུག་ཡང་སང་ཉིན་གནངས་ཉིན་བྱས་ནས་ཕར་འགྱངས་བསྡད་ན་ཏོག་ཙམ་འགྲིག་གི་མི་འདུག་བསམ་ཙང་གཅིག་དེ་ཡིན། གཉིས་པ་དེ་ལ་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ཡང་ལས་གཞི་ད་ག་རང་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་ཤིག་གི་ཐོག་ནས། གནད་དོན་གང་ཟག་གཉིས་ཀྱི་གནས་བབ་དང་འབྲེལ་བའི་ཐོག་ནས་ཨ་ནི་གྲོས་ཚོགས་ར་བ་འདིའི་ནང་ལ་བཀའ་གནང་སོང་། ཨ་ནི་དེ་སྐབས་དེ་ལ་ཞུ་རྒྱུ་བྱུང་། དོགས་པ་རྣམ་རྟོག་གང་ཡོད་པ་དེ་ལྷག་པར་དུ་ང་ཚོ་ལས་ཀ་བྱེད་པའི་སྐབས་དེ་ལ་མི་དེ་གི་ཁུངས་ག་རེ་རེད་དོ། རྒྱབ་རྟེན་ག་རེ་རེད་དོ། ད་ཆོལ་ཁ་ད་ག་བ་ག་བ་བྱས་ནས་དེ་འདྲ་ཅིག་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། དེ་ཡིན་ན་ལ་ཨ་ནི་ང་ཚོ་དེ་གསང་ཐུབ་ཡ་ལ་བཀུར་འོས་སྤྱི་འཐུས་མཉམ་དུ་ལས་ནས་ང་ཚོ་ཟུར་དུ་ཅིག་བྱེད་ཀྱི་ཡིན། ཨ་ནི་གཙང་མ་མ་བྱུང་བ་ཡིན་ན་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་མི་སྐུ་དབང་ཡོད་རེད། ཚོགས་ཆུང་བཙུགས་ནས་ཡིན་ནའི་རེད། གཙང་མ་རེད་འདུག་མི་འདུག་དེ་ག་དེ་གསལ་པོ་བྱུང་ཐུབ་ན་ཡག་པོ་འདུག་ཞུས་པ་ནང་བཞིན་བྱས་ནས་ཨ་ནི་བཀུར་འོས་སྤྱི་འཐུས་ལ་ང་ཚོས་ཀྱི་དུས་ཚོད་ཞུས་པ་ཡིན། ཞུས་པ་ནང་བཞིན་བཀུར་འོས་སྤྱི་འཐུས་ཀྱིས་དུས་ཚོད་གནང་སོང་། ཨ་ནི་ང་ཚོས་འགྲེལ་བརྗོད་ཞུས་པ་ཡིན། དེ་ཡིན་ན་ལ་གནད་དོན་གཅིག་གང་གཉིས་ཀ་སྒང་ནས་ང་ཚོ་ཕར་ཚུར་བཀའ་མོལ་དེ་གསལ་པོ་བྱུང་ལ། ཨ་ནི་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་དོགས་པ་རྣམ་རྟོག་ཡོང་དགོས་ཡག་གི་གནད་དོན་གང་ཡིན་པ་དེ་ཚུར་བཀའ་གནང་སོང་། ང་ཚོ་གི་ནས་དེ་སེལ་ཐབས་ཀྱི་ཐོག་ལ་གང་ཡིན་པ་དེ་དངོས་འབྲེལ་དེ་ཕར་ཞུས་ཡོད། ཨ་ནི་ཀེས་གཅིག་དེ་ད་དུང་ཡིན་ནའི་ང་ཚོ་གི་མཇུག་གནོན་བྱེད་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད། ལྷག་ཡག་དེ་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་རྒྱུན་རིང་ལྷག་ཡོད་པ་དེ་དངོས་འབྲེལ་ཆགས་ཀྱི་འདུག་ལ། ཡིན་ནའི་ང་ཚོའི་ཐོག་ནས་ག་ཅི་བོད་མིའི་སྒྲིག་འཛུགས་ཀྱི་དྲང་པོ་མེད་པ་ཅིག་དང་ལྷག་པར་དུ་ལས་གཞི་འདི་འདྲ་བོ་བྱས་ན་རྒྱལ་ཁབ་ཕར་ཕྱོགས་དེ་གི་ཞེ་པོ་ཅིག་ང་ཚོ་ལ་བཀའ་དྲིན་ཆེན་པོ་ངོས་ནས་གནང་གི་ཡོད་རྒྱུ་དེ་ལ་བར་ཆད་དེ་སྔོན་ལ་ཕྱིན་པ་རེད་བ། འགག་པ་རེད་བ། མེད་རྒྱུ་བྱུང་བ་རེད་བ། ཨ་ནི་དེ་ཚོ་ནང་ལ་ཁོ་རང་ཚོ་ལ་གནོན་ཤུགས་སྤྲད་མཁན་ཡོང་གི་རེད་བ། དེ་ཚོ་ང་ཚོ་ཚང་མས་ཀྱི་དགོངས་པ་བཞེས་དགོས་ཀྱི་འདུག་དེ་ཚོ་ངས་དེ་རིང་ཞུ་ཡ་དེ་གཅིག་དེ་ཨ་ནི་ང་ཚོ་སྒྲིག་འཛུགས་ངོས་ནས་ལས་དོན་བྱེད་ཕྱོགས་སྐབས་དེ་ལ། ད་ནོར་འཁྲུལ་ཡོང་གི་མ་རེད་བསམ་ནས་ལབ་ཤེས་ཀྱི་མེད་དེ། ཁ་ཞེ་གཉིས་མེད་ཀྱི་འགན་འཁྱེར་མཁན་ཚང་མས་ཀྱི་ཐོག་ནས་དྲང་པོ་དྲང་བཞག་ཅིག་དང་བདེན་པ་བདེན་རྐྱང་བྱས་ནས་བྱེད་ཐུབ་ཡག་གི་འབད་བརྩོན་ཅིག་དང་ལྷག་པར་དུ་ ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་དེ་ག་དེ་ཡིན་པ་ཡིན་ན་ད་ཆུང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 ་སྒང་ནས་ང་ཚོ་གི་ཆེ་མཐོང་ཕུལ་ཡག་ད་གི་དཔེར་ན་དངུལ་འབོར་ནང་ནས་སྒོར་མོ་10000་འཕར་མ་ཞིག་ཡོད་རེད། ང་ཚོ་ཞུས་མེད། མ་ཞུ་ཡ་དེ་གང་ཡིན་ཟེར་ན། ད་ཉིད་ནས་བྱས་ནས་ཆབ་སྲིད་བཙོན་ཟུར་དང་ཨ་ནི་འབྲེལ་ཆགས་ཀྱི་ངོ་བོ་ཐོག་ནས་ཚོགས་ཆུང་གི་ངོ་ཤེས་བྱུང་བྱས་ནས་ཐག་བཅད་ནས་ཞིབ་འཇུག་བྱས་ནས་ཆབ་སྲིད་བཙོན་ཟུར་རེད་ད་ད་ལབ་ཡ་ཅིག་བྱུང་བ་ཡིན་ན་འདི་ལ་ཁ་བཏགས་གཅིག་དང་སྒོར་མོ་10000་ཕུལ་ནས་བོད་པ་མི་མང་ཐོག་ཐུགས་རྗེ་ཆེ་ཟེར་ནས་ཕུལ་ཡག་གི་ལུགས་སྲོལ་ཞིག་ཡོད། དེ་ཡང་ཕུལ་ཡིན་ཁོ་ལ། ཡིན་ན་ཡང་འདི་ངས་ད་གི་སྡོམ་འདི་ནང་ལ་མེད། དེ་ཡིན་ཙང་ཁོང་རྣམ་པ་ཆེ་མཐོང་ཕུལ་ཡག་འདི་ང་ཚོའི་གི་ལས་འགན་ཡིན་པ་གཅིག་དང་། ལེགས་ཆ་བཤད་སྟངས་ལ་ཚིག་རྫིག་པོ་རྐྱང་རྐྱང་མ་ཡིན་པ་དོན་གྱི་ཐོག་ནས་ང་ཚོ་གི་གང་ཐུབ་བྱེད་ཀྱི་ཡོད་པ་འདི་ནི་ར་འཕྲོད་པ་ཅིག་བྱུང་ཐུབ་ན་བསམ་པ་ཅིག་བྱུང་། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གིས་དུས་ཚོད་གནང་བ་ཡིན་ན་འདི་མཉམ་དུ་ལ་ང་རང་དོགས་འདྲི་ལྷག་རྒྱུ་དེ་མཉམ་དུ་ཞུས་བཞག་ན་ནི་ཡང་བསྐྱར་ཡང་བསྐྱར་ལངས་མི་དགོས་ཆགས་ས་རེད། གཅིག་དེ་དམིགས་བསལ་ནང་ལ་ཡོད་པའི་གི་ལས་གཞི་ཆབ་སྲིད་བཙོན་ཟུར་གྱི་ལོ་རྒྱུས་ཕྱོགས་སྒྲིག་བྱས་བསྡད་རྒྱུ་ནང་ནས་ད་ལས་ལྷག་བསྡད་རྒྱུ་གི་ཆབ་སྲིད་བཙོན་ཟུར་གྲངས་ཀ་ག་ཚོད་ཡོད་རེད་ཟེར་ནས་བཀའ་འདྲི་གནང་སོང་། བསྡོམས་པའི་གི་ད་ལྟ་ད་ཁ་སང་ཞུ་ཡ་དེ་ནང་ལ་ཚར་རྒྱུ་དེ་174་ཚར་བ་ཡིན་ཞུས་པ་ཡིན། ད་ལྟ་ལོ་གསར་པ་ནང་ལ་ང་རང་ཚོ་ཐོ་གཞུང་ནང་ལ་ཡོད་རྒྱུ་དེ་204་ཡོད། 204་ནང་ནས་194་དེ་ཕྱི་རྒྱལ་ཡུལ་གྲུ་ཁག་10་ནང་ལ་ཡོད། ཨ་ནི་རྒྱལ་ཁབ་རེ་རེའི་མིང་དེ་སྟོན་མི་དགོས་ཅིག་ཞུ་གི་ཡོད། ཁོ་རྣམ་པ་ཚོ་ལ་ཐུགས་ཕན་གསོས་པ་ཞུ་ཅིག་ཡོད་རེད་བསམ་པ་དྲན་གྱི་མི་འདུག་ཨ་ནི་ཐོ་དགོས་ན་ནི་ཡོད། ཨ་ནི་ཟུར་ནས་སུ་ལ་དགོས་ཀྱི་ཡོད་ན་གསུང་རོགས་གནང་། གང་ཅི་རྒྱལ་ཁབ་10་ནང་ལ་མི་འགྲོ་194། ཨ་ནི་རྒྱ་གར་དང་བལ་ཡུལ་ནང་ལ་བརྩིས་པ་ཡིན་ན་15་བྱས་ནས་བསྡོམས་ནས་209་ཆགས་བསྡད་ཡོད་རེད། དེ་ཡང་དཔལ་ལྡན་ཚོགས་གཙོ་མཆོག་ཁོ་རང་ཚོ་གི་ལོ་རྒྱུས་ད་ལྟ་བྱེད་ཡ་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་ཆབ་སྲིད་ཀྱི་བཙོན་ཟུར་རང་ལ་མ་གཏོགས་གཞན་འབྲེལ་ཡོད་འབྲེལ་ཆགས་ལ་ད་ལྟ་བྱེད་ཐུབ་ཡག་གི་གནས་བབ་དེ་མི་འདུག་དེ་ཡིན་ཙང་གྲངས་ཀ་ཞུ་རྒྱུ་དེ་ག་དེ་ཆབ་སྲིད་བཙོན་ཟུར་དོ་བདག་ཕོ་མོ་སུ་ཡིན་ནའི་ད་ག་རང་ད་ལྟ་ཚོགས་ཞུགས་ཡོད་མཁན་དེ་ག་དེ་རང་ལ་ཁ་ཐུག་རང་ཁོ་རང་ཚོ་རང་ཞུ་གི་ཡོད། དེ་ཡང་དཔལ་ལྡན་ཚོགས་གཙོ་མཆོག་ཁོ་རང་ཚོ་གི་ལོ་རྒྱུས་དེ་ཕྱོགས་གཅིག་ནས་ང་ཚོ་གྲ་སྒྲིག་བྱེད་ཡ་དེ་སྡིངས་ཆ་བཟང་ང་གཅིག་དང་དངོས་གནས་ཀྱི་ཕན་ཐོགས་ཡོད་ས་གཅིག་ནང་ལ། རྒྱ་མིས་ཀྱིས་ང་རང་ཚོ་ལ་སྡུག་པོ་བཏང་སྟངས་དང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་སྟངས་གང་ཡིན་པ་གི་ར་འཕྲོད་ཡིན་པ་གཅིག་བརྩི་གི་ཡོད། དེ་ནང་བཞིན་ཁོ་རང་ཚོ་གི་མི་རེ་རེ་གི་ལོ་རྒྱུས་ནང་ལ་ཡིན་ནའི་ག་རེ་ཐོན་གྱི་འདུག་ལབ་ན། བོད་ཀྱི་ལོ་རྒྱུས་ནང་ལ་བོད་རང་དབང་འཐབ་རྩོད་ཀྱི་ཆེད་དུ་ལ་བོད་མི་རིགས་ཀྱི་ཐོག་ནས་རྒྱ་ལ་ཁ་གཏད་བྱས་བཞག་པ་དང་བདེན་པ་མེད་པའི་ཆབ་སྲིད་ཀྱི་སྲིད་བྱུས་དེ་ག་དེ་ལ་གདོང་ལེན་བྱས་བཞག་ནས་སྡུག་པོ་ཕོག་རྒྱུ་གི་མི་རིགས་དེ་ཆགས་ཀྱི་ཡོད་ཙང་ང་ཚོས་དེ་ཚོ་གལ་ཆེན་པོ་བརྩིས་བསྡད་ཀྱི་ཡོད་ལ། ཨ་ནི་དོགས་འདྲི་ནང་ལ་ད་ལྟ་དེ་སྔོན་ནས་ཡོད་མཁན་དང་དེ་ནང་བཞིན་ད་ལྟའི་སྐབས་དེ་ལ་ང་ཚོས་ཀྱི་སྐད་ཆ་དྲི་ས་དང་བྱེད་ཡ་དེ་འགོ་བཙུགས་ཡ་དེ་ད་བདེ་སྲུང་ལས་ཁུངས་ཀྱི་ཚོགས་ཆུང་གིས་གཏན་འབེབས་བྱེད་རྒྱུ་དེ་ག་རང་སྒང་ལ་ད་ལྟ་འགྲོ་བསྡད་ཀྱི་ཡོད། མ་འོངས་པ་ལ་དེ་ཚོ་ད་རིམ་པ་གཉིས་པ་གསུམ་པ་ག་འདྲ་ཆགས་ཀྱི་ཡོད་དེ་སྐབས་དེ་ལ་གཟིགས་ཆོག་གི་རེད་བསམ་གྱི་འདུག་ཡིན་ནའི་ཁོང་ཚོའི་གི་ལོ་རྒྱུས་དེ་ང་ཚོའི་གི་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་ཡང་ཡིན་པ་ཅིག་ལ་ངོས་འཛིན་བྱེད་དགོས་ཡ་དེ་གལ་ཆེན་པོ་མཐོང་གི་ཡོད་རེད། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་མཐའ་མ་དེ་ཆེན་པོ་ཞེ་དྲག་མེད། བཀུར་འོས་སྤྱི་འཐུས་གཅིག་གིས་རྩིས་འགོ་ལ་མིང་རྩིས་འགོ་གི་ཟུར་འཇོག་ཡིག་ཆ་ནང་ལ་ཨ་ནི་ཨར་ལས་དང་བཟོ་བཅོས་དང་འབྲེལ་བའི་ཐོག་ནས་མིང་རྒྱབ་སྟངས་སྒང་ལ་གསུངས་སོང་། ཨ་ནི་དེ་གསུངས་ལས་ཁུངས་ཨ་མ་ལབ་ཡ་དེ་དགོས་ཡ་མི་འདུག་གསུངས་ན་དེ་ང་ཚོ་ག་སྤྱི་བཏང་ད་གསུང་སྟངས་དང་དངོས་གནས་དཔལ་ལྡན་ཚོགས་གཙོ་མཆོག་ཅིག་ཀྱག་ཀྱག་ཡིན་པས་ལབ་ཡ་འདྲ་བོ་དེ་འདྲ་གསུང་གི་འདུག་དེ་ནི་དེ་འདྲ་ཀྱག་ཀྱག་ཡིན་པས་ལབ་ན་ཀྱག་ཀྱག་ཡིན་ཙང་ཚུར་ཀྱག་ཀྱག་བྱས་ནས་གསུང་གི་ཡོད་པས་གསུང་ས་འདྲ་བོ་ཅིག་རེད། ནི་ང་ཚོ་དེ་མི་རེ་རེ་ལ་བཀའ་མོལ་གནང་སྟངས་ཀྱི་མ་འདྲ་བ་མང་པོ་ཡོད་རེད། དོན་གྱི་ཐོག་ནས་གང་ལྟར་ཡིན་གཅིག་མིན་གཅིག་བདེ་སྲུང་ལས་ཁུངས་ཨ་མ་ཟེར་ཡ་ཚིག་འདི་དགོས་ཡ་མི་འདུག་ཤག་མ་འོངས་པ་ལ་ཡིན་ནའི་ང་ཚོའི་ཐོག་ནས་དོ་སྣང་བྱེད་ཀྱི་ཡིན་ནའི་ཚིག་འདི་ད་ལྟ་བར་དུ་ལ་ཡོང་བསྡད་ཤག་དེ་ཡིན་ཙང་བདེ་སྲུང་ལས་ཁུངས་ལབ་སྟངས་ལ་དཔེར་ན་ཕྱི་འབྲེལ་ལས་ཁུངས་ཆོས་རིག་ལས་ཁུངས་ག་རེ་ལབ་ཀྱི་ཡོད་ནའི་དེ་ལས་ཁུངས་མ་མ་དེ་རང་ཡིན་པ་བྱས། ཨ་ནི་ཡན་ལག་དེ་ཡན་ལག་ཡིན་པ་ཅིག་ སྒང་ནས་འགྲིག་གི་འདུག་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་ཞེ་པོ་ཅིག་གནང་སོང་། ཐུགས་རྗེ་ཆེ། ད་མང་པོ་ཅིག་གཙང་མ་ཆགས་ཡོད་པ་རེ་བ་ཡོད། དེ་ནང་བཞིན་སྐུ་ངོ་བཀའ་བློན་རྣམ་པ་གཉིས་དང་བཀའ་བསྡུར་གྱིས་ཨ་ནི་ཡང་གནད་དོན་གཅིག་སྒང་ལ་བླངས་བྱས་ནས་ཡར་ལངས་པའི་སྐབས་ལ་བཤད་ཐུབ་ན་བྱས་ནས་ང་ཚོ་བསམ་ཚུལ་ཅིག་བྱུང་། དཔལ་ལྡན་ཚོགས་གཙོ་མཆོག་དེ་དགོངས་འགལ་མེད་པ་ཅིག་དེ་ག་རེ་རེད་ཟེར་ན། ད་ང་ཚོ་བཀའ་བློན་རྣམ་པ་ཚོ་ཡིན་ནའི་ལས་དོན་གྱི་ཐོག་ནས་ཉིན་རེ་གི་ལས་ཀ་མང་ཤོས་དེ་ད་སོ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 ་ལས་ཁུངས་ཀྱི་དྲུང་ཆེ་མཉམ་དུ་ཆགས་བསྡད་ཡོད་རེད། གཞན་གཅིག་དེ་ད་མང་ཤོས་དེ་ཨ་ནི་སྐུ་ངོ་བཀའ་དྲུང་བཀའ་ཤག་གི་དྲུང་ཆེ་དང་ཆགས་ཀྱི་ཡོད་རེད། ཨ་ནི་རེད། ཆབ་དྲུང་རེད། ད་ཁོང་རྣམ་པ་ཡོད་རེད། དེ་ནང་ལ་ཁ་སང་དཔལ་ལྡན་ཚོགས་གཙོ་མཆོག་གྲོས་ཚོགས་ནང་ལ་བཀའ་མོལ་གནང་པའི་སྐབས་དེ་ལ་ཨ་ནི་བཀུར་འོས་སྤྱི་འཐུས་གཅིག་གི་ཐོག་ནས་ཨ་ནི་བཀའ་དྲུང་དེ་ད་གང་བྱས་ད་ཅིག་དཔེ་ལས་ཚ་བོ་འདྲ་བོ་ཅིག་གསུངས་སོང་རེད་བ། བྱས་ཙང་ལ་ད་དེའི་རིགས་དེ་གྲོས་ཚོགས་ཀྱི་འགྲོ་སྟངས་ཐོག་ནས་ཏག་ཏག་ག་ཚོད་བསྡད་ཀྱི་ཡོད་མེད་ཅིག་ང་ཚོ་བསམ་ཚུལ་གཅིག་དེ་བྱུང་། གང་ཡིན་ཟེར་ན་དཔལ་ལྡན་ཚོགས་གཙོ་མཆོག་ང་རང་ཚང་མས་ཀྱི་ངོས་ལེན་བྱེད་ཀྱི་རེད་ལ། བོད་མིའི་སྒྲིག་འཛུགས་ནང་ལ་ད་ང་ཚོ་ཁོར་ཡུག་འདིའི་ནང་ལ་ཡོད་མཁན་དེ་ཚོ་ང་ཚོ་བྱེད་ཀྱི་ཡིན་ལབ་ནས་སླེབས་མཁན་ཤ་སྟག་རེད། དེ་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ནང་ལ་ལས་བྱེད་ཡོད་རྒྱུ་དེ་ག་དེའི་ནང་ལ་ཡིན་པ་ཡིན་ནའི་ཁ་ཞེ་གཉིས་མེད་ཀྱི་ལྷག་བསམ་བྱས་ནས་སོ་སོ་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ལ་ཞབས་ཕྱི་ཡིན་བསམ་བྱས་ནས་བསྡད་མཁན་ཡིན་པ་གཅིག་དང་། དེ་ཚོ་གི་སེམས་ཤུགས་དང་ཆེ་མཐོང་གི་ཉར་དགོས་ཡ་དེ་ང་ཚོ་ལ་ལས་འགན་འདུག་བསམ་པ། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཚེ་རིང་ལགས་ལས་རིམ་རྣམ་གཞག་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་དེ་ཚོགས་གཙོ་རང་ལ་ཞུ་ཡ་ཡིན། སྟངས་འཛིན་ཏོག་ཙམ་གནང་དགོས་ཀྱི་འདུག་དྲན་གྱི་འདུག་ང་ཚོ་ལས་ཁུངས་བྱེ་བྲག་པ་ཡིན་ན་རེད། དེ་ཚོ་ཐོག་ལ་དྲི་བ་དྲིས་པའི་སྐབས་སུ་ལ་འབྲེལ་ཡོད་བཀའ་བློན་སུ་ལས་ན་ཆགས་ཀྱི་ཡོད་ན་འདི་གི་ལན་བརྒྱབ་ཚར་བ་རེད། ཡང་ད་ལྟ་བཀའ་བློན་གཞན་པ་ཅིག་གོ་སྐབས་ལེན་བྱས་ལན་བརྒྱབ་པ་རེད། འདི་གོ་སྐབས་ག་འདྲ་བྱས་ནས་གནང་གི་ཡོད་རེད། འདི་སྟངས་འཛིན་གནང་དགོས་ཀྱི་མ་གཏོགས་ལན་བརྒྱབ་ཚར་རེད། ད་བཀའ་དྲུང་གིས་དཔེ་ལས་ཤེས་ཀྱི་ཡོད་དམ་མེད། འདི་གོ་སྐབས་གནང་བྱས་ཡང་འགྲེལ་བཤད་མང་པོ་རྒྱག་ནས་དྲི་བ་དྲི་མཁན་ལ་མགོ་ནས་ཡོང་གི་རེད་བ། འདི་དགོངས་པ་བཞེས་དགོས་ཀྱི་འདུག་སྟངས་འཛིན་གནང་དགོས་ཀྱི་འདུག་འདི་ཞུ་ཡོད། དེ་རྩ་བའི་ཁ་སང་བཀའ་དྲུང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀའ་བློན་ཕེབས་ས་ཀྱི་གནས་སྟངས་དེ་དང་འབྲེལ་བའི་ཐོག་ནས་ཁ་སང་བཀའ་ཤག་གི་རྩིས་འགོ་སྐོར་ལ་བཤད་མཁན་ང་ཡིན། སྐབས་དེའི་གནས་སྟངས་དེ་དང་འཁྲིལ་བའི་ཐོག་ནས་རེད། བཀའ་ཤག་གི་བཀའ་ལན་དང་འབྲེལ་བའི་ཐོག་ནས་འཁྲིལ་ནས་ཞུས་པ་ཡིན། ཡིན་པས་ན་དུས་ཚོད་རིགས་དེ་ང་ཚོ་བོད་ལ་ཡང་གཏམ་དཔེ་ཅིག་ཡོད་རེད། ཁྱི་བདག་པོས་བཀག་ཚེ་མགྲོན་པོས་བཀག་ད་ཨ་ཕས་བཤད་ཀྱང་ཨ་མས་མ་བཤད་ན་ཡག་པོ་རེད་དྲན་གྱི་འདུག་དུས་ཚོད་གང་བྱུང་བོགས་མ་ལེན་རེས་བྱས་བསྡད་ན་ང་ཚོའི་བགྲོ་གླེང་དེ་ཐག་ཆོད་ཀྱི་མ་རེད་ད་ཟེར། ལགས། ད་རྩ་བའི་ཁ་སང་བཀའ་དྲུང་ཡིག་ཚང་གི་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་ཅིག་གསུངས་ཟིན་སོང་། དེ་འདི་ད་བསྐྱར་དུ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀའ་དྲུང་དང་འབྲེལ་བའི་སྐོར་གསུང་ཡ་དེ། བཀའ་ཤག་གི་དབུ་ཁྲིད་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ལན་བསྐྱོན་སོང་། དེ་ལས་ལྷག་སེ་བཀའ་བློན་རྣམ་པ་གསུམ་གོ་བསྡུར་བྱེད་ཡ་དེ་སྒྲིག་གཞི་ག་རེའི་འོག་ནས་གོ་བསྡུར་བྱས་པ་རེད། བཀའ་ཤག་མཉམ་འདུས་ཀྱི་འགན་རེད་པས། ཡང་ན་བཀའ་བློན་རྣམ་པ་གསུམ་སྲིད་སྐྱོང་ནས་ལོགས་ཀ་ཅིག་ཕྱིན་ནས་ཡང་བསྐྱར་འགྲེལ་བཤད་གསར་པ་ཅིག་བསྐྱོན་དགོས་རེད། དཔལ་ལྡན་སྲིད་སྐྱོང་དབུ་ལ་བཞུགས་པའི་ཐོག་ནས་བཀའ་དྲུང་སྐོར་ལན་བརྒྱབ་ཚར་དུས་ད་དུང་ག་རེ་བཤད་བསྡད་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་སྟངས་འཛིན་ནན་པོ་གནང་རོགས་བྱེད་ཞུ། དཔལ་ལྡན་བཀའ་བློན་མཆོག་དགོངས་འགལ་མེད་པ་ཅིག་ད་དེ་རྗེས་ལ་གོ་སྐབས་ཕུལ་ཐུབ་མི་འདུག་ཟེར་ཞུ་བ་ཡིན། ད་ལྟ་དེ་བདེ་སྲུང་ལས་ཁུངས་དེ་ཕུལ་ཟིན་པ་ཡིན། ད་བཀའ་དྲུང་ཡིག་ཚང་དེ་འབྲེལ་བ་མེད་ཆོག་ཅིག་པར་རུ་ལེན་སོང་། དེ་ཡིན་དུས་དེའི་ཐོག་ནས་ལས་རིམ་འགྲོ་སྟངས་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་མི་འདུག་དེ་དགོངས་འགལ་རྩ་ནས་མེད་པ་ཅིག་ཞུ་བ་ཡིན། སྤྱི་འཐུས་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་སྤྱིར་བཏང་ད་ལྟ་འདི་གོང་དུ་བདེ་སྲུང་བཀའ་བློན་སྐད་ཆ་བཤད་བསྡད་པའི་སྐབས་ལ་ལས་རིམ་རྣམ་གཞག་ཕེབས་པ་རེད། དཔལ་ལྡན་ཚོགས་གཙོ་གིས་ཐག་གཅོད་ཅིག་གནང་སོང་སྟེ། ཡིན་ནའི་དཔལ་ལྡན་ཚོགས་གཙོ་མཆོག་གིས་ཐག་གཅོད་དེ་གནང་པའི་སྐབས་དེ་ལ་ངས་ག་རེ་བསམ་གྱི་འདུག་ལབ་ན། ཁ་སང་བཀའ་མོལ་ཡོང་ཡ་འདི་རྩིས་འགོ་གཅིག་དང་འབྲེལ་བ་ཐོག་ནས་རེད། འདི་ཡང་དངུལ་འདི་བསྡད་ཡོང་པའི་སྐབས་དེ་ལ་བཀའ་ཤག་གིས་ཐག་གཅོད་བྱས་ནས་ནམ་རྒྱུན་ཡིན་ན་དངུལ་རྩིས་ག་འདྲས་ཅིག་སྒང་ནས་སླེབས་ཡིན་ནའི་བཀའ་བློན་རྣམ་པ་ཡོད་པ་ཡིན་ན་བཀའ་བློན་རེ་རེ་ཡིན་ནའི་འདི་བར་ལ་བཤད་ཆོག་གི་མེད་པ་གི་འདི་འདྲས་ཅིག་ཡོད་རེད་དང་ཡོད་མ་རེད་ལབ་ནས་ངས་དོགས་འདྲི་ཞུ་ཡ་གཅིག་འདི། ལྷན་ཁང་ག་འདྲས་ཅིག་སྒང་ནས་ནས་དངུལ་རྩིས་དང་འབྲེལ་བའི་ཐོག་ནས་སླེབས་རྒྱུ་དེ་འདྲས་ཡོད་ན་བཀའ་ཤག་བཀའ་བློན་གཞན་གཅིག་གིས་བཤད་ཆོག་གི་མ་རེད་ཟེར་ཡ་གི་ སྒྲིག་གཞི་ག་འདྲས་ཅིག་ཡོད་རེད་ཟེར་ནས་ང་བཀའ་འདྲི་ཞུ་ཡ་གཅིག་དེ་ཡིན། ད་ལས་ངས་ལག་པ་ཐལ་མོ་སྦྱར་ནས་དམིགས་བསལ་བཀའ་འཁྲོལ་ཅིག་ཞུས་པས། གང་ཡིན་ཟེར་ན་ཞུ་ཅིག་ཏག་ཏག་ཡིན་བསྡད་ཀྱི་མི་འདུག་བསམ་བྱུང་། ངས་བཤད་དགོས་ཡ་དེ་བཤད་ཚར་བ་ཡིན། གྲོས་ཚོགས་ར་བ་འདིའི་ནང་ལ་གང་བྱུང་མང་བྱུང་མིང་བྲིས་ནས་མ་གསུང་རོགས་བྱེད་ལབ་འདི་རང་ཡིན། རྩ་བའི་འདི་གྲོས་ཚོགས་ནང་ལོགས་ལ་དེ་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་སྒྲིག་གཞི་ནང་ལ་ཡོད་ཡོད་པ་འདྲ་བོ་ཅིག་རེད། དེ་ཡོང་སེ་ཡོང་སེ་ཞུ་དགོས་ཟེར་མེད་པའི་བཟོ་འདྲ། རྩ་བའི་ལས་གནས་རེད་དེ། དེ་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ཀྱི་ཚོགས་མི། ཟུར་ཉན། ལས་བྱེད་ཟེར་ནས་ད་མིང་བཏོན་མ་དགོས་པ་འདྲ་བོ་ཅིག་དེ་སྒྲིག་གཞི་ནང་ལ་ཡོད་རེད། མིང་བཏོན་མ་དགོས་པ་ཅིག་ནི་ག་དེ་བཏོན་དགོས་པ་ཡིན་ན་ཚོགས་གཙོ་ལ་བཀའ་འཁྲོལ་ཞུ་དགོས་པའི་ཐོག་ནས་མ་གཏོགས་གང་བྱུང་དེ་འདྲ་གསུང་མ་ཆོག་ཡ་ཅིག་ཡོད་རེད། དེ་ཚང་མས་དགོངས་པ་བཞེས་དགོས་ཡ་དེ་གནས་ཚུལ་ཅིག་རེད་བ། དེ་འདྲའི་གི་ཁྲོད་ནས་ད་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་འདི་ཨ་ནི། ཡིན་ན་ཡང་ད་དེ་ད་ལྟ་ཅིག་གསལ་པོ་བཟོ་དགོས་ཡ་དེ་རེད། འཛིན་སྐྱོང་གི་ལས་ཁུངས་གཅིག་གི་ལས་དོན་དང་འབྲེལ་བའི་ཐོག་ནས་གསལ་བཤད་བྱས་ཟིན་པ་ཡིན་པ་ཡིན་ན། གསལ་བཤད་རང་བྱས་ཟིན་པ་རང་ལ་ངོས་འཛིན་བྱེད་ཐུབ་ན་དེ་ཡག་མི་སྣང་བསམ་གྱི་འདུག་དེ་འོང་འཕྲོས་དེ་ན་དེར་བསམ་ཚུལ་དེ་འོང་གཞན་པ་ནས་ལེན་དགོས་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་བ། དེ་འདི་དགོངས་པ་བཞེས་རོགས་གནང་། ཡིན་ན་དེ་ལན་འདེབས་ཞུ་མི་ཆོག་པའི་གི་གནས་སྟངས་གི་སྒྲིག་གཞི་ནང་ལ་ཁ་གསལ་པོ་གང་ཡོད་མ་རེད། ད་ང་ཚོ་ལས་རིམ་འགྲོ་སྟངས་ཀྱི་ཆ་ནས་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད་ཟེར་ནས། དེ་བྱས་ནས་ད་ལྟ་བདེ་སྲུང་བཀའ་བློན་གོ་སྐབས་ཕུལ་ཡ་དེ་ད་ཟིན་པ་ཡིན། ད་ལྟ་ང་ཚོ་ལས་ཁུངས་གོ་རིམ་གྱི་སྔོན་རྩིས་ཀྱི་ཐོག་ལ་མར་ཕེབས་ཡ་ཡིན། སྔོན་རྩིས་ཚོད་དཔག་འཆར་རྩིས་ཀྱི་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། འཕྲོད་བསྟེན་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བདམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་དེ་ས་ཡ་68,705,883། ཚོགས་ཆུང་ནས་སྤར་ཆ་གང་ཡང་མེད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁང་དང་འབྲེལ་བའི་ཐོག་ནས་གནད་དོན་གཉིས་ཤིག་ཞུ་ཡ་ཡོད། འཕྲོད་བསྟེན་ལས་ཁང་གི་ཐད་ཀར་དུ་འབྲེལ་བ་ཟེར་ན་འདྲ་དང་། འཕྲོད་བསྟེན་ལས་ཁང་གི་རང་སྐྱོང་སྡེ་ཚན་དང་འབྲེལ་བའི་ཐོག་ནས། དང་པོ་དེ། ཉེ་ཆར་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་ཨ་ནི་འགོ་ཁྲིད་དེ་བརྗེ་པོ་བརྒྱབ་ཤག་དབུ་འཛིན་དེ། འདི་གནས་སྟངས་ཐོག་ལ་ད་སྔོན་མ་ཡོད་པ་དེ་ཞབས་གཡར་རེད། ད་ལྟ་གསར་པ་བསྐོས་པ་དེ་ཡང་ཞབས་གཡར་རེད་ཤག་དེ་ཡིན་དུས་དེ་བརྗེ་པོ་རྒྱག་དགོས་ཡག་གི་གནས་སྟངས་འདྲ་བོ་དེ། རྙིང་པ་དེ་དུས་ཚོད་གཙང་ནས་བརྗེ་པོ་བརྒྱབ་པ་རེད་པས། ཡང་ན་གནད་དོན་ག་རེ་ལ་བརྟེན་ནས་བརྗེ་པོ་བརྒྱབ་པ་རེད། དེ་དང་འབྲེལ་བའི་ཐོག་ནས་གསར་པ་དེ། ཨ་ནི་གཅིག་འཕྲོད་བསྟེན་གྱི་ཐོག་ལ་ཆེད་ལས་དང་། ཡང་ན་འཕྲོད་བསྟེན་ལས་གཅིག་ད་སྨན་རྩིས་ཁང་དང་འབྲེལ་བའི་ཐོག་ནས་གནད་དོན་གལ་ཆེན་པོ་འདི་འདྲའི་ཐོག་ལ་འགྲོ་དགོས་ཡ་ཅིག་ལ་གཟིགས་པ་རེད་པས། ད་ང་རང་སྒེར་གྱི་མཐོང་ཚུལ་ནང་བཞིན་བྱས་པ་ཡིན་ན། དེ་ཤེས་ཡོན་དང་འབྲེལ་བའི་ཆེད་ལས་པ་ཅིག་ཟེར་ན་འདྲ། སྔོན་མ་2014ལོར་ང་ཚོ་ཤེས་ཡོན་ཚོགས་ཆུང་བཙུགས་པའི་གནས་སྐབས་སུ་ལས་དོན་མང་པོ་དང་མཉམ་འབྲེལ་བྱེད་དུས། ཨ་ནི་ཤེས་རིག་ལས་ཁུངས་ལ་མེད་ན་མེད་ཐབས་མེད་པ་ལྟ་བུ་དང་། བར་སྐབས་ལ་ཤེས་ཡོན་ལྷན་ཚོགས་ནང་ལ་ཚོགས་འདུ་ག་འདྲ་ཚོགས་པ་ཡིན་ན་དེ་ཚོ་གོ་སྒྲིག་བྱེད་ཡ་དང་། དེ་ཚོ་གི་མཐུན་རྐྱེན་རྒྱ་ཆེན་པོ་རྒྱག་ཐུབ་མཁན་ཅིག་དང་གོ་རྟོགས་ཡོད་མཁན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་ལྟ་ཆེད་ལས་པ་ཟེར་ཡག་གི་ཐ་སྙད་མང་པོ་ཅིག་བཏགས་ཀྱི་འདུག་དེ་ག་རང་ལ་ཆེད་ལས་བྱས་ཡོད་མེད་ཧ་མ་གོ་དེ་ཡིན་ན། དེའི་ཐོག་ལ་དངོས་གནས་ཆེད་མཁས་པ་ཆགས་བསྡད་ཡོད་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་དུས་ཨ་ནི་ཕ་གི་ལ་ཕར་བཏང་བ་དང་། ཨ་ནི་ཁ་སང་སྤྱི་ཚེས་23ཉིན་མོ་མཛད་སྒོ་ཅིག་ཚོགས་བཞག་དེ་གི་མདུན་པར་ནང་ལ་མཐོང་ཡ་མི་འདུག་དབུ་འཛིན་དེ། ག་རེ་བྱུང་བ་རེད། ག་པར་ཡོད་རེད་ད་ལྟ། དེ་ཡིན། དོན་དག་གཉིས་པ་དེ། རྩིས་འགོ་ཨང་10པ་དེའི་ནང་ལ། བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་དང་འབྲེལ་བའི་ལས་གཞི་ཟེར་མཁན་ཅིག་འདུག་སྤྱིར་བཏང་དེ་ཡོད་ཡོད་ག་རེད། བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ཟེར་མཁན་དེ་སྔོན་མ། ད་མི་བྱེ་བྲག་པ་ཞིག་ཟེར་ན་འདྲ། མི་གཅིག་གིས་འགན་ཁུར་ནས་མང་པོ་ཕྱིན་པ་རེད། ཨ་ནི་བཀའ་ཤག་སྐབས་སྔོན་མ་དེ་ཆོས་རིན་ཁ་དེ་ལ། བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ཟེར་མཁན་དེ་འཕྲོད་བསྟེན་ལས་ཁང་ནང་ལ་ཡིན་ན་འདྲ། འཕྲོད་བསྟེན་ལས་ཁང་གིས་བཟོས་ཏེ་བཏགས་བཞག་ཡོད་རེད་བ། དེ་ཡིན་དུས་ཨ་ནི་ད་ལྟའི་བཀའ་ཤག་གིས་ད་ལོ་བཞི་ལྷག་ལོ་ལྔ་མ་ཟིན་མཉམ་དུ་ཕྱིན་བསྡད་པ་རེད། དེ་ཡིན་དུས་ཨ་ནི་དེ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ཟེར་མཁན་དེ་འཕྲོད་བསྟེན་ལས་ཁང་རང་གིས་ཅིག་རང་སྐྱོང་སྡེ་ཚན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་པས། ཡང་ན་ཟོལ་ལ་སྐྱོབ་གསོ་དང་རོགས་རམ་བྱེད་དགོས་ས་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་པས། ཨ་ནི་ད་ལྟ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ཟེར་མཁན་དེ་ཨ་ནི་འདི་ག་རང་ལ་འཕྲོད་བསྟེན་ལས་ཁང་ལ་ཡོད་བསྡད་པ་དེ་ལ་ཡང་ཅིག་དོགས་མ་བདེ་བ་འདྲ་བོ་དང་། ཡང་ན་དེ་ག་རང་དགོས་འདུག་དེ་ཏག་ཏག་འགྲིག་འདུག་ཟེར་ཡ་དང་དེ་འདྲའི་གི་དགོངས་བཞེས་ཡོད་རེད་དང་ཡོད་མ་རེད་དེ་ཞུ་ཡ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་ཐོག་ལ་ཚིག་ཁ་ཤས་ཤིག་ཞུ་ཡ་ཡོད། དང་པོ་དེ། ད་རེས་ཆོས་རིག་ལས་ཁུངས་ཀྱི་སྔོན་རྩིས་དང་འབྲེལ་ནས་ཞུས་པ་ནང་བཞིན་གྱི་དགོན་སྡེ་གྲྭ་ཚང་ཁག་གི་སྒྲིག་ཁོངས་ལ་མེད་མཁན་གྱི་གྲྭ་བཙུན་དེ་འདྲ་ནད་མནར་དེ་ཚོ་གི་རིགས་ལ་ཨ་ནི་འཕྲོད་བསྟེན་གྱི་ལྟ་རྟོག་གནང་ཡ་དེ་འདྲ་གི་ཅིག་བྱུང་ཡོད་རེད་དེ་བྱུང་ཡོད་མ་རེད། ད་ལྟ་སྔོན་རྩིས་ཀྱི་རྩིས་འགོ་དེ་འདྲ་ལ་དམིགས་བསལ་གྱི་མཇལ་ཡ་མི་འདུག་སྟེ། གང་ལྟར་ངས་གསལ་འདེབས་ཞུ་ཡ་དེ་ལ་མ་འོངས་པ་ལ་དེ་ཚོའི་ཐོག་ལ་འགན་ཆེ་ཙམ་ཞིག་བཞེས་དགོས་འདུག་ད་རེས་གོང་དུ་ཞུས་ཡོད། ཨ་ནི་དགེ་འདུན་པ་དང་བཙུན་མ་རྣམ་པ་དགོན་པ་གྲྭ་ཚང་གི་སྒྲིག་ཁོངས་ལ་མེད་པ་ཡིན་དུས་དགོན་པ་གྲྭ་ཚང་དག་གི་ཐད་ཀར་ལྟ་རྟོག་དང་དེ་འདྲ་གི་གནང་ཐུབ་ཀྱི་ཡོད་མ་རེད། ད་རེས་གོང་དུ་དཔལ་ལྡན་ཆོས་རིག་བཀའ་བློན་གྱིས་གསུངས་སོང་། ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡོང་མཁན་དགོན་པ་ཆ་ཚང་ལ་བསྐྱལ་བ་ཡིན། ཡིན་ན་ང་ཚོ་ལ་དཀའ་ངལ་ཡོང་མཁན་ཡིན་ཟེར་ནས་ཞུ་མཁན་མ་བྱུང་གསུངས་པ་རེད། དགོན་སྡེ་གྲྭ་ཚང་དེ་ཚོ་གི་བདེ་སྡུག་ཞུ་ཡ་དེ་སོ་སོའི་སྒྲིག་ཁོངས་ལ་ཡོང་མཁན་དེ་ཚོ་ལ་ཞུ་གནང་གི་ཡོད་རེད། སོ་སོའི་སྒྲིག་ཁོངས་ལ་མེད་པ་དེ་ལ་ཞུ་ཡ་གི་ལམ་སྲོལ་དེ་མེད་པ་རེད། དེ་ཡིན་དུས་ངས་ཞུ་ཡ་དེ་དགོན་སྡེ་གྲྭ་ཚང་གི་སྒྲིག་ཁོངས་ལ་མེད་མཁན་གྱི་བོད་པ་གཙང་མ་གཙང་རྐྱང་ཡིན་མཁན་གྱི་གྲྭ་བཙུན་དཀའ་ངལ་ཅན་མང་པོ་ཅིག་འདུག་ལྷག་པར་དུ་བཞུགས་སྒར་རྡ་རམ་ས་ལ་ལ་མིག་གི་མདུན་འདི་ན་ཡང་མང་པོ་ཅིག་མཇལ་བསྡད་ཡ་འདུག་ལྟ་རྟོག་བྱེད་མཁན་གང་ཡང་མེད་མཁན། དགུང་ལོ་ཡང་ཡར་ཕེབས་བསྡད་མཁན། ཨ་ནི་དགོན་པ་གྲྭ་ཚང་གི་སྒྲིག་ཁོངས་ལ་མེད་ཡོང་དུས་དཀའ་ངལ་མང་པོ་ཅིག་གི་བང་བསྒྲིགས་ནས་སླེབས་ཡོང་གི་འདུག་དགེ་འདུན་པ་དང་བཙུན་མ་རྣམ་པ་ག་ཚད་ཅིག་ཞུས་པ་ཡིན་ན་གང་ལྟར་མི་གཅིག་ཡིན་པའི་ཆ་ནས་ཁོ་ལ་ཨ་ནི་དཀའ་ངལ་ཡོད་པ་དང་མཐུན་རྐྱེན་དགོས་ཀྱི་ཡོད་པ་དེ་གཅིག་མཚུངས་ཆགས་ཀྱི་ཡོད་རེད། ད་གཞན་པ་འདྲ་ཅན་ཡིན་ན་ཚོང་རྒྱག་ཡ་ཡོད་རེད་ཟེར་ཅིག་ད་ག་རེ་ཡིན་ན་ཐབས་ཤེས་འཚོལ་ཡ་ཡོད་རེད། དགེ་འདུན་པ་རྣམ་པ་ཟེར་ཡ་དེ་ཁོ་ད་ཆོས་ཀྱི་ཐོག་ལ་དེ་འདྲ་ཅིག་མི་ཚེ་སྐྱེལ་དགོས་ཀྱི་ཡོད་དེ་དེ་ཚོའི་ཐོག་ལ་ཨ་ནི་མཐུན་རྐྱེན་དམིགས་བསལ་གྱིས་སྦྱར་ཐུབ་པ་ཡིན་ན་འཕྲོད་བསྟེན་ལས་ཁུངས་ཐོག་ནས་ལྷག་པར་དུ་གཅིག་གི་ད་གིན་ཆོས་རིག་ལས་ཁུངས་ཀྱི་ཨ་ནི་ཛ་དྲག་སྨན་བཅོས་དེ་ལ་30000་མ་གཏོགས་ཡོད་མ་རེད། ད་དེང་སང་གཤག་བཅོས་ཅིག་གཏོང་དགོས་ཆུང་ཆུང་ཅིག་གཏོང་དགོས་ན་འབུམ་ཁ་ཤས་ད་འགྲོ་ཡག་འདུག་བ། དེ་བྱས་ཏེ་ནི་རིན་མེད་ཀྱི་དགེ་འདུན་པ་དང་བཙུན་མ་དང་འབྲེལ་གྱི་སྒྲིག་ཁོངས་ལ་མེད་མཁན་དེ་ཚོ་ལ་ལྟ་རྟོག་ཅིག་གནང་ཐུབ་པ་ཡིན་ན་ཧ་ལས་པ་ཡག་པོ་འདུག་ཟེར་གསལ་འདེབས་ཞུ་ཡ་གཅིག་དེ་ཡིན། ད་གཉིས་པ་དེ་གངས་ཅན་སྐྱིད་གཤོངས་ཀྱི་ཆུ་གི་སྐོར་ལ་རེད། ད་དེ་ལ་སྤྱིར་བཏང་གི་བསྔགས་བརྗོད་མང་པོ་ཞུས་ཚར། གཟེངས་རྟགས་ཕུལ་ཚར། དེ་འདྲ་བྱུང་བ་རེད་དེ། ཡིན་ན་ཡང་གལ་པོ་ཆེ་ལ་ནན་ཏན་གྱི་དཔེ་ནང་བཞིན་བྱས་པ་ཡིན་དུས་དེ་རིང་ཁ་སང་གི་རྡ་རམ་ས་ལ་གི་གནས་སྟངས་འདི་ལ་གཅིག་ལྟ་དང་ཆུ་གི་ག་ཚོད་དཀའ་ངལ་ཅིག་འཕྲད་ཀྱི་འདུག་ང་ཚོའི་ལས་ཁུངས་ལས་ཤག་གངས་ཅན་སྐྱིད་གཤོངས་ཀྱི་གཞུང་གི་ལས་ཁུངས་ལས་ཤག་ལ་ཉི་མ་གཅིག་ལ་ཆུ་གི་དཀའ་ངལ་འཕྲད་ཡོད་མ་རེད། དེ་ཆུ་གི་དཀའ་ངལ་མི་འཕྲད་ཡ་དེ་ཨ་ནི་རྒྱུ་རྐྱེན་མང་པོ་ཞེ་པོ་ཅིག་ལྷག་པར་གྱི་མི་གི་ལྟ་རྟོག་དེ་ཉིན་མཚན་གྱི་ལྟ་རྟོག་མང་པོ་ཞེ་པོ་ཅིག་བརྒྱུད་ནས་ཡོང་དགོས་ཀྱི་འདུག་མ་གཏོགས་ང་ཚོ་ལྟ་དང་མགྲོན་ཁང་ཆེན་པོ་རྫིག་པོ་དེ་ཚོ་ལ་ཡང་ཆུ་གི་དཀའ་ངལ་འཕྲད་ནས་ཉི་མ་རེ་ལ་སྒོར་མོ་ཁྲི་ཕྲག་སྟོང་ཕྲག་མང་པོ་སྤྲད་ནས་ཆུ་དབོར་དགོས་ཀྱི་འདུག་ང་ཚོ་གངས་ཅན་སྐྱིད་གཤོངས་ལ་བཞུགས་མཁན་རྣམ་པ་ཚོ་མཁྱེན་གྱི་རེད། ཉི་མ་གཅིག་ལ་ཆུ་གི་དཀའ་ངལ་འཕྲད་མེད་པ་དེ་དངོས་གནས་འཕྲོད་བསྟེན་ལས་ཁུངས་ཀྱི་འགོ་ལས་སྤྱི་དང་དམིགས་བསལ་གྱི་ཆུ་གི་སྒང་ལ་ལྟ་རྟོག་བྱེད་མཁན་གྱི་ལས་བྱེད་རྣམ་པ་གཉིས་ཡོད་རེད། དངོས་གནས་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ད་ལས་བྱེད་དེ་གཉིས་ཀྱིས་ག་རེ་གནང་གི་འདུག་ཆུ་གཅིག་པུ་མ་རེད། ད་གད་སྙིགས་སྒྲུག་ཏུ་འགྲོ་གི་འདུག་གད་སྙིགས་བླུག་མཁན་དེ་ཚོ་ཕར་མོ་ཊ་སྟེང་ལ་ཏག་ཏག་མ་ལོག་པ་བྱས། གང་བྱུང་མ་བྱུང་ཡར་མར་གཏོར་བཞག་སྟེ་ད་དེ་སྒྲུག་མཁན་དེ་ཆུ་ལྟ་མཁན་དེ་གཉིས་མ་གཏོགས་མི་འདུག་ད་ཁོ་གཉིས་ཀྱི་ལས་འགན་ངོ་མ་དེ་ཆུ་ལྟ་ཡ་དེ་རེད་བ། ཡིན་ན་ཡང་ད་དེ་འདྲའི་གི་ལྷག་བསམ་ཅན་དངོས་གནས་ལས་བྱེད་ཟེར་ཡ་དེ་ལ་འདི་འདྲའི་གི་ལྷག་བསམ་ཅན་གྱི་ལས་བྱེད་ཤ་སྟག་ཡིན་ན་ང་ཚོ་དངོས་གནས་སླེབས་ས་ཅིག་ལ་ཏག་ཏག་སླེབས་ས་རེད་བ་བསམ་བསམ་འདྲ་ཅིག་གི་སེམས་ལ་ནམ་རྒྱུན་ཤར་བསྡད་ཀྱི་འདུག་དེ་ཅིག་དེ་རིང་སྡིངས་ཆ་འདི་གི་ཐོག་ནས་ཡང་བསྐྱར་གི་ཐུགས་རྗེ་ཆེ་ཞུ་ཡག་གི་དེ་འདྲ་གི་འདོད་པ་བྱུང་སོང་། ཨ་ནི་ད་ག་ནང་བཞིན་ཨ་ནི་ད་ལྟ་དེ་རེད། ག་རེ་ཟེར། སྨན་རྩིས་ཁང་གི་སྐོར་དེ། ད་སྨན་རྩིས་ཁང་གི་འགན་འཛིན་དེ་སྐད་ཆ་མང་པོ་འདུག་གངས་ཅན་སྐྱིད་གཤོངས་ལ། ད་ལྟ་གོང་དུ་གསུངས་མ་ཐག་པ་ད་ག་ནང་བཞིན་རེད། ལས་བྱེད་དེ་ང་གི་ཡང་ངོ་ཤེས་ཀྱི་ཡོད། དངོས་གནས་ཤེས་རིག་གི་ཐོག་ལ་བོད་ཡིག་གི་ཐོག་ལ་ང་རང་དང་སློབ་གྲྭ་གཅིག་པ་ཡང་ཡིན། ཧ་ལས་པ་གི་ཕུན་སུམ་ཚོགས་པ་དེ་འདྲ་ཡོད་རེད། ད་ལྟ་ཤེས་རིག་ནང་ལ་མ་བཞག་ཅིང་སྨན་རྩིས་ཁང་ལ་བཏང་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཆགས་རེད། བཏང་བ་དེ་ད་ལྟ་ཡོད་མ་རེད་ཟེར་གི་འདུག་བ། དེ་ཚོ་ནང་ལོགས་ལ་དངོས་གནས་གཞུང་གི་ལས་ཀ་ག་རེ་དགོས་ཀྱི་ཡོད་པ་གང་ལ་དམིགས་པ་དེ་ཏག་ཏག་མ་བསྡད་པ་བྱས་ནས་དེ་ནང་ལོགས་ལ་འདྲ་མི་འདྲ་ཅིག་ལས་བསྡད་ཀྱི་འདུག་སྟེ། ཨ་ནི་དེ་འདྲ་ག་འདྲ་ཛ་དྲག་ཆགས་པ་རེད། ད་ལྟ་ཕུ་ནུ་རྒྱས་དགོས་ཡ་དེ། ཨ་ནི་དེ་ལ་སྨན་རྩིས་ཁང་ལ་སྨན་གྱི་སྐོར་ལ་མཁྱེན་རྒྱ་ཡོད་མཁན་འབྲེལ་བ་ཡོད་མཁན་གྱི་མི་ཅིག་བསྐོ་རྒྱུ་མ་རག་རེད་པས། ག་རེ་བྱས་པ་རེད་ཟེར་བ་དེ་ཞུ་ཡ་ཡིན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་དེ་དམིགས་བསལ་བཀའ་འཁྲོལ་དང་འབྲེལ་ནས་འབོད་སྐུལ་ཚིག་གཅིག་བྱས་ཡོད། དང་པོ་དེ་ལ་སྤྱི་ཡོངས་ཀྱི་ང་ཚོའི་འཕྲོད་བསྟེན་ལས་ཁུངས་ཀྱི་བཀའ་བློན་གྱིས་དབུས་པའི་དྲུང་ཆེ་དང་འགོ་ལས་ཡོངས་རྫོགས་ཀྱིས་ལས་དོན་ཚགས་ཚུད་པོ་ཡག་པོ་གནང་བ་ལ་བསྔགས་བརྗོད་ཞུ་ཡ་གཅིག་དང་། དེ་རིང་ངས་འབོད་སྐུལ་ཞུ་ཡ་དེ་རྩ་བའི་ཆུང་ཆུང་འདྲ་བོ་ཞིག་ལ་གཟིགས་སྲིད་པ་རེད། ཡིན་ན་ང་རང་ངོས་ནས་དེ་གནད་འགག་ཆེ་པོ་འདྲ་ཞིག་ཚོར་ཏེ། སྤྱི་ཡོངས་ཀྱི་ད་ང་ཚོ་ད་ལྟ་རྡ་རམ་ས་ལ་གི་ལམ་ཁ་སྐོར་དུ་མང་པོ་གསུངས་སོང་། ངས་ལམ་ཁ་དང་འབྲེལ་ནས་བཤད་ཡ་མེད། ཇི་ལྟར་དེ་ཁོར་ཡུག་དང་འཕྲོད་བསྟེན་འབྲེལ་བ་དེ་ཡོད་ཀྱི་རེད། ཡིན་ན་ཡང་། འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་རྡ་རམ་ས་ལ་གི་ས་གནས་འགོ་འཛིན་གྱི་ངོས་ནས། ས་གནས་ཀྱི་འབྲེལ་ཡོད་ལས་ཁུངས་ལ་དོ་དོ་ཏན་ཏན་བྱས་ནས་འབོད་སྐུལ་ཞུ་དགོས་ཡ་གནད་འགག་ཆེ་ཤོས་ཤིག་ག་རེ་ཡོད་ལབ་དེ། ང་ཚོ་མེག་ལོར་ནས་གངས་སྐྱིད་ཀྱི་བར་གྱི་ལམ་ཁ་ཚང་མ་གི་ནང་ལོགས་ལ་གསང་སྤྱོད་ཀྱི་རྫབ་དོང་ཚང་མ་ག་སྒྲིག་རྒྱ་ལམ་ཁྲིད་ཤག་ཅི་ལྟར་ག་དུས་ཡིན་པ་ཡིན་ན་དབྱར་དགུན་སྟོན་དཔྱིད་ཚང་མ་ལ་དེ་ག་བ་མིན་ན་ག་བ་ལ་བསྡུས་ནས་འགྲོ་བསྡད་པ་རེད། དེ་འདྲ་ཡིན་དུས་དེ་རྡ་རམ་ས་ལ་ཡོང་མཁན་གྱི་མི་ཞིག་ལ་མཚོན་པ་ཡིན་ན། ད་དངོས་གནས་ཀྱི་ལམ་ཁ་སྐྱོ་པོ་ཡིན་ས་ད་འཛམ་བུ་གླིང་མང་པོ་ཡོད་རེད་དེ། ལམ་ཁ་རང་ལ། དེ་ནས་བཙོག་གཅིན་ཚང་མ་དེ་ལ་ཁོ་གསང་སྤྱོད་ཀྱི་ཐབ་ཚང་མ་བསྡུས་བསྡད་ས་ལམ་ཁ་ང་འཛམ་བུ་གླིང་ནང་ནས་རྡ་རམ་ས་ལ་མ་གཏོགས་འགྲོ་མ་མྱོང་། བྱས་ཙང་འདི་འདྲའི་གནས་སྟངས་དེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད་བསྡད་ཡོད་རེད། ད་ག་ནང་བཞིན་དེའི་སྒང་ལ་མི་དེང་སང་འཕྲོད་བསྟེན་བྱས་ནས་འགྲོ་མཁན་དཔེ་མང་པོ་ཡོད་རེད། དེའི་སྒང་ལ་ག་དུས་དུས་སུ་མ་ཤེར་གཅིག་འགྲོ་འོང་དུས་དངོས་གནས་རྡ་རམ་ས་ལ་གི་ས་ཆ་གི་གནས་སྟངས་ལ་ཉོབ་ཤུགས་དང་བཙོག་ཤུགས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། དེ་དེ་ད་ང་རང་ཚོ་གི་ལག་པ་བརྐྱངས་ནས་ག་རེ་བྱེད་ཐུབ་ཀྱི་ཡོད་མེད་མི་ཤེས་ཏེ། དེ་འབྲེལ་ཡོད་ལས་ཁུངས་ལ་ས་གནས་འགོ་འཛིན་གྱི་ཡིན་ན་འདྲ། འཕྲོད་བསྟེན་ལས་ཁུངས་ཡིན་ན་འདྲ། ངེས་པར་དུ་འབོད་སྐུལ་ནན་པོ་ཞིག་བྱེད་དགོས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་ང་ཚོ་གི་སི་མར་སི་ཊི་ག་ཚོད་ཆགས་ཀྱི་ཡོད་མེད་མི་ཤེས་ཏེ། ད་དེ་ད་རྦད་དེ་སྐྱོ་ནས་འཛམ་བུ་གླིང་ནང་གི་སྐྱོ་ཤོས་སྡུག་ཤོས་བཙོག་ཤོས་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ང་ཚོ་འགྲོ་མ་མྱོང་ས་ད་མང་པོ་ཡོད་རེད་མ་གཏོགས་པའི་གི་འགྲོ་མྱོང་ས་ཞིག་གི་ནང་ནས་བྱས་ཙང་དེ་ནས་འདི་ངེས་པར་དུ་གཙང་མ་ཞིག་བཟོ་ཡག་གི་སྐོར་ལ། འཕྲོད་བསྟེན་ལས་ཁུངས་ངོས་ནས་འགན་ཅིག་འཁྱེར། རྡ་རམ་ས་ལ་ས་གནས་འགོ་འཛིན་ངོས་ནས་ཡིན་ན་ཡང་གྲོང་སྡེ་ལས་ཚང་མ་གིས་མཐོང་བསྡད་དགོས་རེད། དེ་གི་གནས་སྟངས་དེ་ཚང་མ་ཤེས་རེད། དེ་དུས་ཚོད་ཡོད་མ་རེད། ད་དབྱར་དགུན་སྟོན་དཔྱིད་ག་དུས་ཡིན་ན་ཡོད་རེད། དེ་རིང་དེ་ལ་སྡོད་སྡོད་ན་སང་ཉིན་གང་དེ་སྡོད་སྡོད་རེད། འགྲོ་ཡོང་ས་གི་ལམ་ཁ་དེ་དཔེ་མ་སྲིད་དཀའ་ལས་ཁག་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེའི་སྒང་ལ་ངེས་པར་དུ་ཅིག་གནང་དགོས་ཡག་གི་དེའི་སྒང་ལ་ནུས་པ་ཆ་ཚང་ཅིག་སྤུངས་རོགས་གནང་ཞུ་བ་ཡིན། གཞན་དག་དམིགས་བསལ་ཞུ་ཡ་མེད། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་འཕྲོད་བསྟེན་གྱི་རང་སྐྱོང་སྡེ་ཚན་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་གྱི་ལས་གནས་དང་འབྲེལ་བའི་ཐོག་ནས་ཉེ་ཆར་འཕོ་འགྱུར་ཕྱིན་པ་དང་དེ་ཚོའི་ཐོག་ནས་གསུངས་པ་རེད། ད་འདི་ནང་དྲི་བ་དེ་ག་རེ་རེད་ཟེར་ན། དེ་སྔ་བཏང་བཞག་པ་དེ་གཞུང་ཞབས་བྱས། ད་ལྟ་དེ་གཞུང་ཞབས་གཉིས་ཀ་ཞབས་གཡར་ཡིན་པ་དེ་དུས་ཚོད་གཙང་ནས་བརྗེ་པོ་བརྒྱབ་པ་རེད་པས། ག་འདྲ་རེད་ཟེར་ནས། ཞབས་གཡར་གྱི་དུས་ཡུན་འདི་ལོ་4་རེད། དེ་ཡིན་པ་སོང་ཙང་དེ་སྔའི་གི་འགན་འཛིན་སྨན་རྩིས་ཁང་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ནང་ལོགས་ལ་ཡ་ལོ་4་གི་འགན་འཛིན་གནང་གྲུབ་པ་སོང་ཙང་ཨ་ནི་ཞབས་གཡར་གྱི་དུས་ཡུན་རྫོགས་པ་སོང་ཙང་ང་ཚོ་ལས་བྱེད་གསར་པ་བཏང་དགོས་བྱུང་བ་རེད། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྒྲིག་གཞི་ནང་ལོགས་ལ་ཡ་གདམ་ག་གཉིས་བཞག་ཡོད་རེད། གདམ་ག་དང་པོ་དེ་ག་རེ་བཞག་ཡོད་རེད་ཟེར་ན། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་རང་ནས་ཨ་ནི་འགན་འཁྱེར་མཁན་གདམ་ཐུབ་ཀྱི་རེད་མ་རེད་ཟེར་ཡ་དེ་རེད། ད་ད་ལྟའི་གནས་སྐབས་འདྲ་བོ་བྱས་པ་ཡིན་ན། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་ལས་བྱེད་ནང་ལོགས་ལ་ཡང་འོས་འཕེན་བྱས་ཨ་ནི་ང་ཚོས་གདམ་ཐུབ་པ་མི་འདུག་བོད་མིའི་སྒྲིག་འཛུགས་ནས་བཏང་རོགས་བྱེད། ད་ག་ནས་བོད་མིའི་སྒྲིག་འཛུགས་ནས་བཏང་རོགས་བྱེད་ཟེར་ཡ་ནི་ག་རེ་ཡིན་ནའི་ད་གཞན་པ་ནས་བསྐོ་རོགས་བྱེད་ཟེར་ཡ་དེ་རེད། ད་གཞན་པ་ནས་བསྐོ་བ་ལ་རྒྱ་གར་ནང་ལོགས་ལ་ཡང་མི་ཚད་ལྡན་འཚོལ་དགོས་བྱུང་ན་ཁག་པོ་ཞེ་དྲག་འདུག་ཡང་རྣམ་པ་ཚོས་ཀྱི་སྨན་རྩིས་ཁང་གི་འགན་འཁྱེར་ཐུབ་མཁན་དངོས་གནས་དྲང་གནས་རིག་གཞུང་དང་འདི་ཚོ་སྒང་ལ་དེ་འདྲས་འདུག་གསུང་ཡ་དེ་འདྲས་ཡོད་པ་ཡིན་ན། 100%་ལམ་སང་ཁས་ལེན་ཐུབ་ཀྱི་མ་རེད། དེ་ཡིན་ནའི་བསམ་བློ་བཏང་ཆོག་གི་རེད་བ། ད་ང་ཚོ་གཞུང་ཞབས་རང་བཏང་པ་ཡིན་ན་བརྟན་པ་འདྲ་བོ་ཅིག་བརྩི་བ་རེད། དེ་རེད། ད་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ལས་བྱེད་ཟེར་ཡ་དེ། ཁོ་ང་ཚོ་དེ་ལ་ཡ་རྣམ་པ་ཚོ་ད་མ་མཁྱེན་པ་གང་ཡང་ཡོད་མ་རེད། ཕྱི་དོན་དང་འབྲེལ་བའི་ཐོག་ནས་ཆེད་ལས་ཡོད་མ་རེད། འཛིན་སྐྱོང་དང་འབྲེལ་བའི་ཐོག་ནས་ཁེ་ལས་ཟེར་ནས་རྒྱ་གར་ནང་བཞིན་IFS་ཟེར་ཡ་དང་IAS་ཟེར་ཡ་དང་IPS་ཟེར་ཡ་དང་ང་ཚོ་ལ་ཡོད་མ་རེད། དེ་མེད་དུས་ཚང་མ་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་སུ་འདྲ་ཞིག་ཡིན་པ་ཡིན་ནའི་ལས་འགན་ག་འདྲ་ཅིག་སོ་སོ་སོའི་གི་ལས་གནས་འདི་ལ་དཔག་པའི་ལས་འགན་ག་འདྲ་ཅིག་འཁྱེར་དགོས་ཀྱི་ཡོད་ནའི་འཁྱེར་ཐུབ་ཡག་གི་གནས་བབ་ཅིག་ཆགས་དགོས་ཀྱི་ཡོད་རེད། ད་འདིའི་འགྲོ་སྟངས་གང་ལྟར་འགྲོ་སྟངས་འདུག་ཟིན་ཆགས་བསྡད་ཡོད་རེད། དེ་ཡིན་དུས་དེའི་ནང་ལོགས་ནས་ད་ཁེ་ལས་དང་ཁེ་ལས་མ་ཡིན་པ་དང་གནས་སྤོ་རུང་བ་དང་གནས་སྤོ་མ་རུང་བ་ཟེར་ཡ་ཚོ་ངོ་བོ་ཚོ་ག་འདྲ་བྱེད་དགོས་ཀྱི་ཡོད་མེད་ད་དུང་ཡིན་ནའི་འདི་སྒང་ལ་བསམ་བློ་བཏང་དགོས་ཡ་གནས་སྟངས་མང་པོ་ཅིག་འདུག་ཟིན་ཞུ་ཡ་ཡིན། དེ་ཡིན་དུས་ལྷག་པར་དུ་གནས་རིམ་མཐོ་བ་ཡར་སླེབས་ཚར་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་མི་དེ་སྔས་མ་ཤེས་རིག་ཕྱག་ལས་གནང་བ་རེད། ད་ག་རང་ཤེས་རིག་ནང་བཞག་དགོས་རེད་ཟེར་ཡ་དེ་ཁྱབ་པ་གང་ཡང་མ་རེད། ལས་བྱེད་དྲུང་ཆེ་གནས་རིམ་ལ་སླེབས་ཚར་དུས་ཙམ་པ་ལ་ལྷན་ཁང་ག་འདྲས་ཡིན་པ་ཡིན་ནའི་འགན་འཁྱེར་ཐུབ་མཁན་ཆགས་དགོས་ཀྱི་ཡོད་རེད། དེ་འགན་གྱི་རིམ་པ་དེ་ཚོ་ཡིན་པ་ཡིན་ནའི་ཉམས་མྱོང་བསགས་དགོས་ཀྱི་ཡོད་རེད་མ་གཏོགས། ལས་བྱེད་ཁག་ཅིག་མི་ཚེ་གང་ཚང་རྩིས་པ་བྱས་ནས་ཕེབས་ཀྱི་ཡོད་རེད། དྲུང་པ་བྱེད་དུས་ཙམ་པ་ལ་རྩིས་པ་བྱས་ནས་བསྡད་ཡག་གི་གནས་སྟངས་དང་། དྲུང་ཆེ་བྱེད་དུས་ལ་ཨ་ནི་དེ་ཡིན་དུས་ཨ་ནི་ཉམས་མྱོང་གི་དྲུང་ཆེ་གི་འགན་འཁྱེར་དགོས་དུས་ཙམ་པ་ཡང་འཛིན་སྐྱོང་གི་ཉམས་མྱོང་འདང་མ་འདང་དེ་འདྲའི་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་དེ་ཚོ་ལས་འགན་ག་རེ་བསྐུར་བ་ཡིན་ནའི་དེ་འཁྱེར་ཐུབ་ཡག་གི་གནས་བབ་ཅིག་དགོས་རེད་མ་གཏོགས། ཅིག་གིས་ཨ་ནི་སྐོར་ར་བརྒྱབ་པ་ཡིན་ནའི་དེའི་ནང་ལོགས་ལ་ཡོད་རྒྱུ་ནང་ལ་མ་གཏོགས་སྐོར་ར་རྒྱག་ས་མི་འདུག་བ། གཟིགས་དང་རྣམ་པ་ཚོ། ང་ཚོས་འདི་ཅིག་ཤེས་དང་མ་ཤེས་དང་ངོ་དགའ་ཕྱོགས་ལས་འདི་རིགས་རྩ་བ་ཉིད་ནས་ཡོད་མ་རེད། ད་གནས་སྐབས་འདིའི་སྐབས་ལ་ང་ཚོ་སུས་འོས་པ་གཟིགས་པ་འདི་བཀའ་ཤག་གིས་ཐག་གཅོད་བྱས་འགྲོ་གི་ཡོད་རེད། དྲུང་གཞོན་ཡན་འདབ་ཡིན་ན་དེ་མན་ཆད་འདི་གི་འདི་ཨ་ནི་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་རེད། ད་མི་རེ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 ་བསྐོ་བཞག་བྱེད་ཡ་དང་གནས་སྤོ་བཏང་ཡ་དང་དེ་ཚོ་དོན་དག་ལ་ཡ་གྲོས་ཚོགས་ནང་ལོགས་ལ་གླེང་དགོས་བྱུང་བ་ཡིན་ན། ད་ལྟ་ལས་བྱེད་505་ཡོད་རེད། ལས་བྱེད་རེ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 ་དོན་དག་ལ་གྲོས་ཚོགས་ནང་ལོགས་ལ་གླེང་དགོས་ཐུག་གི་རེད་པས། དེ་འཛིན་སྐྱོང་གི་འགན་རེད། འཛིན་སྐྱོང་གིས་བྱེད་བསྡད་ཡོད་རེད། དེ་ནང་ལ་མ་འགྲིག་པ་མ་དག་པ་ཁྲིམས་འགལ་བ་དེ་འདྲ་བྱུང་བ་ཡིན་ན་གྲོས་ཚོགས་ནང་གླེང་ན་འགྲིག་གི་ཡོད་རེད་པ། དེ་མ་གཏོགས་གཅིག་ལས་བྱེད་གཅིག་བསྐོ་བཞག་བཏང་བཞག་པ་འདི་འགྲིག་མི་འདུག་ཟེར་གྲོས་ཚོགས་ནང་བླངས་བསྡད་པ་ཡིན་ན་ཨ་ནི་ག་ཚོད་བར་དུ་གླེང་ཆོག་གི་ཡིན་པས། ཨ་ནི་ལས་བྱེད་གཅིག་པུ་སྐོར་ལ་གྲོས་ཚོགས་ཚོགས་ཐུབ་ཀྱི་རེད་པ་ད། དེ་འཛིན་སྐྱོང་གི་འགན་རེད། འགན་ཡོད་པ་ནང་བཞིན་བྱས་ནས་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་ནས་འགྲོ་གི་ཡོད་རེད། འདི་འཐུས་ཀྱི་མི་འདུག་ན་ག་ལེ་བཟོ་བཅོས་ག་རེ་རྒྱག་དགོས་ཀྱི་འདུག་དེ་འཛིན་སྐྱོང་གི་ཐག་གཅོད་ནས་འགྲོ་ཡ་རེད་མ་གཏོགས། ལས་དོན་ཚང་མ་ལོག་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཐེ་བྱུས་གནང་བ་ཡིན་ན་ཨ་ནི་འཛིན་སྐྱོང་དང་གྲོས་ཚོགས་བར་ལ་ཡ་ཁྱད་པར་དེ་ག་འདྲ་ཆགས་ཀྱི་ཡོད་མེད་དེ་ཁྱད་པར་ཅིག་འགྲོ་གི་ཡོད་རེད་ཞུ་ནས་དེ་ཞུ་ཡ་ཡིན། དེ་ནས་ད་ལྟ་ཉེ་ཆར་སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་ཚོགས་པའི་སྐབས་དེ་ལ་ཨ་ནི་མཐོང་ཡ་མི་འདུག་ཞེས་གསུངས་པ་རེད། དེ་མ་གིའི་སྒྲིག་གཞི་དགོངས་དོན་གྱི་ཁོ་རང་ད་ལྟ་སྒེར་དགོངས་ཞུས་ནས་ཞུས་ཡོད་པའི་སོང་ཙང་། ད་གནད་དོན་འདི་ལས་ལྷག་ཡོད་རེད། ཞུ་དགོས་ཀྱི་ཡོད་ན་དཔལ་ལྡན་ཚོགས་གཙོ་གཉིས་ལ་ཞུ་གི་ཡིན། ཡིན་ནའི་ད་ལྟ་འདི་གྲོས་ཚོགས་ནང་ལ་ཞུ་ལོག་ཡ་གི་སྐད་ཆ་ཞིག་མ་རེད། དེ་ཡིན་པའི་སོང་ཙང་དེ་ཞུ་གི་མེད། འདི་མ་འོངས་པར་ང་ཚོ་ལས་བྱེད་དང་དེ་ཚོ་གི་འགྲོ་སྟངས་མང་པོ་ཅིག་ལ་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་ཡིན་ནའི་ད་རིང་གྲོས་ཚོགས་ནང་ཞུ་བ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་གནད་དོན་ག་རེ་ཆགས་བསྡད་ཡོད་མེད་དེ། འོ་འདི་ཡང་མཁྱེན་དགོས་ཀྱི་ཡོད་ན། སྐར་རྟགས་མེད་པའི་དྲི་བ་བཏང་བ་ཡིན་ནའི་ང་ཚོ་ཡིག་ཐོག་ནས་ཕུལ་ཆོག་དེ་ནང་བཞིན་བྱས་ནས་ཡང་དཔལ་ལྡན་ཚོགས་གཙོ་མཆོག་ལ་སྙན་སེང་ཞུས་ནས་དཔལ་ལྡན་ཚོགས་གཙོ་མཆོག་བརྒྱུད་ནས་རྣམ་པ་ཚོ་མཁྱེན་ཡག་གནང་དགོས་ཡོད་ནའི་ང་ཚོ་གནང་ཆོག་འདི་ཞུ་ཆོག་གི་རེད་བྱས་ནས་ཕྱི་གསལ་ནང་གསལ་བྱེད་འདོད་པ་ཡོད་དེ་ཡིན་ནའི་ང་ཚོ་ལ་སྐད་དང་སྐྱོན་ག་རེ་ཆགས་ཀྱི་ཡོད་མེད་དེ་ཚོ་ང་ཚོ་བསམ་བློ་བཏང་དགོས་རེད་བ། འོ་འདི་འདྲ་ཅིག་རེད། དེ་ནས་དྲི་བ་གཅིག་དེ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་དེ་བཀའ་ཤག་སྐབས་སྔོན་མའི་སྐབས་ལ་ཨ་ནི་འཕྲོད་བསྟེན་ལས་ཁུངས་ལ་ཡ་ད་ལྟ་འདུག་མཐུན་རྐྱེན་སྦྱར་ལས་ཁུངས་དང་དེ་ཡོད་པ་དེ་ད་ལྟ་མུ་མཐུད་ནས་ལྷག་ཡོད་རེད་ཟེར་ནས་ཞུ་གི་ཡོད། ག་རེ་ཟེར་ན་ད་ལྟའི་བཀའ་ཤག་གི་བསམ་བློའི་ནང་ལོགས་ལ་ཡ་ད་སྒྲིག་འཛུགས་ད་ལྟ་རྩེད་རིགས་ཚོགས་པའི་གི་སྒྲིག་འཛུགས་འདི་ནང་བཞིན་ཚང་མ་ལོག་དབུས་ལྷན་ཁང་ལ་ཡ་སྦྱར་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ཟེར་བསམ་བློ་དེ་ཡོད། ད་ད་ལྟ་ཡིན་ནའི་ཁོ་ཐག་པ་དེ་བཅད་མ་ཐུབ་ཅིག་ལྷག་བསྡད། ག་རེ་ཟེར་ན། སྔས་མ་ནས་ཨ་ནི་ད་ལྟ་རྩེད་ཐང་ཅིག་བདེ་སྐྱིད་གླིང་གི་གཡས་གཡོན་ལ་བརྒྱབ་པ་རེད། འབུམ་160་ལྷག་ཅིག་རྩེད་ཐང་བརྒྱབ་བཞག་ཆོག་དེ་གི་ད་ཡོང་འབབ་ཅིག་ད་ཕར་བཞག་བྱས། ཨ་ནི་གྱོང་ནང་འགྲོ་ཡ་གི་གནས་སྟངས་ད་ལོ་རེ་རེ་རེ་ལ་འབུམ་བཞི་ལྔ་ཡོང་ཐུབ་ཀྱི་ཡོད་མེད་གནས་སྟངས་རེད། ད་ལྟ་བུ་ལོན་འབུམ་92་ཅིག་ལྷག་བསྡད་ཡོད་རེད། ད་དེ་ཅིག་གཙང་མ་ཞིག་བཟོ་ཐུབ་པ་ཡིན་ན་ཨ་ནི་ཕར་ཁོ་རང་ཚོ་རང་སྐྱོང་སྡེ་ཚན་རང་ངོ་བོ་ཐོག་ནས་བཞག་ཐུབ་ན་བསམ། དེའི་ནང་ལོགས་ལ་འགན་འཛིན་ལྷན་ཚོགས་འགན་འཁྱེར་མཁན་རག་གི་མི་འདུག་བཙུགས་མཁན་གྱིས་བཙུགས་པ་རེད། ད་སྒྲིག་འཛུགས་ག་ལ་གང་འཚམ་ཡག་པོ་ཆགས་བསྡད་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ཕན་པོ་ཡོད་རེད། འཕྲོད་བསྟེན་དང་དེ་ཚོའི་ཐོག་ནས་ཕན་པོ་ཡོད་རེད་དེ། ཡིན་ནའི་འགན་འཁྱེར་མཁན་རག་གི་མི་འདུག་བ། དེ་བོད་མིའི་སྒྲིག་འཛུགས་ལ་ཡར་སྤུངས་བཞག་པ་ཡིན་ན་འདི་གའི་ཚང་མ་ལོག་བོད་མིའི་སྒྲིག་འཛུགས་ལྟ་དགོས་བྱུང་བ་ཡིན་ན། ད་ལྟའི་སྤྱི་ཚོགས་བདེ་དོན་འདི་མང་རུ་འགྲོ་གི་རེད་མ་གཏོགས་ཅིག་གི་ཉུང་དུ་འགྲོ་ཡ་ཡོད་མ་རེད་བ། ད་ལྟ་ནས་གསུང་སྐད་སྐྱོན་གྱི་ཡོད་རེད་བ། ང་ཚོ་སྤྱི་ཚོགས་བདེ་དོན་མང་རུ་འགྲོ་གི་འདུག་མང་རུ་འགྲོ་གི་འདུག་ཟེར་ནས། འོ་འདུག་ཟེར་ནས་གནས་སྟངས་དེ་འདྲ་བྱས་ནས་རེད། ཨ་ནི་ད་ལྟ་འཕྲོད་བསྟེན་ལས་ཁུངས་རང་ལ་ཡང་ལས་ཁུངས་མཐུན་རྐྱེན་སྦྱར། འགན་འཛིན་ལྷན་ཚོགས་ཚོས་ད་ལྟ་མུ་མཐུད་ནས་སྔས་མ་ཡོད་པ་ནང་བཞིན་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་སྒྲིག་ཁོངས་ནང་ལ་མེད་པ་དེ་གའི་དེ་འཕྲོད་བསྟེན་ལྟ་སྐྱོང་བྱུང་གི་ཡོད་མེད་གསུང་ཡ་དེ་རེད། ད་གང་ལྟར་བོད་མི་ཅིག་ཡིན་ཕྱིན་ཆད་ལ་ཡ་མཐའ་མ་དཀའ་ངལ་ཅིག་འཕྲད་པ་ཡིན་ན། ཆོས་རིག་ལས་ཁུངས་ཀྱི་འཕྲོད་བསྟེན་ལྟ་སྐྱོང་གཅིག་པོ་མ་ཡིན་པའི་གི་གཞན་པ་ག་བ་ནས་རོགས་པ་བྱེད་དགོས་ཀྱི་ཡོད་ནའི་ད་ཞུ་དགོས་ཡ་ཆགས་ཀྱི་ཡོད་རེད་ཟེར་ནས། དེ་ཡིན། ད་འགན་ཆེ་ཙམ་ཅིག་བཞེས་དགོས་འདུག་གསུངས་པ་རེད། ད་འགན་ཚང་མ་སྒང་ལ་འཁྱེར་དགོས་ཀྱི་ཡོད་རེད་མ་གཏོགས་སྡེ་ཚན་གཅིག་གཅིག་པུ་སྒང་ལ་མ་རེད། འགན་ཚང་མ་འཁྱེར་གྱི་ཡོད་རེད། འགན་ཚང་ཆེ་ཙམ་འཁྱེར་དགོས་ཀྱི་ཡོད་ན་ནི་ཡང་འགྲོ་སོང་མང་བཏང་དགོས་རེད་བ། འོ་དེ་ཚོའི་དགོངས་པ་བཞེས་དགོས་ཀྱི་རེད་ཟེར། གྲོས་ཚོགས་ར་བ་ད་ག་རང་ནང་ལོགས་ལ་བཀའ་མོལ་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ། འདུག་ཅེས་ད་ད་ལྟ་བར་དུ་འཕྲོད་བསྟེན་གྱི་ཐོག་ནས་ཆ་བཞག་གི་ཡིན་པ་ཡིན་ན། རང་བཙན་ལུང་པ་ཡོད་མཁན་གྱི་རྒྱལ་ཁབ་ཅིག་ལས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་གྱི་མཐུན་རྐྱེན་འདི་མང་པོ་ཅིག་ལས་རང་བཙན་ཡོད་མཁན་ལུང་པ་མང་པོ་ཅིག་ལས་ང་ཚོས་ཀྱི་མང་ང་སྦྱར་གྱི་ཡོད་རེད། ཡག་སྦྱར་གྱི་ཡོད་རེད། འདི་ཚང་མ་ལོག་གི་ངོས་འཛིན་བྱེད་འོས་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དགོན་སྡེ་ཁག་ནང་ལོགས་ལ་ཡང་དཀའ་ངལ་བྱུང་མཁན་མ་བྱུང་ཞེས་ལབ་རེད། ཡིན་ནའི་སྒྲིག་ཁོངས་ནང་ལ་མེད་པ་དེ་ངས་དེ་དཀའ་ངལ་ཡོད་མཁན་མང་པོ་ཞེ་པོ་ཞིག་འདུག་གསུངས་པ་རེད། ད་སྒྲིག་ཁོངས་ནང་ལ་དཀའ་ངལ་མེད་མཁན་ཡོད་པ་ཡིན་ན་དེ་ཞུ་དགོས་རེད་བ། ཆོས་རིག་ལས་ཁུངས་ལ་དཀའ་ངལ་ཡོད་མཁན་ཡོད་པ་ཡིན་ན་ཞུ་དགོས་རེད། མ་ཞུས་པ་ཡིན་ན་སྒྲིག་ཁོངས་ནང་ལ་མེད་མཁན་སུ་སུ་ག་པར་བཞུགས་ཡོད་མེད་ང་ཚོ་དེ་ཐོ་གཞུང་དེ་ལ་ད་ལྟ་ང་ཚོ་རོགས་སྐྱོར་བྱེད་དགོས་ས་ཐོ་གཞུང་ཆ་ཚང་ཅིག་ང་ཚོ་ཡོད་པ་རེད། དེ་གའི་དེ་ལ་ང་ཚོ་ཞུ་བསྡད་ཀྱི་ཡོད་རེད་ཞུ་ནས། འདི་ཞུ་བསྡད་ཀྱི་ཡོད། ཨ་ནི་དགོན་པའི་ཁག་ལ་ཕྱིན་པའི་སྐབས་ལ་གསུང་མཁན་མ་བྱུང་། དེ་མ་བྱུང་བ་དེ་མ་བྱུང་བ་རེད། དེ་ཞུ་བ་རེད་བ། དངོས་གནས་བྱས་ན་དོ་བདག་མེད་སླེབས་ཀྱི་ཡོད་རེད། ཆོས་རིག་བཀའ་བློན་གྱི་མིང་འཁྱེར་ནས་འཕྲོད་བསྟེན་བཀའ་བློན་གྱི་མིང་འཁྱེར་ནས་སླེབས་ཀྱི་ཡོད་དུས་ཙམ་པ་ལ་ཁ་ཐུག་གསུང་བ་ཡིན་ན་ང་ཚོ་དཀའ་ངལ་དེ་འདྲ་འདུག་གསུང་བ་ཡིན་ན་ཚང་མ་ལ་ཐོ་རྒྱག་གི་ཡོད་རེད་བ། ས་གནས་ལ་ང་ཚོ་འགྲོ་དགོས་ཡ་གཙོ་བོ་དེ་མང་ཚོགས་ཀྱི་དཀའ་ངལ་དེ་སྡུག་ཉེན་ཁ་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་དུས་གསུང་ཐུབ་ཡོད་ན་ང་ཚོ་ཚང་མ་ནང་སླེབས་ཀྱི་ཡོད་རེད། ན་གྲོས་ཚོགས་ནང་ལོགས་ལ་ཡང་སྤྱི་མ་སྤུངས་གསུང་ཡོང་དུས་ཙམ་པ་ཨ་ནི་རྒྱ་ཆེ་ཆུང་ག་འདྲས་ཡིན། མང་པོ་ཡོད་རེད། མང་པོ་ཡོད་རེད་རྐྱང་རྐྱང་གསུང་དུས་མང་པོ་གྲངས་ཀ་མི་འདུག་བ། མང་པོ་ལ་གྲངས་ཀ་མི་འདུག་བ། གྲངས་ཀ་དེ་གསུང་ཡ་ཡོད་པ་ཡིན་ན་ང་ཚོ་ཐུགས་ཕན་གསོས་ཡ་ཅིག་ཆགས་ཀྱི་རེད། ཨ་ནི་མང་པོ་ཡོད་རེད་ཟེར་ནས་གསུངས་བཞག་དུས་ཨ་ནི་ཡང་མང་ཚོགས་ནང་ལོགས་ལ་བརྡ་འདྲ་པོ་དེ་ག་འདྲས་འདྲ་ཞིག་འགྲོ་གི་ཡོད་ན་བསམ་ནས་དངོས་གནས་མང་པོ་ཞེ་པོ་ཞིག་མེད་འགྲོ་བསམ་ས་འདྲ་པོ་དེ་འདྲས། དེ་རེད། དེ་ནས་ཆུའི་དཀའ་ངལ་དེ་གསུངས་པ་རེད། ཨ་ནི་ལས་བྱེད་ཚོ་ཧུར་ཐག་པ་ཐག་གནང་གི་འདུག་ད་དེ་ཆུ་དཀའ་ངལ་འཕྲད་དུས་ཙམ་པ་ལ་ན་ཚ་གཅིག་ན་དུས་ཙམ་པ་ན་ཚ་དེ་ལས་སྡུག་ག་ཅིག་ཡོད་མ་རེད། ད་དེ་ལ་སྐྱོབ་ཐབས་ཀྱི་སྨན་བྱུང་བ་ཡིན་ན་སྨན་དེ་ཡག་ཤོས་མཐོང་གི་རེད་བ། དེ་ནང་བཞིན་བྱས་ནས་ཆུའི་དཀའ་ངལ་འཕྲད་དུས་ཙམ་པ་ལ་ཆུའི་ལས་བྱེད་ཚོ་རྩ་ཆེན་པོ་མཐོང་གི་ཡོད་རེད། དེ་ནང་བཞིན་བྱས་ནས་ཆུའི་ལས་བྱེད་ཚོ་ཡག་ཐག་ཆོད་ཡོད། ད་ནི་ཆུ་ལས་བྱེད་རྒན་པ་དེ་ཡིན་པ་ཡིན་ནའི་ད་ལོ་ཡང་ག་ལ་གང་འཚམ་ཅིག་སླེབས་བྱས། ཨ་ནི་ཆུའི་དཀའ་ངལ་འཕྲད་དུས་ཙམ་པ་རི་ཉིལ་ཆུ་ས་རུད་བྱེད་དུས་ཙམ་པ་ལ་ཡང་ཨ་ནི་ཆུ་པའིབ་གསར་པ་འཐེན་དགོས་ཡ་དང་དེ་འདྲའི་ཅིག་ཤིང་ནགས་དཀྱིལ་ལ་མང་པོ་ཅིག་འགྲོ་དགོས་ཡ་ཆགས་ཀྱི་ཡོད་རེད། ཁོ་རང་ད་ལྟ་དགུང་ལོའི་གནས་བབ་ཀྱིས་ད་རི་སྒང་འགྲོ་ཡ་ཚོ་ཁག་པོ་ཆགས་ཀྱི་འདུག་ཟེར་ནས་ཁོ་རང་ལ་ཡང་རོགས་པ་ལོ་གཞོན་པ་བྱས་དེ་ཚོ་ང་ཚོ་བཞག་བྱས་ད་ལྟ་ཆ་ཚང་ཅིག་འཛིན་སྐྱོང་གི་ལྟ་ནས་འགྲོ་བསྡད་ཡོད་ཟེར་ནས། དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ཨ་ནི་འདི་ད་ལས་བྱེད་སུ་ལ་ཡང་ལས་འགན་ག་རེ་ག་རེ་སྤྲད་དགོས་ཀྱི་འདུག་འདི་འཛིན་སྐྱོང་གིས་ལྟ་འགྲོ་གི་རེད། ལས་བྱེད་སོ་སོ་སོ་གི་ལས་འགན་བཀོད་སྒྲིག་ནང་ལོགས་ལ་སོ་སོ་སོ་གི་བྱེད་དགོས་ཡ་དང་ཨ་ནི་གོང་རིམ་ནས་བཀའ་བཏང་ཡ་ཟེར་ཡ་དེ་ཚོ་ཡོད་རེད། དེ་ཡིན་དུས་དུས་དང་བསྟུན་བྱས་ཨ་ནི་ཁོ་སུ་སུ་ལ་ཡང་ལས་འགན་ག་ཚོད་འདུག་ལས་ཀ་འབོར་ཆེ་ཆུང་ག་ག་འདུག་དེ་ལ་ཡང་འཕར་མ་ག་ཚོད་བསྐུལ་དགོས་ཀྱི་འདུག་དེ་ཚང་མ་འཛིན་སྐྱོང་གི་འགན་ཡོད་མཁན་ཚང་མ་ལ་སོ་སོ་ཐག་གཅོད་ནས་ཕེབས་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ག་རང་གི་སྨན་རྩིས་ཁང་འགན་འཛིན་སྐོར་དེ་ལས་གསུངས་སོང་། ཨ་ནི་ད་གིན་ངས་རྒྱུ་མཚན་ཞུ་ཡ་དེ་རེད། ད་སློབ་གྲྭ་གཅིག་པ་ཡིན། ཐུགས་ཆེན་གྱི་ཡོད་ཞེས་གསུངས་སོང་བ། དེ་ཡིན་ཙང་ང་ཚོ་ལས་བྱེད་ཚོ་ག་རེ་ཡིན་པ་ཡིན་ནའི་འཇོན་ཐུབ་མཁན་དགོས་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་ལས་བྱེད་གཅིག་ལྷན་ཁང་འདི་ལས་ཡག་པོ་ཡོད་རེད་ཟེར་ན་ད་ག་རང་ལ་བཞག་ཡ་ཡོང་གི་ཡོད་མ་རེད། ད་ཆེད་ལས་ཡིན་ན་ཁོ་ངོ་ཁ་ཁ་རེད་མ་གཏོགས་བྱེད་ཀྱི་གཞན་པ་ཡོང་གི་ཡོད་མ་རེད། ཕར་ཚུར་གནས་སྤོ་མ་བྱེད་རང་བྱེད་རེད་ཟེར་ནས་དེ་ཞུ་ཡ་ཡིན། འདི་ཐ་སྙད་བེད་སྤྱོད་བཏང་བའི་སྐོར་ལ་འདྲ་མི་འདྲ་ལས་བསྡད་ཀྱི་འདུག་ཟེར་གསུང་གི་འདུག་བ། ང་ཚོ་འཛིན་སྐྱོང་གི་ལས་ཀ་འདི་ཚོ་འདྲ་མི་འདྲ་བྱས་ཡོད་མ་རེད། ཁྲིམས་དང་སྒྲིག་གཞི་བསྟུན་ནས་འགྲོ་དགོས་རེད་མ་གཏོགས་གཅིག་གིས་འདྲ་མི་འདྲ་བྱས་ཡོད་མ་རེད་ཟེར་ནས་ཞུ་གི་ཡོད། ཐ་སྙད་བེད་སྤྱོད་བཏང་སྟངས་ཚོ་ཏོག་ཙམ་ཐུགས་གཟབ་གནང་རོགས་བྱེད་ཟེར་ནས་ད་རེ་སྐུལ་མང་པོ་ཞུ་བ་ཡིན། དེ་ཅིག་ཐུགས་གཟབ་གནང་ཐུབ་ན་ཡག་པོ་འདུག་ལན་ང་ཚོ་རྒྱབ་ཀྱི་རེད་ཟེར་ནས་ལན་མ་རྒྱབ་ང་ཚོ་བྱེད་ཀྱི་མ་རེད། ཡིན་ནའི་ཚིག་སྦྱོར་བེད་སྤྱོད་བཏང་ཚིག་སྦྱོར་བེད་སྤྱོད་བཏང་ཡ་ཚོ་དགོངས་པ་བཞེས་རོགས་གནང་། བཀུར་འོས་སྤྱི་འཐུས་གཅིག་གིས་བསྔགས་བརྗོད་ཅིག་གནང་ཡ་དང་མཉམ་དུ་ད་ལྟ་རྡ་རམ་ས་ལ་ལམ་ཁ་སྐོར་དེ་གསུངས་པ་རེད། ད་རྡ་རམ་ས་ལ་བཀུར་འོས་སྤྱི་འཐུས་ཀྱིས་གསུངས་གསུངས་སོང་དེ་རྡ་རམ་ས་ལ་ལ་མ་གཏོགས་གཅིག་གིས་དེ་འདྲའི་མཐོང་མ་སོང་ཟེར། ང་ཡང་དེ་འདྲའི་མཐོང་མ་སོང་། ཡིན་ནའི་ད་རྡ་རམ་ས་ལ་ས་ཆ་ཆུང་ཆུང་རེད་བ། ཁོ་ལམ་ཁ་ཆུང་ཆུང་མ་གཏོགས་རྒྱག་ས་མེད་དུས་ཙམ་པ་ཆུ་འགྲོ་ལ་ཆུ་འགྲོ་དེ་ག་ལ་གང་ས་ཆེན་པོ་ཡོད་རེད། ཁོ་བཙོག་ཆུ་འགྲོ་བ་རེད་བ། དེ་ཡིན་དུས་ཁོ་འདི་ལམ་ཁ་དཀྱིལ་ནས་མར་བྲུས་ནས་ད་ཐབས་ཤེས་བཏོན་ཡ་དེ་རྒྱ་གར་གཞུང་མངའ་སྡེ་གཞུང་གིས་བཏོན་བཞག་ཆོག་རེད། ཁོ་རང་ཚོས་བཟོས་པ་རེད། ད་འདི་པ་ར་པ་ར་ལ་འགག་ཡ་དེ་འདྲ་ཏན་ཏན་ཡོང་གི་འདུག་ང་ཚོའི་མཛད་སྒོ་ལ་ཡར་བཅར་བའི་སྐབས་ལ་དངོས་གནས་ཚོར་པོ་རེད། ད་འདི་ག་ཚང་མ་བཙོག་ཆུ་རེད་བ། མི་གི་ད་ཆབ་ཆེན་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་རྫོགས་ཀྱི་རེད། དེ་ཡིན་དུས་ང་ཚོའི་ལག་པ་ལ་མི་འདུག་ད་གང་ལྟར་ག་ཞུ་དགོས་ཡ་དེ་ག་དེ་ང་ཚོ་ཏན་ཏན་ཞུ་གི་རེད། རྡ་རམ་ས་ལ་ས་གནས་འགོ་འཛིན་གྱིས་དེ་ཚོ་ཐོག་ལ་ཡ་འགན་ཡག་ཐག་ཆོད་འཁྱེར་གྱི་ཡོད། ཁོ་རང་འབྲེལ་ཡོད་ཚང་མ་ལོག་ལ་འབྲེལ་བ་ཡག་པོ་ཡག་ཐག་ཆོད་ཡོད། དེ་རྒྱ་གར་གཞུང་གི་ས་གནས་ཀྱི་འགོ་བྱེད་དེ་ཚོ་དང་མཉམ་དུ་འབྲེལ་བ་ཡག་པོ་ཡོད། དེ་ཡང་མངའ་སྡེ་གཞུང་ལ་ད་ལྟ་ལམ་ཁ་དེ་ཡིན་པ་ཡིན་ནའི་ད་ག་རང་རེད། ང་ཚོས་མ་ཞུས་པ་དང་ཐབས་ཤེས་མ་བྱས་པ་དེ་རྩ་བ་ཉིད་ནས་མ་རེད། ང་ཚོའི་ལག་པ་འཆང་ས་ཡོད་མ་རེད། ང་ཚོས་ཞུ་གི་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་ནའི་རྒྱ་གར་དེ་མངའ་སྡེ་གཞུང་ལ་ཡང་དཔལ་འབྱོར་གྱི་དཀའ་ངལ་ག་ཚོད་ཡོད་མེད་དེ་ས་རུད་བརྒྱབ་བྱས་ག་ཚོད་ཆར་ཆུ་ཆེན་པོ་བརྒྱབ་བྱས་ལམ་ཁ་འཁྱེར་བཞག་པ་དེ་ང་ཚོ་གཅིག་པོ་མ་རེད། ཧི་མ་ཅལ་མངའ་སྡེ་ཁྱོན་ཡོངས་ལ་ལྷག་པར་དུ་མན་ཌི་ཁུལ་དེ་བ་ལ་ཡང་དཔེ་མི་སྲིད་ཀྱི་ཤུགས་ཆེན་པོ་བྱུང་། མི་ཡི་སྲོག་ལ་ཉེན་ཁ་འཕྲད་པ་དེ་འདྲ་བྱུང་ཡོད་རེད། ང་ཚོའི་ངོས་ནས་དེ་གལ་ཆེན་པོ་བརྩི་གི་ཡོད་རེད། ལམ་ཁ་ཕྱོགས་གཉིས་ཀ་ སྒོ་ཕྱེ་སྟེ་དགོས་ཡ་དེ་ག་རེ་ཟེར་ན་ཛ་དྲག་གི་གནས་ཚུལ་འདྲ་བོ་དེ་འདྲ་བྱུང་བ་ཡིན་ན་ལམ་ཁ་ག་ནས་ཡིན་ནའི་འགྲོ་ཆོག་ཆོག་ཅིག་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་སྲུང་བྱ་དང་འབྲེལ་བ་གི་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོས་ཞུ་དགོས་ཡ་དེ་གི་དེ་ཞུ་བསྡད་ཡོད་རེད། དེ་ཡིན་ནའི་ད་རྒྱ་གར་གཞུང་གི་ངོས་ནས་རྣམ་པ་ཚོ་མཁྱེན་མཁྱེན་པ་རེད། ང་ཚོས་ཕར་བཀའ་བཏང་ས་ཕར་བཞག་ང་ཚོས་རེ་བ་ཞུ་དགོས་ཀྱི་ཡོད་རེད། རེ་བ་ཞུ་བའི་སྐབས་དེ་ལས་ཁོ་རང་ཚོའི་ལས་ཀ་མྱུར་པོ་ག་ཚོད་ཚར་གྱི་ཡོད་དང་མེད་ཟེར་མཁན་དེ་ཨ་ནི་གཞུང་གི་འགྲོ་སྟངས་ཤིག་ཡོད་རེད་བ། ང་ཚོས་དེ་བསྟུན་ནས་འགྲོ་ཡ་རེད་ཤག་མ་གཏོགས་ཅིག་གིས་ཨ་ནི་ཐབས་ཤེས་མ་ཞུས་པ་དེ་འདྲ་ཡང་མེད་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་ཀྱི་ལས་དོན་ཐོག་ལ་ཡ་ཚིག་ཁ་ཤས་ཞུ་ཡ་ཡིན། ད་ད་ལྟ་ང་ཚོ་ད་རྩ་བའི་འཕྲོད་བསྟེན་དང་འབྲེལ་བ་ཆགས་སྡོད་ཀྱི་རེད། འདི་ཡིན་དུས་ག་ནས་ཡ་གཞིས་ཆགས་ཆེ་ཁག་ནང་ལོགས་ལ་ཡ་ད་ང་ཚོ་ཁོར་ཡུག་གི་གཙང་བཟོ་དེའི་ཐོག་ལ་ཡ་ད་དཀའ་ངལ་ཅིག་འཕྲད་བསྡད་པ་ཅིག་ཆགས་བསྡད་ཤག་དམིགས་བསལ་གྱིས་ད་གཞིས་ཆགས་ནང་ལོགས་ལ་ཡ་མི་ཡོང་མཁན་མང་རུ་ཕྱིན། ཟ་ཁང་གས་མང་རུ་ཕྱིན། ཨ་ནི་ཡུལ་སྐོར་སྤྲོ་འཆམ་ཡོང་མཁན་གས་མང་རུ་ཕྱིན། དེ་ག་ནི་དེ་འདྲའི་གི་ཐོག་ནས་ཡ་ད་ཅིག་གད་སྙིགས་དང་དེ་འདྲའི་གང་བྱུང་མང་བྱུང་ཅིག་གཡུག་བསྡད་མཁན་གྱི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་མ་ཟད་པའི་གི་ཨ་ནི་ད་ལྟ་ང་ཚོ་ད་ལྟ་འདི་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་waste management ད་ང་ཚོ་ཅིག་གི་ཆུ་སྙིགས་བཙོག་པ་གི་འགྲོ་ས་དང་དེ་ག་ནང་བཞིན་གྱི་ཅིག་བཙོག་ཆུ་འགྲོ་ས་དེ་འདྲའི་གི་ཐོག་ལ་ཡ་ཨ་ནི་ཡང་ཅིག་གཞིས་ཆགས་ནང་ལོགས་ལ་ཡ་ད་ཅིག་ཡར་རྒྱས་འགྲོ་ཡོང་དུས་ག་ནི་ཡ་ཨ་ནི་ཁྱིམ་ཚང་བར་ལ་ཡ་འཁྲུག་རྩོད་ཡོང་སྡོད་ཡ་གི་དེ་འདྲའི་གི་གནས་གཞི་དེ་འདྲ་མང་པོ་ཆགས་བསྡད་ཤག་དེ་ཡིན་དུས་ག་ནི་ཡ་ད་ང་ཚོ་གཞིས་ཆགས་སྤྱི་ཡོངས་ཀྱི་ཁོར་ཡུག་གཙང་བཟོ་གི་ལས་དོན་རེད། དེ་ག་ནང་བཞིན་གྱི་ཅིག་ཆུ་སྙིགས་དང་བཙོག་ཆུ་གི་དེ་འདྲའི་གི་ཐོག་ལ་ཡ་ཅིག་སྒྲིག་གཞི་འདྲ་ཅིག་ས་གནས་ད་མ་ཟད་ས་གནས་འགོ་འཛིན་དེ་འཕྲོད་བསྟེན་གྱི་ཚོགས་ཆུང་གི་ཚོགས་གཙོ་ཡིན་པའི་ཆ་ནས་ཡ་དེ་འདྲའི་གི་མ་འོངས་པ་ལ་ཡ་ད་ཅིག་ཁྲིམས་བཟོ་འདྲ་ཅིག་གཏན་འབེབས་ཅིག་དགོས་ཡ་ཅིག་ད་གནད་འགག་ཅིག་ཆགས་བསྡད་ཤག་ག་ཟེར་ན་འདི་ད་འདི་དཔེར་ན་གད་སྙིགས་གཡུག་ས་འདྲ་ཆ་བཞག་པ་ཡིན་ན་ད་རྒྱ་གར་ཡུལ་མི་གི་གད་སྙིགས་གཡུག་ཆོག་གི་མེད་ལབ་ཡ་དེ་འདྲའི་གི་དཀའ་ངལ་དང་རྒྱ་གར་ཡུལ་མི་དང་བོད་པ་གཉིས་བར་ལ་ཡ་འཁྲུག་རྩོད་བྱུང་ཡ་གི་གནས་སྟངས་དེ་འདྲ་བྱུང་ཡོད་རེད། ད་སོ་སོ་དེ་གཞིས་ཆགས་འདྲ་ཆ་བཞག་པ་ཡིན་ན་འོ་འདི་འདྲ་ཡིན་དུས་ག་འདི་ཚོའི་ཐོག་ལ་ཡ་མ་འོངས་པ་ག་ལེ་ག་ལེ་ད་གང་ཟག་ཅིག་ཁྲིམས་སྒྲིག་ཅིག་གཏན་འབེབས་ཅིག་བྱེད་ཐུབ་ན་ཡག་པོ་འདུག་བསམ་བསམ་འདྲ་ཞིག་དྲན་སོང་། དེ་ནས་ད་ལྟ་འདི་རྩིས་འགོ་ནང་ལོགས་ལ་ཡ་ཉམ་ཐག་ལས་བྱེད་སྨན་བཅོས། ཉམ་ཐག་དང་ལས་བྱེད་ཀྱི་སྨན་བཅོས་མཐུན་འགྱུར་ལ་འབུམ་60ཅིག་འགྲོ་བསྡད་ཤག་ཡིན་དུས་ག་ནས་ད་དཔེར་ན་ཉམ་ཐག་བཟོ་འདྲ་ཅིག་ཡིན་པ་ཡིན་ན་རྒྱ་གར་གཞུང་མངའ་སྡེ་གཞུང་རེད། དབུས་གཞུང་རེད། དེ་ག་ནང་བཞིན་མངའ་སྡེ་གཞུང་གི་ད་དེ་བ་ལས་འཆར་དེ་འདྲ་མང་པོ་ཡོད་རེད། དཔེར་ན་ཀར་ནཱ་ཊ་ཀ་མངའ་སྡེ་བཟོ་འདྲ་ཆ་བཞག་པ་ཡིན་ན་ད་ལྟ་ལས་འཆར་དེ་ཚོ་གི་རྒྱ་གར་མངའ་སྡེ་གཞུང་གི་ལས་འཆར་ག་རེ་ཡིན་པ་ཡིན་ན་དེ་ཚོ་ནང་ལ་ཡ་བོད་པ་ཚུད་འདུག་གོ། ཡིན་དུས་ག་ནས་ད་ལས་འཆར་དེ་ཚོ་ནང་ལོགས་ལ་ཡ་དཔེར་ན་ནད་པ་ཛ་དྲག་འདྲ་བོ་བྱུང་བ་ཡིན་ན་ཨ་ནི་འབུམ་5དེ་འདྲ་རག་ཡ་གི་གང་ལྟར་རྒྱ་གར་གཞུང་གི་ལས་འཆར་དེ་འདྲ་འདུག་དཔེར་ན་ད་ལྟ་ད་ཀར་ནཱ་ཊ་ཀ་སོགས་ཆ་བཞག་ན་ཨ་ཡུཤ་མཱན་བྷ་རཏ་ཨ་རོ་གྱ་ཀར་ནཱ་ཊ་ཀ་ཟེར་ཡ་དེ་རེད། ཡིན་དུས་ག་ནས་དེ་ཚོའི་གི་ཐོག་ལ་ཡ་ཏེས་ཏེས་ཨ་ནི་མ་གིའི་གི་ཉམ་ཐག་དེ་ཚོའི་གི་ཐོག་ལ་ཡ་མངའ་སྡེ་གཞུང་ལ་ཡ་དེ་འདྲའི་གི་རོགས་རམ་འདྲ་བོ་མཚོན་ཐུབ་པ་ཡིན་ན་ང་ཚོ་ད་ལྟ་འདི་ནི་འཕྲོད་བསྟེན་ལས་ཁུངས་ཀྱི་དངུལ་རྩིས་ནི་མ་ད་ཅིག་བསྲི་ཚགས་ཡོང་ཡ་གི་ཏེས་ཁྱད་པར་འདྲ་ཡོང་མི་ཡོང་བསམ་གི་འདུག་དེ་ནས་ད་དོན་ཚན་གཉིས་པ་འདི་ད་གསུམ་པ་འདི་འདི་རེད། ད་ང་ཚོ་ད་ལྟ་དཀའ་ངལ་ཆེ་ཤོས་འདི་ཛ་དྲག་ནད་ན་ཚ་བྱུང་བའི་སྐབས་ལ་ཡ་ཨ་ནི་ད་སྨན་བཅོས་བྱེད་ཡ་དེ་ཆགས་བསྡད་ཤག་ད་འདི་དཀའ་ངལ་ཆེ་ཤོས་ཅིག་རེད། ཛ་དྲག་བྱུང་བའི་སྐབས་ལ་ཡ་སྨན་ཁང་ཆེན་པོ་ལ་ཁྲིད་ཧོབ་ཏེ་སྒང་ལ་ཕྱིན་མ་གིའི་ནད་པ་ཡར་ཁྲིད་མར་ཁྲིད་ད་བསྟེན་ས་དེ་ནི་90%ཚང་མ་ལོ་སྒེར་གྱི་སྨན་ཁང་ལ་བསྟེན་བསྡད་ཀྱི་ཡོད་རེད། དེ་འདྲའི་གི་རྐྱེན་གྱིས་ད་མི་ཚང་གཅིག་ཉམ་ཐག་འབྲིང་འབྲིང་བཟོ་འདྲ་ཞིག་བྱས་པ་ཡིན་ན་100ཐམ་པ་བུ་ལོན་ཅིག་གཡར་ནས་གང་ལྟར་སྨན་བཅོས་བྱེད་ཡ་མ་གཏོགས་པའི་གཞན་ཐབས་ལམ་ཁོ་རང་མེད་དེ་ངས་ཆགས་བསྡད་ཤག་ཡིན་དུས་གང་ལྟར་དེ་འདྲའི་ཛ་དྲག་ནད་ན་གཤག་བཅོས་དང་དེ་འདྲའི་ཆེན་པོ་བྱུང་བའི་སྐབས་ལ་ཡ་ད་ཅིག་ང་རང་ཚོ་ངོས་ནས་ཡ་ག་རེ་ཟེར་བ་རེད། ད་ཅིག་ལམ་སྟོན་ཟེར་བ་རེད། སློབ་ལམ་སྟོན་ཟེར་བ་རེད། རྒྱུས་མངའ་ཟེར་བ་རེད། གང་ལྟར་དེ་འདྲའི་ཅིག་གིས་ཅིག་བྱེད་མ་ཐུབ་པས་ན་ནད་པ་ད་ལྟ་གཞིས་ཆགས་ནང་ལ་ཡ་ཅིག་མང་པོ་ཅིག་ད་ལྟ་བུ་ལོན་ནད་པ་དེ་འདྲའི་སོ་སོ་སྨན་ཁང་ནང་ལ་སྨན་བཅོས་བྱེད་པའི་སྐབས་ལ་བུ་ལོན་གཡར་བསྡད་མཁན་གྱི་གནས་སྟངས་དེ་འདྲའི་གང་ལ་གང་འཚམ་འདུག་འདི་ག་འདི་ཚོའི་དཀའ་ངལ་ཐོག་ལ་ཡ་ད་ག་འདྲའི་འདྲ་བོ་ཅིག་བསམ་བློ་བཏང་ཡ་ཡིན་ན་གང་ལྟར་འདི་ཚོའི་ཐོག་ལ་ཡ་ད་ཅིག་ལམ་སྟོན་ཟེར་བ་རེད། རྒྱུས་མངའ་ཟེར་བ་རེད། འདི་འདྲའི་ཅིག་ཕེབས་ཡ་ཅིག་གནད་འགག་ཅིག་ཆགས་ཀྱི་འདུག་ཟེར་གྱི་འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་སྨན་ཁང་། འཕྲོད་བསྟེན་ལས་ཁུངས་ཀྱི་རང་སྐྱོང་སྡེ་ཚན་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་དང་འབྲེལ་བའི་ཐོག་ནས་གནས་ཚུལ་ཅིག་སྙན་སེང་ཞུ་ཆོག་པ་བྱེད། དཔལ་ལྡན་ཚོགས་གཙོ་མཆོག་གྲོས་ཚོགས་སྔོན་མ་དེ་ལ་གནས་ཚུལ་སྙན་སེང་ཅིག་ཞུ་ཡའི་གོ་སྐབས་བྱུང་སོང་། དེ་དང་འབྲེལ་བའི་ཐོག་ནས་དཔལ་ལྡན་འཕྲོད་བསྟེན་བཀའ་བློན་ངོས་ནས་ལྗགས་ལན་ཅིག་ཕེབས་པ་རེད། གཙོ་བོ་དེ་ སྨན་རྩིས་ཁང་གི་སྨན་པ་ཟུར་པ་ཡིན་དེ་ངས་ལྡི་ལི་ནི་ཛམ་མུ་དིན་ལ་ཡོད་པའི་ང་རང་ཚོ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྡེ་ཚན་ནས་ཡིན་དེ་ངས་ཨེམ་ཆི་ཟུར་པ་གཅིག་གིས་གང་ལྟར་ཁོ་རང་སོ་སོའི་སྨན་རྩིས་ཁང་གི་ལས་ཀ་མ་བཞག་སྔོན་ལ་གང་ལྟར་གནད་དོན་དེ་ངས་ཞུ་ཚར་བ་ཡིན། སྨན་རྩིས་ཁང་གི་ལས་ཀ་མ་བཞག་སྔོན་ལ་ལས་གནས་བྱེད་བཞིན་པའི་སྐབས་སུ་ཨ་ནི་སོ་སོའི་གི་ཁ་པར་ཨང་གྲངས་སྒེར་ཁ་པར་ཨང་གྲངས་དེ་སྨན་རྩིས་ཁང་གི་ལག་དེབ་སྒང་ལ་བྲིས་ཡ་དང་ད་གཙོ་བོ་དེ་སོ་སོའི་གི་སྨན་ཁང་གསར་བ་ཁྱབ་བསྒྲགས་བྱས་དང་འབྲེལ་བ་གསར་བ་བཟོ་ཡ་གི་འབད་བརྩོན། དེ་ནང་བཞིན་ནད་པ་ཁ་བསྒྱུར་བྱེད་ཡ་གི་འབད་བརྩོན། གང་ལྟར་སྨན་རྩིས་ཁང་གི་ལྗགས་ལན་གྱི་སྦྱོར་བ་གཞིར་བཟུང་ནང་ལོགས་ལ་བྲིས་པ་ཡིན་ན། ཁོ་རང་ཚོས་ཀྱི་བཟང་སྤྱོད་ལས་ཡོངས་སུ་འགལ་བའི་གི་བྱ་སྤྱོད་སྤེལ་ཅིང་ཟེར་བྱས། བཀའ་དྲིན་བསམ་ཤེས་དང་སྤྱི་སེམས་འགན་འཁུར་གཞན་ཡང་མེད་པའི་གི་ཐོག་སྒྲིག་འཛུགས་དེའི་གི་སྨན་ཁང་ཉེ་འགྲམ་རང་དུ་སྒེར་གྱི་སྨན་ཁང་གཉེར་མཁན་བྱུང་ཡོད་སྟབས་ཟེར་བྱས་གང་ལྟར་དེ་དུས་གནས་ཚུལ་བྱུང་བའི་གི་ཐོག་ལ་སྨན་རྩིས་ཁང་ངོས་ནས། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྤྱི་ཁྱབ་འགན་འཛིན་ངོས་ནས་ཕྱག་ཡིག་ཞིག་བཏང་གནང་བ་ཅིག་ལྗགས་ལན་ལ་འབྱོར་སོང་། གཙོ་བོ་ད་རིང་ངས་སྙན་སེང་ཞུ་བའི་ཁ་སྣོན་ཞུས་ན། ད་ལས་དོན་འདི་དང་འབྲེལ་བའི་ཐོག་ནས་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་སྤྱི་བཏང་བྱས་པ་ཡིན་ན་ང་རང་ཚོའི་གསོ་བ་རིག་པ་དང་འབྲེལ་བའི་ཐོག་ནས། སྒེར་གྱི་སྨན་ཁང་མང་པོ་ཞེ་པོ་ཅིག་ཁེ་ཕན་གྱི་གྲུབ་ཆ་ལ་གྱུར་བསྡད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། སྒེར་གྱི་ཚོང་ལ་བསྒྱུར་བྱས་གང་ལྟར། དཔལ་འབྱོར་དངོས་གནས་ཡག་པོ་ཆགས་ཡས་ཀྱི་གནས་བབ་སྡིངས་ཆ་ཡོད་ས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ང་རང་ཚོ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་འདྲ་བོ་ཆ་བཞག་ན་སྤྱི་པའི་གི་སྒྲིག་འཛུགས་ཅིག་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོའི་གི་འཕྲོད་བསྟེན་ལས་ཁུངས་ཀྱི་ད་རང་སྐྱོང་སྡེ་ཚན་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེའི་གནས་བབ་དུ་ཟེར་བ་ཡིན་ན། ཁེ་བཟང་འདི་ག་ཅིག་མེད་པ། ཐ་ན་ང་རང་ཚོ་བོད་མི་སྒྲིག་འཛུགས་ལ་སྡུག་བསྔལ་འབུལ་བབ་ཐོག་ནས་ཡ་ཁེ་ཕན་བྱུང་བ་ནས་ཡ་ཕུལ་དགོས་ཡ་དེ་ཕུལ་མ་ཐུབ་ཡས་ཀྱི་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ལ་ཡོད་བསྡད་མཁན་གྱི་ལས་བྱེད་ཡིན་པ་ཡིན་ནའི་རེད། གང་ལྟར་གཙོ་བོ་སྨན་པ་ཡོད་བསྡད་མཁན་ཁོ་རང་ཚོས་སྐུ་ངལ་མ་བསྐྱོན་པ་དེ་འདྲ་རྩ་བ་ཉིད་ནས་མ་རེད། དངོས་གནས་སྐུ་ངལ་ཚད་མེད་སྐྱོན་གྱི་ཡོད་རེད་བསམ་གྱི་འདུག་ལ། དེའི་གི་གྲུབ་འབྲས་རྐྱེན་པས་གང་ལྟར་བོད་མི་མང་པོ་ཞེ་པོ་ཅིག་ལ་བོད་མི་ཙམ་མ་ཟད། རྒྱ་གར་མི་རིགས་འདྲ་མིན་ལ་ཐུགས་ཕན་དངོས་གནས་གསོ་ཡས་ཀྱི་སྒྲིག་འཛུགས་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་པ་ནི་ད་ལྟའི་གི་དཔལ་འབྱོར་གནས་བབ་འདི་ཨེམ་ཆི་འདི་དང་འདི་འདྲ་བའི་གི་དཀའ་ངལ་བཟོས་བཞག་པའི་རྐྱེན་གྱིས་ད་སྒྲིག་འཛུགས་དེ་ཚོ་ལ་དངོས་གནས་ཧྲ་ཐག་ཐག་དཔལ་འབྱོར་ཁེ་ཕན་གྱི་ངོ་བོ་ལ་འགྱུར་མ་ཐུབ་ཡས་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་གང་ལྟར་དེའི་རྐྱེན་པས་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ནས་ཁ་གསལ་ཞེ་པོ་ཅིག་གིས་དེ་སྔ་ཁོ་རང་ཚོ་ལ་སྒྲིག་འཛུགས་ཁ་གསལ་མེད་པའི་སྐུ་ངལ་ཞིག་སྤྲད་པ་དང་བྱས་ཙང་དེ་འདྲ་ཡིན་པའི་རྐྱེན་གྱིས་ད་ནི་གནས་ཚུལ་འདིའི་གི་ཉམས་མྱོང་ངན་པ་འདིའི་རྐྱེན་པས་ཨ་ནི་ཨེམ་ཆི་ཟུར་པ་དེ་ཚོའི་འདྲ་བོ་གི་སྨན་རྩིས་ཁང་གི་ཨེམ་ཆི་ཟུར་པ་དེ་ཚོའི་གི་ལས་ངན་བྱ་རྒྱུའི་རྐྱེན་པས་གང་ལྟར་སྒྲིག་འཛུགས་དེ་ཚོའི་ངོས་ནས་ཁོ་རང་ཚོའི་གི་ཐག་གཅོད་ཁ་གསལ་པོ་ཞེ་པོ་ཅིག་སྨན་རྩིས་ཁང་གི་སྒྲིག་འཛུགས་ཀྱི་ས་ཁྱོན་ཀི་ལོ་མི་ཊར་5འི་གི་ནང་ཚུད་ལ་སྨན་རྩིས་ཁང་གི་སྨན་པ་ཟུར་པ་ཞིག་གིས་སྒེར་གྱི་སྨན་ཁང་གཉེར་ཡོད་ཚེ། དེ་དག་ལ་སྒྲིག་འཛུགས་འདི་ནས་གསོ་སྨན་དང་གསོ་རིག་གི་ཐོན་དངོས་རིགས་ཚོང་སྒྱུར་དང་རྒྱབ་གཉེར་ཡི་གེ་སོགས་ཡི་གེ་མཐུན་འགྱུར་རིགས་བཀག་སྡོམ་བྱ་རྒྱུའི་ཐག་གཅོད་བྱུང་བར་ཚང་མས་ཐུགས་སྣང་དམ་དོན་ཡོང་བ་ཞུ་ཞེས་བྱས་ཁོ་རང་ཚོས་ཀྱི་གསལ་བསྒྲགས་ཤིག་བཏང་གནང་ཤག་ངས་ད་རིང་གཙོ་བོ་ཞུ་ཡས་དེ་གང་ལྟར། དེ་ནས་གསལ་བསྒྲགས་ཅིག་བཏང་གནང་བ་རེད། སྤྱི་ཁྱབ་འགན་འཛིན་ངོས་ནས་ཐུགས་ཐག་ཅིག་བཅད་པ་རེད། ཐུགས་ཐག་བཅད་པ་དེ་མ་འོངས་པ་ཕྱག་བསྟར་བྱུང་བ་ཅིག་གཟིགས་དགོས་ཡ་ཅིག་གནད་འགག་ཞེ་པོ་ཅིག་རེད་ཤག་ཞུ་ཡས་ཡིན། གང་ལྟར། སྔས་མ་སྒྲིག་འཛུགས་གཙང་མ་ཅིག་མེད་པའི་རྐྱེན་གྱིས་གང་ལྟར་ཕྱག་བསྟར་གནང་མ་ཐུབ་ཡས་དང་ངན་པ་ལག་ཤོར་ལ་འགྱུར་ཡས་ཀྱི་གནས་སྟངས་ཅིག་ཆགས་པ་རེད། གང་ལྟར་མ་འོངས་པ་དེ་འདྲའི་གི་བྱ་སྤྱོད་ངན་པ་མ་བྱུང་ཡས་དང་གང་ལྟར་སྨན་རྩིས་ཁང་དེ་ཁེ་ཕན་གྱི་རྣམ་པ་ལ་འགྱུར་ཐུབ་ཡ། སྨན་པ་ཚོས་སྐུ་ལས་བསྐྱོན་པ་ནང་བཞིན་འདི་བྱུང་བ་ཡིན་ན་སྨན་རྩིས་ཁང་ཧྲ་ཐག་ཐག་བྱ་བ་མ་ཟད་ད་དུང་ང་རང་ཚོའི་གི་དཔལ་འབྱོར་ལས་ཁུངས་ལ་སྡུག་བསྔལ་འབུལ་བ་ཕུལ་ཐུབ་ཡས་ཀྱི་གནས་བབ་ལ་འགྱུར་ཡས་ཀྱི་འབད་བརྩོན་འཕྲོད་བསྟེན་ལས་ཁུངས་ངོས་ནས་གནང་གི་ཡོད་རེད་བསམ་གྱི་འདུག་གང་ལྟར་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་དཔལ་འབྱོར་སྡུག་བསྔལ་ཐོག་ལ་ཕར་ཕྱག་རོགས་གནང་པའི་ཐོག་ནས་གང་ལྟར་ག་ཞུ་དགོས་རེད། ང་རང་ཚོ་སྐུ་མགྲོན་རྣམ་པ་ཚོ་ལ་རྔན་པ་གནང་ཡས་དང་ཕྱག་རྟགས་གནང་ཡས་ལ་སྨན་རྩིས་ཁང་གི་སྐུ་ཆས་གཟིགས་བྱས་གང་ལྟར་དེ་ཚོ་གནང་ཡས་ཀྱི་དེ་འདྲའི་གི་འབད་བརྩོན་གནང་བ་དེ་འདྲ་མཐོང་སོང་། གང་ལྟར་འདི་བོད་མི་སྒྲིག་འཛུགས་ངོས་ནས་ཕྱག་རོགས་གནང་བ་ཆགས་ཀྱི་ཡོད་རེད། འཕྲོད་བསྟེན་ལས་ཁུངས་ངོས་ནས་ཕྱག་རོགས་གནང་བ་ཆགས་ཀྱི་ཡོད་རེད་དེ། ཡིན་པ་ནས་གལ་ཏེ་གང་ཟག་རེ་རེ་གིས་སོ་སོ་སྒེར་གཅིག་དང་ཁྱིམ་ཚང་གཅིག་གི་ཁེ་ཕན་སྒྲུབ་བསྡད་ཡ་ཅིག་དང་སྤྱི་པ་ལ་གྱོང་གུན་བཏང་ཡ་གི་གོམས་གཤིས་ངན་པ་འདི་སྤྱི་པའི་སྒྲིག་འཛུགས་ཅིག་ལ་གྱོང་གུན་བཏང་བསྡད་ཆགས་པ་ཡིན་ན་མ་འོངས་པ་ང་ཚོ་དཀའ་ངལ་མུ་མཐུད་སྤྲད་མ་སྲིད་པ་མ་རེད། བྱས་ཙང་ངས་འབོད་སྐུལ་ཞུ་ཡ་འདི་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ངོས་ནས་གསལ་བསྒྲགས་འདི་གནང་བ་རེད། གསལ་བསྒྲགས་འདི་ཕྱག་བསྟར་གནང་རྒྱུ་ཡོང་བ་ཞུ་ཞུ་བྱས་ངས་གཙོ་བོ་ཞུ་ཡ་འདི་ད་ག་རང་ཡིན། བྱས་ཙང་མ་འོངས་པ་གནས་ཚུལ་དེ་འདྲ་བསྐྱར་དུ་མ་བྱུང་ཡ་ཅིག་དང་བྱུང་ངེས་དེ་འདྲ་བསྐྱར་དུ་མ་བྱུང་ཡ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་འདི་ཁེ་ཕན་གྱི་ངོ་བོ་ལ་འགྱུར་ཐུབ་ཡ་ལ་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། ཚོགས་གཙོ་མཆོག་ད་ལྟ་དེ་འཕྲོད་བསྟེན་ལས་ཁུངས་དང་འབྲེལ་བའི་ཐོག་ལ་ཡ། སྤྱི་ཡོངས་ཀྱི་གནས་ཚུལ་སྤེལ་ཚུལ་ཅིག་དང་། ཨ་ནི་དྲི་བ་གཅིག་གཉིས་ཅིག་ཡོད། ད་ཁྱོན་ཡོངས་ཀྱི་ཞུས་པ་ཡིན་ན། ད་ཅི་གོང་དུ་དཔལ་ལྡན་དཔལ་འབྱོར་བཀའ་བློན་གྱིས་བཀའ་གནང་སོང་། ཧ་ལམ་ང་རང་ཚོ་ཅིག་འཕྲོད་བསྟེན་དང་འབྲེལ་བའི་ལས་གཞི་དེ་ཚོའི་ཐོག་ལ་ཡ་རྒྱལ་ཁབ་འགའ་ཤས་དང་ང་ཚོ་ཡག་ག་ཡོད་པ་རེད། དེ་འདྲ་ཞིག་ག་ལ་དེ་དོན་ལ་ཕལ་ཆེར་གནས་པ་རེད། དཔེར་ན་ང་རང་ཞེ་དྲག་མཐོང་རྒྱ་ཆེན་པོ་དེ་འདྲ་གང་ཡང་ཡོད་མ་རེད་དེ། ཁྱབ་ཁོངས་རུ་ཞིག་ལ་ཡ། དབུས་ཀྱི་གཞིས་ཆགས་གཉིས་དང་ད་ལྟ་བསྡད་ས་དེ་གཞིས་ཆགས་གཅིག་རེད། ད་ག་ནང་བཞིན་གྱི་ཐག་ཉེ་འབྲེལ་མཚུངས་ཀྱི་གཞིས་ཆགས་ཁག་གཉིས་བཅས་གཞིས་ཆགས་བཞི་ལྔ་ཅིག་ལ་ཡ་ད་རྒྱུན་དུ་གཞིས་ཆགས་དུ་ཡོད་རེད། དེ་དུས་ཙམ་ནས་ཡང་ང་ཚོའི་གཞི་རིམ་གྱི་སྨན་བཅོས་ཀྱི་དེ་ག་དེ་དངོས་གནས་དྲང་གནས་ད་དེ་གཡས་གཡོན་གྱི་རྒྱ་གར་དེ་ཚོ་ལས་ང་ཚོ་ཞེ་དྲག་ཡག་ཡོད་རེད། ད་ང་ཚོ་ཆོག་ཤེས་བྱེད་དགོས་རེད། ག་རེ་ཡིན་ནའི་མིན་ནའི། དེ་འདྲ་ཡིན་དུས་ཙམ་ནས་ལྷག་པར་དུ་ཡང་ཨ་ནི་ག་རེ་ཟ། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་མཐུན་རྐྱེན་སྦྱར་བ་གང་ཞིག་ལ་ཡ་ཨ་ནི་ས་གནས་ས་ཐོག་ལ་དེ་ཉིད་ལས་བྱེད་རྣམ་པ་ཚོའི་མིང་ནས་ཡང་དེ་གས་དེ་དངོས་གནས་དྲང་གནས་ཕ་གས་ཅིག་བེད་སྤྱོད་གནང་སྟངས་རེད། ལྷག་པར་དུ་ཡང་ངས་དགའ་འོས་པ་ཅིག་ལ་ཡ་དགེ་འདུན་པ་བགྲེས་སོང་རེད། དགེ་འདུན་པ་རྣམ་པ་ཚོ་རེད། ད་ག་ནང་བཞིན་པའི་གི་ད་ང་རང་ཚོ་རྒྱ་གར་དབྱིན་ཇིའི་སྐད་ལ་བཤད་ན་དཔེར་ན་ཆོག་ཚོ་ཆོག་senior citizens་ཡོད་རེད་པ། དེ་ཚོ་ལ་ཁོང་ཚོས་ཟླ་བ་མི་རེ་ངོ་རེ་བྱས་བྱས་ནས་ཁང་པ་སོ་སོ་སོའི་ནང་ལ་ཕྱིན་བྱས་ནས་ཨ་ནི་ཅིག་ཁྲག་ཤེད་བརྟག་དཔྱད་བྱེད་ཡ་དང་ལ་སོགས་པ་དེ་གས་ཚང་མ་ཅིག་གནང་བསྡད་ཀྱི་འདུག་ཨང་། དེ་དུས་ཙམ་ནས་གཞི་རིམ་གྱི་གནང་སྒོ་དེ་གས་དེ་ད་ཧ་ལས་ཡ་རུ་ཅིག་ཡག་པོ་རུ་ཅིག་འདུག་དེ་དུས་ཙམ་ནས་ཡ་ད་དེ་མིན་པའི་ཕྱིར་ཛ་དྲག་དང་དེ་ཚོའི་གི་གནས་ཚུལ་དེ་གས་དེ་ཅིག་གོང་དུ་རུ་སྤྱི་འཐུས་ཅིག་གསུངས་སོང་། ངས་དེ་བསྐྱར་དུ་བསྐྱར་ཟློས་བྱེད་དགོས་ཡ་མི་འདུག་གང་དོན་དག་ད་ག་རང་རེད། དེ་འདྲ་ཡིན་དུས་ཙམ་ནས་ཡ་ང་རང་ཚོ་འཕྲོད་བསྟེན་གྱི་དབུས་བཀའ་བློན་དཔལ་ལྡན་བཀའ་བློན་མཆོག་གཙོས་པའི་དྲུང་ཆེ་རྣམ་པ་རེད། ད་ག་ནང་བཞིན་ལྷག་པར་དུ་ཡང་མ་གི་ས་གནས་ས་ཐོག་ལ་ཡ་ཕྱག་ལས་གནང་བསྡད་མཁན་དེ་ཚོ་ལ་ཡ་ངས་ཐུགས་རྗེ་ཆེ་ཞེས་བྱས་ནས་དང་བཀའ་དྲིན་ཆེ་ནས་ཞུ་གི་ཡོད། དེ་ནས་ད་ལྟ་འདི་ནས་མར་དོགས་འདྲི་དེ་ཅིག་ཞུ་ཡ་རུ་ཅིག་ག་རེ་ཡོད་ཞུས་པ་ཡིན་ན། ད་ལྟ་འདི་ནང་ལ་ཡ། དམིགས་བསལ་གྱི་འདི་ནང་ལ་ཡ་དོན་ཚན་10་པ་དེ། བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་དང་འབྲེལ་བའི་ལས་གཞི་ཞེས་བྱས་གསུངས་བཞག་ད་རྩེད་རིགས་ཚོགས་པ་ཟེར་ཚེ་རིགས་ཞེས་བྱས་ནས་ཚིག་དང་ཚིག་སྦྱོར་དེ་འདི་ནང་ཡོང་དུས་ཙམ་ནས་ཡ། ད་ལྟ་ང་ཚོ་མཐོང་ཆོས་སུ་གྱུར་པ་དེ་ལ་ཡ། ཕལ་ཆེར་རྐང་སྤོལ་རྩེད་རིགས་དེ་མ་གཏོགས་པའི་གཞན་དག་ཅིག་ཞུ་ཞུ་ཅིག་ད་ང་རང་མཐོང་རྒྱ་ཆུང་བས་ན་གང་ཞིག་མ་གཏོགས་ཡ་གོ་རྒྱུ་ཚོར་རྒྱུ་ཟེར་མཁན་མི་འདུག་དེ་ཡིན་དུས་ཙང་དེ་མིང་འདི་ཞེ་པོ་ཅིག་རྫིག་པོ་ཞིག་འདུག་ཨ། དེ་ཡིན་དུས་ཙང་ནས་ཡ་དེའི་ནང་ལ་རྩེད་རིགས་གཞན་དག་མ་འདྲ་མ་འདྲ་ད་གང་ལྟར་ང་ཚོའི་བོད་པའི་སྤྱི་ཚོགས་ནང་ག་རེ་ག་རེ་གནང་གི་ཡོད་པ་དེ་འདི་བཀའ་གནང་བདེ་པོ་བྱས་པ་ཡིན་ན་ཅིག་བཀའ་གནང་རོགས་གནང་ཞེས་བྱས་ནས་དེ་གཅིག་ཞུ་ཡ་གཅིག་དང་། གཉིས་པ་དེ་ལ་ཡ་ད་སེམས་ཁམས་རིག་པའི་སྐོར་དེ་ང་ཚོ་སྤྱི་ཚོགས་ནང་ལ་ཏོག་ཙམ་དཀའ་ངལ་ཆེན་པོ་ཞིག་ཆགས་འགྲོ་གི་འདུག་དེའི་ཐོག་ལ་ཡ་ད་དམིགས་བསལ་ཁྱད་ལས་པ་དེ་འདྲས་དང་དེ་འདྲས་ཀྱི་ཞེ་དྲག་ཞེ་དྲག་ཅིག་མཐོང་ཡ་རེ་ཞུ་གལ་མི་འདུག་ཨ། དེ་ཡིན་དུས་ཙང་ནས་ཁ་ཤས་ལ་དེ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་པ་ཅིག་ད་ང་རང་གི་མཐོང་ཆོས་སུ་གྱུར་པ་དེ་འདྲས་ཡོད། དེ་ཡིན་དུས་དེ་གའི་ད་མིང་དང་དེ་གའི་དེ་ཞུ་མ་དགོས་བྱས། དེའི་ཐོག་ལ་དམིགས་བསལ་གྱི་ཡ་ནི་ཕྱག་ལས་ག་རེ་ཟ་ལས་འཆར་རུ་ཅིག་དེ་འདྲས་ཅིག་གནང་ཡས་དགོངས་གཞི་ཡོད་དམ་མེད། ཨ་ནི་ཡོད་པ་ཡིན་ན་ག་འདྲས་ག་འདྲས་གནང་གི་ཡོད་པ་དང་། གཅིག་བྱས་ན་ང་རང་གིས་མ་ཤེས་པ་ཡིན་ན་ད་ལྟ་ཡོད་བསྡད་པ་དེ་འདྲས་དེ་འདྲས་ཡོད་གསུང་ཡ་རུ་ཅིག་གསལ་པོ་བྱུང་བ་ཡིན་ན་མ་གི་རྒྱ་ཆེ་མང་ཚོགས་གསན་བསྡད་མཁན་དེ་ཚོ་ཡིན་ནའི་ཅིག་ཤེས་ཡག་གི་ཁྱད་པར་ཞིག་ཡོད་རེད་བསམ་གྱི་འདུག་ཨ་ནི་མཐའ་མ་དེ་ལ་ཡ། ད་ལྟ་འདི་ཞིག་གཏོང་ནོ། རྩེད་ཐང་ཉམས་གསོའི་སྐོར། དེ་དང་རྩེད་ཐང་ཉམས་གསོའི་སྐོར་དེ་ལ་ཡ་འདི་ལས་བེ་ལ་ཀུ་པ་ལུགས་ཟུང་གི་གྲོང་སྡེ་དང་པོའི་ནང་ལ་སྲིན་པོའི་རྩེད་ཐང་གསར་རྒྱག་གི་ལས་གཞི་རེད། ད་ནི་བིར་ཅོང་དུ་ར་ལ་ཡ་སྲིན་པོའི་རྩེད་ཐང་ཐོག་ལ་ཡ། ཐོག་ཕེབས་གསར་རྒྱག་ས་ལ་སོགས་པ་དེ་དེ་འདྲས་འདུག་དེ་ཚོ་ཞེ་དྲག་ཡག་པོ་འདུག་གང་ལ་ཟེར་ན། གཟུགས་པོའི་འཕྲོད་བསྟེན་བྱེད་ཡ་དང་དེ་གས་དེ་སྨན་བཅོས་གཅིག་པུ་གི་རེད་མི་འདུག་བ། ལྷག་པར་དུ་དེ་རིང་སང་ཅིག་གཞིས་ཆགས་ཁག་དེ་ཚོའི་ནང་ལ་ཡིན་ན་དེ་སྔ་དང་མ་འདྲ་བར་འཕྲོད་བསྟེན་ལ་ཡ་དམིགས་བསལ་གྱི་དོ་སྣང་ཆེན་པོ་ཞེ་དྲག་ཅིག་སླེབས་བསྡད་ཤག་དེ་ཕལ་ཆེར་དེ་འཕྲོད་བསྟེན་སློབ་གསོ་དེ་ད་འདང་ང་ཅིག་ཡོང་གི་ཡོད་པ་ཅིག་ལ་ཡ་ངས་ངོས་འཛིན་དེ་ཞུ་གི་ཡོད། མངའ་ཁོངས་ཕར་ཚུར་འགྲོ་མཁན་ཞེ་དྲག་འཆམ་འཆམ་འགྲོ་ཡ་དང་དེ་ཚོ་ལ་སོགས་པ་དེ་ཤུགས་ཆེ་རུ་དེ་སྔ་དང་མ་འདྲ་བར་ཤུགས་ཆེ་རུ་ཕྱིན་ཤག་དེ་ཚོ་ང་ཚོ་ལེགས་སོ་རེད། ད་ཡིན་ན་ཡང་ད་ལྟ་དེ་ལ་ཡ་ངས་སྐབས་སུ་བབ་པ་ཞུ་འདོད་པ་དེ་ག་རེ་བྱུང་ཟེར་ན། ད་ལྟ་ཉེ་བའི་ཆར་ལ་ཡ་ཧུན་སུར་རབ་རྒྱས་གླིང་ས་གནས་ལ་ཡ་ཨ་ནི་ད་ལྟ་ང་རང་ཚོ་ལ་ཆེས་བཀའ་དྲིན་ཆེ་བ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་འབྲེལ་དེ་སྔ་ཆེན་པོ་ཞེ་དྲག་ཡོད་པ། མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་ད་གཤེགས་ཚར་བ་རེད། ཨེས་ནི་ཇ་ལིང་ག་པ་གི་མཚན་ཐོག་ནས་བྱས་བྱས་ཁོང་ཚོས་ཀྱི་རྐང་སྤོལ་གྱི་ འདི་བཙན་ཁྲིད་བྱེད་ཀྱི་ཡོད་རེད། ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དྲུག་ཅིག་ནང་ལ་ཡ། དེ་དུས་ཙམ་ནས་ཡ། དེའི་གི་ཨ་ནི་མ་གིའི་བཙན་ཁྲིད་ཀྱི་སྐབས་དེ་ལ་ཡ། མཐུན་འགྱུར་ཞུ་ཡ་དང་དེ་ཚོ་གྲས་ཀ་དེ། ང་རང་ཚོ་འདི་ནས་ག་ས་རྒྱལ་ཡོངས་བཙན་ཁྲིད་ཐོག་ནས་ཆ་ཚང་མཐུན་འགྱུར་རོགས་རམ་གནང་བ་དེ་འདྲ་བྱུང་ཡོད་དམ་མེད། ཡང་གནང་བྱུང་མེད་པ་ཡིན་ན་ག་རེ་ས་གནས་ནས་ཡར་ཞུས་ཡོད་མ་རེད་པས། ཨ་ནི་ཞུས་ཡོད་པ་ཡིན་ན་ཡང་ག་འདྲས་སེ་གནང་ཡོད་རེད་ཟེར་བྱས་ནས་འདི་ང་ཅིག་ཤེས་འདོད་རེ་བྱུང་། གང་ལ་ཟེར་ཁོང་ཚོ་བར་སྐབས་ཅིག་སྐབས་དེ་ལ་ཡ། ཏོག་ཙམ་དཔལ་འབྱོར་གྱི་གནས་སྟངས་ལ་ཁག་པོ་བྱས་བྱས་ནས་ཡར་འཇུག་མར་འཇུག་བཏང་བསྡད་པ་དེ་ངས་མཐོང་བ་རེད། དེ་ཡིན་དུས་ཙང་ནས་དེ་དང་འབྲེལ་བའི་ཐོག་ནས་དེ་འདྲས་ཅིག་བཀའ་འདྲི་ཞུ་ཡག་གི་འདོད་པ་བྱུང་། ཐུགས་རྗེ་གནང་། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཁོར་ཡུག་སྤྱི་འཐུས་གཅིག་གི་གཞིས་ཆགས་ཆེ་ཁག་ནང་ལོགས་ལ་ཡང་ཁོར་ཡུག་གཙང་བཟོའི་གི་དེའི་ཐོག་ལ་ད་འཕྲོད་བསྟེན་ནས་མར་ད་གད་སྙིགས་གཙང་མ་བཟོ་ཡ་ད་དེ་ཚོའི་ཐོག་ནས་ཁྲིམས་ཀྱི་གཏན་འབེབས་བྱེད་དགོས་འདུག་ཟེར། ད་ཁྲིམས་རང་ད་གཏན་འབེབས་ང་ཚོས་བྱེད་ཐུབ་ཡ་ཡོད་མ་རེད། ཡིན་ནའི་འཕྲོད་བསྟེན་ནས་ལམ་སྟོན་ཏན་ཏན་ཞུ་ཆོག་གི་རེད། ལྷག་པར་དུ་གད་སྙིགས་གཙང་མ་བཟོ་ཡ་འདི་ས་གནས་སོ་སོ་ནས་བལྟས་བྱས། ས་གནས་འགོ་འཛིན་ནས་བྱས་བྱས་འབྲེལ་ཡོད་ཚང་མ་ལོག་འགན་འཁྱེར་བྱས་འདི་ཡོང་དགོས་ཀྱི་ཡོད་རེད། རྡ་རམ་ས་ལ་འདི་བ་ལས་ང་ཚོ་དཀའ་ངལ་མེད་པ་མ་རེད། ཁ་ཤས་ཀྱིས་མཐོང་གི་ཡོད་ཀྱི་རེད། ཁ་ཤས་ཀྱིས་མཐོང་གི་ཡོད་མ་རེད་མ་གཏོགས། རྡ་རམ་ས་ལ་ཡིན་ནའི་གད་སྙིགས་གཡུག་ས་དཀའ་ངལ་ཡོད་རེད། ང་ཚོ་མངའ་སྡེ་གཞུང་མཉམ་དུ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་མུ་ནི་སི་པ་ལི་ཊི་མཉམ་དུ་དཀའ་ངལ་འཕྲད་ཀྱི་ཡོད་རེད། གད་སྙིགས་ཆུང་ཆུང་མ་རེད། ཁོ་ཉི་མ་རྟག་པར་རེ་གད་སྙིགས་ཊྲག་མང་པོ་དབོར་དགོས་ཀྱི་ཡོད་དུས། དེ་ཚོ་གི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། གཞིས་ཆགས་ཁག་ལ་དངོས་གནས་བྱས་ན་དེ་སྔ་དེ་འདྲའི་དཀའ་ངལ་འཕྲད་མ་དགོས་ཡ་འདྲ་བོ་ཅིག་རེད། རྒྱ་ཆེན་པོ་འདྲ་བོ་ཅིག་རེད། དེ་ཡིན་ནའི་ད་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་གད་སྙིགས་གཡུག་ས་གི་དཀའ་ངལ་འདྲ་བོ་འཕྲད་བསྡད་ཀྱི་ཡོད་རེད་བ། དེ་ཚོ་ད་ཐབས་ཤེས་དེ་ཁོ་ས་གནས་རང་ནས་སྟོན་དགོས་ཀྱི་ཡོད་རེད། དེ་ས་གནས་ཀྱི་གནས་སྟངས་མི་འདྲ་མི་འདྲ་མི་འདྲ་ཡོད་དུས་ཙམ་པ་ཡང་སྤྱི་ཡོངས་ཀྱི་ཁྲིམས་ཡིག་འདྲ་བོ་དེ་འདྲ་བཟོ་ཡ་ཡོང་གི་མ་རེད། དེ་ཡིན་ནའི་ང་ཚོས་ལམ་སྟོན་ཏན་ཏན་ཞུ་གི་ཡིན། གྲོས་ཚོགས་ད་ག་རང་ནང་ལོགས་ལ་སྦེལ་ཀོབ་ཀྱི་འཚོ་བྱེད་སྨན་ཁང་དང་འབྲེལ་བའི་ཐོག་ནས་ཨ་ནི་སྨན་ཁང་གི་གད་སྙིགས་དེ་ག་དེ་ཨ་ནི་ཡང་དེའི་རྒྱབ་ལོགས་ལ་གཡུག་བཞག་བཞག་བྱས་ནས་སྔས་མ་བཀའ་མོལ་བྱུང་སོང་། གྲོས་ཚོགས་དེ་ནང་དེ་ང་ཚོས་མར་ལམ་སྟོན་ཞུས་པ་ཡིན། འཕྲོད་བསྟེན་ལས་ཁུངས་བརྒྱུད་ནས། ལྷག་པར་དུ་སྨན་ཁང་གི་གད་སྙིགས་ད་དེ་སྦེལ་ཀོབ་གཅིག་པོ་མ་རེད་པ། གཞིས་ཆགས་ག་པར་ཡིན་པ་ཡིན་ནའི་གཅིག་པ་ཡོད་རེད། འོ་དེ་ག་དེ་ལ་ཡང་ལམ་སྟོན་ཞུ་དགོས་ཡ་དེ་ག་དེ་ཞུས་ཡོད། ཨ་ནི་གད་སྙིགས་དེ་ག་དེ་གཙང་མ་བཟོ་ཡ་དང་དེ་ཚོ་ལ་ཡང་ས་གནས་སོ་སོ་སོ་ནས་ག་རེ་བྱེད་དགོས་ཡོད་མེད་དེ་ལམ་སྟོན་ཞུ་གི་ཡིན། ཡིན་ནའི་ཁྲིམས་གཏན་འབེབས་བྱས་ཡ་དེ་ཡོད་མ་རེད་ཟེར་ནས། ཨ་ནི་ཉམ་ཐག་དང་ལས་བྱེད་སྨན་བཅོས་མཐུན་འགྱུར་ཟེར་ཡ་དེ་འབུམ་60ཚོ་དེ་ད་ལྟ་དམིགས་བསལ་ནང་ལ་འབུམ་60རེད། ཟུར་བཀོལ་ནང་ལོགས་དེ་ལས་མང་ང་ཡོད་རེད། འབུམ་200ལྷག་ཙམ་འགྲོ་གི་ཡོད་རེད། ལོ་རྟག་པར་རེད་ཤག་ད་དེ་མཚམས་སྐབས་རེ་སྐབས་རེ་ལས་བྱེད་ཡིན་པ་ཡིན་ནའི་འབྲེལ་ཡོད་ཕེབས་པ་དེ་འདྲའི་འབུམ་20་30དེ་འདྲའི་འགྲོ་སོང་བཏང་བྱས་ཨ་ནི་དགོངས་པ་རྫོགས་ཡ་དེ་འདྲའི་ཡོང་གི་འདུག་དེ་ཡིན་དུས་ཙམ་པ་འབུམ་200གིས་འདང་གི་མི་འདུག་ཟེར་ནས་འཕྲོད་བསྟེན་ལས་ཁུངས་ཀྱིས་གསུངས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ལས་བྱེད་ལས་སྣ་བྱུང་བ་ད་ལས་བྱེད་ཟེར་དུས་ང་ཚོ་བརྒྱ་ཆ་2ཕུལ་མཁན་ཚང་མ་ལོ་བོད་མི་སྒྲིག་འཛུགས་ཀྱི་ཚང་མ་ལོ་ཚུད་ཀྱི་རེད་པ། ཨ་ནི་དེའི་སྒང་ལ་ཨ་ནི་ཉམ་ཐག་ནང་ལོགས་ནས་ད་དཀའ་ངལ་འཕྲད་བསྡད་མཁན་ཡོད་ན་དངུལ་ད་ལྟ་རྩིས་འགོ་དེ་ནས་ཕུལ་གྱི་ཡོད་རེད། ད་ཡིན་ནའི་ཉམ་ཐག་ད་ལྟ་བུ་ལོན་ཟུག་པ་དེ་འདྲ་ཡོད་རེད་གསུངས་སོང་། ད་དེ་འདྲའི་བྱེ་བྲག་གཅིག་གཉིས་དེ་འདྲ་དེ་ཡོད་ཀྱི་རེད། དེ་ཡིན་ནའི་ད་མི་ག་རེ་ཟེར་དགོས་རེད། དེ་འདྲའི་གི་དཀའ་ངལ་ཆེན་པོ་འདྲ་པོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་སྐབས་དུས་སོ་སོ་སོ་ཞུ་བ་ཡིན་ན་ང་ཚོ་ག་དུས་ཤིག་ཕུལ་ཐུབ་ཀྱི་འདུག་ག་རེ་ཟེར་ན་ཚང་མ་ལ་ལྟ་དགོས་ཀྱི་ཡོད་རེད་མ་གཏོགས་མི་གཅིག་གཉིས་གཅིག་པུར་འགྲོ་སོང་བཏང་ཡ་མ་རེད་པ། དེ་ཡིན་དུས་ཡང་ཁོ་སྤྱི་སྙོམས་ནས་ག་ཚོད་བྱེད་ཐུབ་ཡ་འདུག་གི། ད་འགྲོ་སོང་བཏང་ཚར་བ་དེ་ག་དེ་ནི་ང་ཚོ་ཞུ་ཐུབ་ཀྱི་ཡོད་མ་རེད། ཁྲིམས་སྒྲིག་ཚང་མ་ལོ་མཁྱེན་གྱི་རེད་པ། བྱུང་འཛིན་མེད་པ་ཡིན་ན་ང་ཚོ་ཕུལ་དགོས་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲའི་གནས་སྟངས་ནས་ཨ་ནི་རྒྱ་གར་གཞུང་གིས་མངའ་སྡེ་གི་ལས་འཆར་དེ་ཚོ་འཕྲོད་བསྟེན་ལས་ཁུངས་ཀྱིས་ཆ་ཚང་གཅིག་ཞིབ་འཇུག་བྱས་ཡོད་རེད། མངའ་སྡེ་སོ་སོ་སོའི་ནང་ལོགས་ལ་ཡ་ཨ་ནི་ཉེན་སྲུང་འཕྲོད་བསྟེན་གྱི་ཉེན་སྲུང་དང་འབྲེལ་བ་ཡོད་པའི་ལས་གཞི་ག་རེ་ག་རེ་འདུག་ང་ཚོའི་གི་ད་ལྟ་TMSལས་ཡག་ག་དེ་འདྲ་ཡོད་པ་ཡིན་ན་ཨ་ནི་ས་གནས་རང་ནས་བྱེད་བཅུག་པ་ཡིན་ན་དེ་ང་ཚོ་ཕར་ལམ་སྟོན་བྱེད་དགོས་ཡ་དང་དེ་གས་དེ་བྱེད་བསྡད་ཀྱི་ཡོད་རེད། ལས་གཞི་ཚང་མ་ལོགས་ལ་ཡང་ཞིབ་འཇུག་བྱེད་དགོས་ཡ་ཚོ་བྱེད་བསྡད་ཡོད་རེད། དེ་ཚོ་ཡང་རྦད་ཁོ་རང་ད་འབུམ་5འདྲ་བོ་དེ་འདྲ་ཡིན་ནའི་ཡར་ཅིག་མ་ཕུལ་ནས་རག་ཡ་འདྲ་བོ་དེ་འདྲ་ཡོད་མེད་མི་ཤེས། ལགས། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དེ་ཞུ་གནང་སོང་། སྔ་དྲོ་ཕྱག་ཚོད་9དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན།